Misripamasamaya-satthu byañjarasattusamaya-manupalaya-byañjarasattu. Supuyameva anurattameva svasiddhime paraya ca sarvakarmasu ca me siddha. དེ་བཞིན་ཉིད་ཟེར་ན་ཡང་འདྲ། འོ་དེ་ནས་ཀ་བ་དང་བུམ་པའི་བཞུགས་ཚུལ་ཟེར་ན་འདྲ། དེ་ནས་གནས་ལུགས་དེ་ཁོ་ན་ཉིད་ཟེར་ན་འདྲ། ད་དེ་ཚོ་ཚང་མ་ད། ད་སྒོམ་མི་ང་ཚོ་འདྲ་བོའི་མིས་ད་སྒོམ་བརྒྱབ་ན་ཡང་འདྲ། མ་བརྒྱབ་ན་ཡང་འདྲ། ཆོས་ཀྱི་གནས་ལུགས་དེ་ཁོ་ན་ཉིད་ཡིན་པ་རེད་དེ་ཡོད་རེད། ཆོས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་ག་འདྲས་ཅིག་ཡོད་ན་ཡང་། དེ་ལ་མིང་གང་བཏགས་རུང་འདྲ་མ་བཏགས་རུང་འདྲ། དེ་རྟོགས་རུང་འདྲ་མ་རྟོགས་རུང་འདྲ། དེ་སྒོམ་རུང་འདྲ་མ་སྒོམ་རུང་འདྲ། གང་ལྟར་གཅིག་རང་རེད་དེ་ཡོད་རེད། ད་དེ་ཁོ་རང་དེ་ཁོ་རང་ཡེ་གདོད་མ་ཉིད་ཀྱི་གནས་ལུགས་རེད་མ་གཏོགས། དེ་སྒོམ་བརྒྱབ་ནས་ཡག་རུ་འགྲོ་ཡ་གཅིག་དང་། སྒོམ་མ་བརྒྱབ་པ་དེ་སྡུག་ཏུ་ཕྱིན་པ་འདྲ་བོ་དང་། དེ་མ་རྟོགས་ན་དེ་ནི་མེད་པ་འདྲ་བོ། དེ་རྟོགས་ན་ཡོད་པ་འདྲ་བོ། དེ་ཡོད་མ་རེད། ད་ཏན་ཏན་མིན་པ་རེད། དེ་ཧ་གོ་དགོས་ཡ་གཅིག་རེད་དེ་ཡོད་རེད། ད་འདི་ལ་མིང་འདི་ལ་དེ་ཁོ་ན་ཉིད་ཟེར་གྱི་ཡོད་རེད། ད་ད་ལྟ་གཅིག་གི་གནས་ལུགས་ཟེར་གྱི་ཡོད་རེད། ཨ་ནི་བཞུགས་ཚུལ་ཟེར་གྱི་ཡོད་རེད། ཨ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། ཨ་ནི་མིང་ལ་ཡང་རྫོགས་པ་ཆེན་པོ་ཡང་ཟེར་ཆོག་གི་ཡོད་ཀྱི་རེད། ཨ་ནི་གཅིག་དབུ་མ་ཆེན་པོ་ཡང་ཟེར་ཆོག་གི་ཡོད་ཀྱི་རེད། ད་དེ་ཚོ་ཚང་མ་བཞུགས་ཚུལ་ཁོ་རང་། གནས་ལུགས་ཁོ་རང་། ད་སྤྱི་བཏང་གི་ཁོ་རང་ག་རེ་ཟེར་དགོས་རེད། ད་དེ་ཉིད་དེ་རེད་དེ་ཡོད་རེད་པ། དེ་ཁོ་ན་ཉིད་དེ་རེད་དེ་ཡོད་རེད། ད་དེ་ཁོ་ན་ཉིད་དེ་རེད་དེ་ཡོད་རེད། ད་དེ་ཁོ་གང་ཟེར་དགོས་རེད། དེ་ལ་ཡ་ད་ལྟ་ཟེར་བ་འདྲ་བོ་གི་ཡག་རུ་ད་ལྟ་ལབ་པ་ནང་བཞིན་རེད། ཡག་རུ་འགྲོ་ཡ་ཡོད་མ་རེད། སྒོམ་བརྒྱབ་ནས་ཡག་རུ་འགྲོ་ཡ་གཅིག་དང་། སྒོམ་མ་བརྒྱབ་པ་སྡུག་ཏུ་འགྲོ་ཡ་གཅིག་ཡོད་མ་རེད། ནང་པ་སངས་རྒྱས་པ་ཡིན་ནས་ཡིན་པ་གཅིག་དང་། ནང་པ་སངས་རྒྱས་པ་མིན་ན་མིན་པ་གཅིག་དེ་འདྲས་རེད་ཡོད་མ་རེད། འོ་དེ་མ་ཟད་པའི་གཅིག་མི་ལ་ཡིན་པ་འདྲ་བོ། དུད་འགྲོ་དང་དེ་ཚོ་ལ་མིན་པའི་བཟོ་འདྲ་བོ་དེ་འདྲ་ཡང་མིན་པ་རེད། ད་གང་ལྟར་ཡང་ཉིད་མི་ཡིན་རུང་དུད་འགྲོ་ཡིན་རུང་། འོ་མི་མ་ཡིན་ཡིན་རུང་། འདྲེ་ཞིག་ཡིན་རུང་ལྷ་ཞིག་ཡིན་རུང་། ད་ག་ནང་བཞིན་གྱི་ནང་པ་ཡིན་རུང་ཕྱི་པ་ཡིན་རུང་། ཁོ་གང་ལྟར་ཡང་ཉིད་ཆོས་ཉིད་དེ་ཁོ། ཆོས་ཉིད་སྟོང་པ་ཉིད་ཀྱི་གནས་ཚུལ་དེ་ཁོ་སྟོང་པ་ཉིད་རང་རེད་བསྡད་ཡོད་རེད་མ་གཏོགས་སྟོང་པ་ཉིད་མིན་པ་ཅིག་ཆགས་ཀྱི་ཡོད་མ་རེད། ད་ད་ག་ནང་བཞིན་རེད། ལས་འབྲས་དེ་ཡང་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྟེན་ཅིང་འབྲེལ་འབྱུང་ཟེར་མཁན་གྱི་རྟེན་འབྲེལ་ཟེར་ཡ་དེ། རྟེན་འབྲེལ་ཟེར་ཡ་དེ་ལས་འབྲས་དང་གཅིག་པ་འདྲ་བོ་རེད་པ། ལས་རྒྱུ་འབྲས་ཟེར་མཁན་དེ་རྟེན་འབྲེལ་ལ་བརྟེན་ནས་ཟེར་གྱི་ཡོད་རེད་པ། བྱས་ཙང་རྟེན་ཅིང་འབྲེལ་འབྱུང་ཟེར་ཡ་དང་རྟེན་འབྲེལ་ཟེར་ཡ་ལས་འབྲས་ཟེར་ཡ་ལས་དང་འབྲས་བུ་ཟེར་ཡ་ད་དེ་གའི་དེ་ཚང་མ་ཡིན་ནའི། རྩ་བ་དེ་ཚང་མ་ནང་ལ་ད་ཁྱབ་ནས་ཡོད་པ་ཡིན་དུས། སྟོང་པ་ཉིད་ཀྱི་གནས་ལུགས་དེ་ཚང་མ་ལ་ཁྱབ་སྟེ་ཡོད་པ་ཡིན་དུས། ད་ག་ནང་བཞིན་བྱས་ནས་ལས་དང་འབྲས་བུའི་གནས་ཚུལ། ལས་དང་འབྲས་བུའི་འཆར་སྒོ་དེ་རྦད་དེ་ཚང་མ་ལ་ཁྱབ་ནས་ཡོད་པ་ཡིན་པ་རེད། རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་ཚང་མ་ལ་ཁྱབ་ནས་ཡོད་པ་རེད། བྱེད་དུས་རྟེན་ཅིང་འབྲེལ་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་འདུག་བ། ད་དེ་རེད། གཙོ་བོ་དེ། ད་དེ་མི་ཁ་ཤས་ཀྱིས་བསམ་གྱི་ཡོད་རེད། ད་དེ་ལས་འབྲས་ཟེར་ཡ་དེ་ལས་དང་འབྲས་བུ་ཟེར་ཡ། ལས་དགེ་བ་བྱས་ན་འབྲས་བུ་དགེ་བ། ལས་སྡུག་པོ་བྱས་ན་རེད་པ། ད་ལས་དགེ་བ་བྱས་ན་འབྲས་བུ་བདེ་བ། དེ་ནས་ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ། ད་དེ་ཚོ་འདྲ་མི་འདྲ་ཡོང་ཡ་དེ་ཚང་མ་ནང་པ་ཡིན་ལ་ཡོང་གི་ཡོད་ས་རེད། ནང་པ་བྱས་ན་དེ་ཡོང་གི་ཡོད་ས་རེད། ཕྱི་པ་ལ་དེ་ཡོད་ཀྱི་མ་རེད། ཟེར་བ། ཕྱི་པ་ལ་འདི་ཡོད་ས་མ་རེད། དཔེར་ན་ཁ་ཆེ་ལ་ཡོད་ས་མ་རེད། ཁ་ཆེ་གིས་མི་བསད་ཀྱི་འདུག་སེམས་ཅན་བསད་ཀྱི་འདུག་དེ་ནས་ར་མང་པོ་བསད་ཀྱི་འདུག་རེད་པ། དེ་ནས་ཅིག་ཡེ་ཤུ་ཡིན་ན་ར་ཅིག་བྱ་དེ་གུ་སི་ཟེར་མཁན་དེ་མང་པོ་བསད་ཀྱི་རེད། ཨ་ནི་ཅིག་ཟ་གི་རེད་རེད་པ། ཡེ་ཤུ། འོ་དེ་འདྲ་བྱེད་ཀྱི་རེད། དེ་ག་ནང་བཞིན་གྱི་ཧིན་དུ་ཡིན་ན་ནི་ཧིན་དུ་གི་དམར་མཆོད་བྱེད་མཁན། ཧིན་དུ་ལ་ཡང་ཤ་མི་ཟ་མཁན་ཅིག་འདུག་བ། དེ་ཡང་ཧིན་དུ་ཤ་ཟ་མཁན་དེ་ཚོ་གིས་ཡང་དམར་མཆོད་ཞེ་པོ་བྱེད་ཀྱི་ཡོད་རེད། གང་སེམས་ཅན་ཞེ་དྲག་བསད་ཀྱི་ཡོད་རེད། ར་དང་ལུག་དང་དེ་ཅིག་སེམས་ཅན་དཔེ་གྲངས་ལས་འདས་པ་བསད་ཀྱི་ཡོད་རེད། དེ་ཚོ་ལ་ཉེས་པ་ཡོད་ས་མ་རེད། སྡིག་པ་ཡོད་ས་མ་རེད། དེ་འདྲའི་སྡིག་པ་བྱས་ན་དེ་ལ་སྡུག་བསྔལ་ཡོད་ས་མ་རེད། དེ་ དེ་གཅིག་པོ་དེ་ད་སྡིག་པ་བྱས་ན་སྡུག་བསྔལ་ཡོང་གི་རེད། དགེ་བ་བྱས་ན་སྐྱིད་པོ་ཡོང་གི་རེད་ཟེར་དེ་ནང་པ་གཅིག་པོ་ལ་ཡིན་ས་རེད། ནང་པ་ལ་དེ་དངོས་གནས་ཡོད་འདྲ་མ་གཏོགས་གཞན་དག་ལ་དེ་ཁྱོན་ནས་ཡོད་ས་མ་རེད་ཟེར་དེ་འདྲ་ཟེར་གི་འདུག་བ། མི་ག་དེ་འདྲ་རྩ་ནས་མ་རེད། ལས་འབྲས་དེ་ཡང་། ལས་འབྲས་དེ་ཡང་ཁོ་ཆོས་ཉིད་སྟོང་པ་ཉིད་ག་པར་ཡོད་ས་དེ་ལ་ལས་འབྲས་དེ་ཁོ་རང་ཁྱབ་ནས་ཡོད་རེད། ཆོས་ཉིད་སྟོང་པ་ཉིད་མེད་ས་ཅིག་གི་ས་ཡི་མཐིལ་ཁོ་རང་ཁབ་བཙུགས་ས་ཅིག་མེད་པ་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ནི་པའི། ག་རེ་ཟ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད། སྟོང་པ་ཉིད་དེ་ཁྱབ་ཆེན་པོ། སྟོང་ཉིད་ཟེར་ནས་སྟོང་ཉིད་དེ་ཟབ་མོ་རེད་བ། སྟོང་ཉིད་དེ་བསམ་གྱིས་མི་ཁྱབ་པའི་ཟབ་མོ་ཡིན་ཟེར་བ་རེད། དེ་ནས་རྟེན་འབྲེལ་དེ་རྒྱ་ཆེ་བ་ཡིན་ཟེར་བ་རེད། འོ་དེ་རྒྱ་ཆེ་བ་དང་། རྒྱ་ཆེ་བ་དང་ཟབ་མོ་ཟེར་ཅིག་ཟེར་གྱི་འདུག་བ། འོ་དེ་རེད། ད་རྒྱ་ཆེ་བ་ཟེར་ཡ་དེ། རྟེན་ཅིང་འབྲེལ་འབྱུང་གི་དེ་རྟེན་འབྲེལ་གྱི་ཆོས་དེ་རྒྱ་ཆེ་བ་ལ་དེ་ནི་དཔེ་དེ་མཐའ་དང་མུ་མེད་པ་ལྟ་བུ་རྒྱ་ཆེ་བ་ཡིན། སྟོང་ཉིད་དེ་དེ་ནི་ཟབ་པ་ལ་དེ་ནི་གཏིང་དཔག་དཀའ་བ་ཟབ་མོ་ཡིན་ཟེར། ཟབ་མོ་སྟོང་པ་ཉིད་ཟེར། འོ་ད་དེ་གཉིས་དེ་དེ་ནི་ད་ང་རང་ཚོ་གི་ང་ཚོས་ད་ཆོས་བྱེད་མཁན་ཅིག་ཡིན་ན་འདྲ། ཆོས་མ་བྱེད་མཁན་ཅིག་ཡིན་ན་འདྲ། ད་གིན་གོང་དུ་བཤད་པ་ནང་བཞིན་གྱི་ནང་པ་ཡིན་ན་འདྲ། ཕྱི་པ་ཡིན་ན་འདྲ། འོ་ཡ། ཆོས་ལ་ཡིད་ཆེས་ཡོད་པ་ཡིན་ན་འདྲ། ཆོས་ལ་ཡིད་ཆེས་མེད་པ་ཡིན་ན་འདྲ། ད་དེ་ཁོ་རང་བཞིན་ནས་ཡོད་དེ་ཡོད་རེད། ཁོ་དེ་དཔེ་ཆུ་དང་རླན་འདྲ་བོ། ཆུ་ཡོད་ན་ཤེལ་ཅིག་ཡོད་དགོས་རེད་བ། རློན་པ་རེད་བ། ཆུ་ཡོད་ནས་ཟིན་ཏེ་རློན་པ་ཡིན་པ་ཁྱབ་པ་རེད། མེ་ཡོད་ནས་ཟིན་ཏེ་ཚ་པོ་ཡིན་པས་ཧ་ལམ་ཁྱབ་ཀྱི་རེད་བ། ཁྱབ་པ་རེད། ཡིན་པ་འདྲ། ཚ་ཞིང་སྲེག་པ་མེའི་མཚན་ཉིད་ཟེར་གྱི་འདུག་བ། བྱེད་དུས་ཙམ་པ་ད་དེ་ནི་དཔེ་ཧ་ལམ་ཁྱབ་ཀྱི་ཡོད་པ་འདྲ། དེ་ག་ནང་བཞིན་རེད། དེ་ནི་གཅིག་གི་དེའི་བཟོ་འདྲ་པོ་བྱས་ནས། འོ་ད། ཆོས་གཅིག་ཡིན་ནས་ཟིན་ཏེ་ཆོས་དེ་ཚང་མ་ཆོས་ཟེར་དགོས་རེད་བ། ད་སྣང་ཞིང་སྲིད་པའི་ཆོས་ཤིག་ཀ་བ་བུམ་པ་ཞིག་ནས་ཕར་ལ་རི་བྲག་ཁང་ཁྱིམ་མི་དང་མི་མ་ཡིན་ད་རྟ་དང་བ་ལང་བོང་བུ་ལ་སོགས་པ་གང་དང་ཅི་ཡོད་པ་དེ་དག་ཆོས་ཤིག་ཡོད་ཚད་ཐམས་ཅད་ཀྱི་མགོ་ལ་སྟོང་པ་ཉིད་ཀྱིས་ཁྱབ་བསྡད་ཡོད་རེད། བྱས་ཙང་སྣང་བ་རྟེན་འབྱུང་རེད། དེ་ནས་བཞུགས་ཚུལ་སྟོང་པ་རེད་ཟེར་ཏེ་ད་དེ་རེད་བ། སྣང་བ་རྟེན་འབྱུང་རེད། བཞུགས་ཚུལ་སྟོང་པ་རེད། དེ་ཡིན་ཙང་སྣང་བ་སྟོང་པ་རེད་ཟེར་གྱི་ཡོད་རེད་བ། སྣང་བ་སྟོང་པ་རེད། སྣང་བ་སྟོང་པ་རེད་ཟེར་ཡ་ག་དུས་ཡིན་ན་སྣང་སྟོང་སྣང་སྟོང་ཟེར་ཡ་དེ་དེ་རེད་བ། སྣང་སྟོང་ཟེར་ཡ་དེ་དེ་སྣང་བ་དེ་སྟོང་པ་རེད་ཟེར་ཡ་དེ་ད་དེ་ཧ་གོ་དགོས་ཀྱི་ཡོད་རེད། ད་དེ་ད་ཕྱག་ཆེན་ངོ་སྤྲོད་ཟེར་ན་ཕྱག་རྒྱ་ཆེན་པོ་ངོ་སྤྲོད་ཟེར་ཡ་དེ་འདི་འདྲའི་སྒང་ནས་ངོ་སྤྲོད་གནང་གི་འདུག་བ། ད་དེ་ངོ་སྤྲོད་ན་ངོ་མ་འཕྲོད་མཁན་གྱིས་འཕྲོད་ཀྱི་མ་རེད། འཕྲོད་མཁན་གྱིས་ནི་འཕྲོད་འགྲོ་གི་རེད། ད་དེ་འདྲའི་ཅིག་རེད་རེད་བ། མགོ་ལ་ཕར་མགོ་ནས་མར་ཆོས་ཅིག་ཤོད་བཞག་ན་དེ་ནི་དཔེ་གང་ལྟར་ཨི་ཁུང་ཡོད་ན་ནང་འཚང་འགྲོ་གི་རེད། ཨི་ཁུང་མེད་ན་ནང་འཚང་གི་མ་རེད། དེ་ནང་བཞིན་རེད་ཁོ། ངོ་ཞིག་སྤྲད་བཞག་དུས་ཙམ་པ་དེ་ངོ་སྤྲོད་ན་འཕྲོད་མཁན་ལ་འཕྲོད་ཀྱི་རེད། ངོ་མ་འཕྲོད་མཁན་ལ་ག་རེ་མོ་ག་རེ་བཤད་ཀྱི་བསྡད་ན་དེ་ག་རེ་ཕན་ཐོགས་ཡ་ག་ཡོད་མ་རེད། ད་དེ་འདྲའི་ཅིག་གི་ཐོག་ནས་ད་སྣང་སྟོང་། སྣང་བ་དང་སྣང་བ་ལ་སྟོང་པའི་རྒྱས་བཏབ་པའི་སྒོ་ནས་ཕྱག་རྒྱ་ཆེན་པོ་ཟེར་ན་འདྲ། ད་གནས་ལུགས་ངོ་སྤྲད་ཀྱི་ཡོད་རེད། འོ་དེ་ནས་སྟོང་པ་ལ་སྣང་བ། སྣང་བ་དེ་གི་ག་རེ་ཟེར་དགོས་རེད། ད་གཤིས་ལ་ཡོད་པ། དེ་འདྲའི་ཅིག་གི་དེ་ནས་པའི་དེ་ནས་སྒོ་ནས་ཡང་ཕྱག་རྒྱ་ཆེན་པོ་ངོ་སྤྲད་ཀྱི་ཡོད་རེད། ད་དེ་ལ་སོགས་པའི་གི་དུས་གསུམ་དུས་མེད་ཀྱི་ཐོག་ནས་ཕྱག་རྒྱ་ཆེན་པོ་ངོ་སྤྲད་ཀྱི་ཡོད་རེད། འོ་དེ་ག་ནང་བཞིན་གྱི་དེ་ནས། འོ་དེ་ནས་ཕྱོགས་དང་མཐའ་བྲལ་བ་ཡིན་པའི་ཁོག་ནས་དེ་ནས་ཕྱག་རྒྱ་ཆེན་པོ་ངོ་སྤྲད་ཀྱི་ཡོད་རེད། འོ་ད་དེ་འདྲའི་གི་ད་གང་ལྟར་ཅིག་གི་ངོ་སྤྲད་ཚུལ་མི་འདྲ་བ་མང་པོ་ཅིག་གི་ཐོག་ནས་ད་བྱམས་སྨོན་ནང་ལ་དེ་འདྲའི་ཅིག་མགོ་ནས་མཇུག་བར་དུ་ཧ་ལམ་ཅིག་ཕྱག་ཆེན་ངོ་སྤྲོད་འདྲ་པོ་བྱས་ནས་གསུངས་བཞག་པ། རྫོགས་པ་ཆེན་པོ་ངོ་སྤྲོད་ཀྱི་འདྲ་པོ་བྱས་ནས་གསུངས་བཞག་པ་ཤ་སྟག་བྱུང་སོང་བ། ད་དེ་འདྲ་ཡིན་དུས། ད་ལས་འབྲས་ཀྱི་སྟེང་དུ་རྟེན་འབྲེལ་བསླུ་མེད་དེ་ཡོད་རེད། འོ་ད་དེ་ཕྱག་ཆེན་གྱི་རྩ་བ་གཅིག་ཆགས་ཀྱི་ཡོད་རེད། ཡང་ཕྱག་ཆེན་ཟེར་དུས་ཙམ་པ། མི་ཁ་ཤས་ཀྱི་བསམ་པ་རེད། ཕྱག་རྒྱ་ཆེན་པོ་ཟེར་དུས་ད་ཅིག་གི་སྟོང་པ་ཉིད་དེ་གཙོ་བོ་སྟོང་པ་ཉིད་རང་རེད་ཟེར་རྒྱུ་འདྲ་ཅིག་ཡང་བསམ་གྱི་འདུག་བ། སྟོང་པ་ཉིད་ཁོ་རང་ཡིན་པའི་བཟོ་འདྲ། ཁོ་ན་ཡིན་པའི་བཟོ་འདྲ། དེ་འདྲ་མ་རེད། ད་གིན་ངས་ཆོས་ཐུན་གོང་མ་ལ་ཆོས་ཐུན་སྔོན་མའི་ནང་ལ་སྟོང་པ་ཉིད་ལ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ། སྟོང་པ་ཉིད་ལ་བསམ་བློ་བཏང་དགོས་རེད་ཟེར་ཡ་དེ་རེད་མ་གཏོགས་སྟོང་པ་ཉིད་ཁོ་ན་དེ་ཕྱག་ཆེན་རེད། ད་ག་རང་གི་དེ་ནི་ད་ག་རེ་ཡིན་ན་ད་ཁོ་ལམ་སློབ་ཐུབ་ན་ཡིན་འདྲ་མ་ཐུབ་ན་ཡིན་སྟོང་པ་ཉིད་དེ་རང་རེད་ཟེར་ནི་ཟེར་གི་ཡོད་མ་རེད། སྟོང་པ་ཉིད་ལ་བསམ་བློ་བཏང་དགོས་རེད་ཟེར་ཡ་དེ་དེ་རེད། སྟོང་པ་ཉིད་ལ་བསམ་བློ་བཏང་ནས་སྟོང་པ་ཉིད་དེ་ཨ་ནི་གཅིག་གི་བཞག་སྟངས་གཅིག་སྟོང་པ་ཉིད་ཀྱི་སྟོང་པ་ཉིད་སྒྲུབ་ཚུལ་གཅིག་སྟོང་པ་ཉིད་ཀྱི་ཡིན་པའི་གི་གནས་ལུགས་ག་འདྲས་ཅིག་རེད་འདུག་དེ་ཚོ་ཚང་མ་བསམ་བློ་བཏང་ས་མང་པོ་ཅིག་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་དགོས་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་སྟོང་པ་ཉིད་དང་། རེད་བ། ད་སྣང་བ་རྟེན་འབྱུང་དང་། དེ་ནས་ག་རེ་ཟེར་དགོས་རེད། གནས་ལུགས་སྟོང་པ་དེ་ཉིད་དེ་ཨ་ནི་ཟུང་དུ་འབྲེལ་བ་ཅིག་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། ད་ཟུང་དུ་འབྲེལ་བ་ཟེར་དུས་ཙམ་པ་ད་གནད་འགག་དེ་ག་གིས་ཕྱེ་སོང་བལྟས་ན། ད་གནད་འགག་དེ་སྟོང་པ་ཉིད་ཕྱེ་སོང་ཨ། ག་རེ་ཟེར་ན། སྣང་བ་དེ་ད་ང་རང་ཚོ་སྒོམ་དགོས་ཀྱི་མི་འདུག་བ། སྣང་བ་སྒོམ་དགོས་ཡ་ཅི་གང་མི་འདུག་ཁོ་དེ་མཐོང་བསྡད་ཀྱི་འདུག་བ། མཐོང་བསྡད་ཡ་དེ་ག་རང་རེད། དེ་ལ་ད་དེ་སྒོམ་དགོས་རེད་ཟེར་ཡ་ཅི་ཡ་ཅང་མི་འདུག་བ། ད་དེ་སྒོམ་ན་ཡང་འགྲིག་ད་མི་འགྲིག་པ་ག་ཡང་མི་འདུག་བ། དེ་ཡིན་ནའི་དེ་ལ་དམིགས་བསལ་གྱི་པའི་རྩོལ་བ་ཆེན་པོའི་ཐོག་ནས་སྒོམ་དགོས་ཡ་ཟེར་ཅང་མི་འདུག་བ། ཀ་བ་མཐོང་བསྡད་རྒྱུ་དེ་རེད། བུམ་པ་མཐོང་བསྡད་ཡ་དེ་རེད། མི་མཐོང་བསྡད་ཡ་དེ་རེད། རི་མཐོང་བསྡད་ཡ་དེ་རེད། དེ་ལ་སྒོམ་དགོས་ཡ་ད་ཅང་སྒོམ་བྱ་སྒོམ་བྱེད་ཟེར་དམིགས་བསལ་ཅིག་ཅང་མི་འདུག་བ། ད་སྒོམ་ཟེར་དུས་ཙམ་པ་ཕྱག་རྒྱ་ཆེན་པོ་ཟེར་ནས་དཔེ་དམིགས་བསལ་གྱི་བཙོང་བཙོང་བྱས་ནས་རིག་པ་བསྒྲིམས་ནས་ཁོ་བརྩོན་འགྲུས་བྱས་ནས་ཧུར་ཐག་བྱས་ནས་སྒོམ་དགོས་ཡ་དེ་སྣང་བ་འདི་དག་གི་སྟེང་དུ་སྟོང་ཉིད་དེ་ཕར་རྒྱས་བཏབ་ནས། དེ་ནི་སྟོང་པ་ཉིད་དེ་ད་སྣང་བ་འདི་དག་ཐམས་ཅད་ཀྱི་གནས་ལུགས་དེ་སྟོང་པ་ཉིད་ཡིན་པ་དེ། ད་དེ་གནས་ལུགས་སྟོང་པ་ཉིད་དེ་རྟེན་ཅིང་འབྲེལ་འབྱུང་ཡིན་པའི་ཐོག་ལ་གནས་ལུགས་སྟོང་པ་ཉིད་ཡིན་པ་དེ། དེ་ནི་ད་སྒོམ་དགོས་ཀྱི་ཡོད་རེད། གནས་ལུགས་སྟོང་པ་ཉིད་ཡིན་པ་དེ་ལ་ད་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཕར་སྦྱར། དེའི་ཐོག་དེ་ལ་དེ་ནི་ག་རེ་ཟ། འོ་ད་དེ་ནི་དཔའ་བར་འགྲོ་བའི་ཏིང་ངེ་འཛིན་འདི་སྐྱེས། འོ་དེ་ནི་དཔེ་དེ་ཏིང་ངེ་འཛིན་གྱི་སྐྱེས། འོ་དེ་ནི་དཔེ་དེ་དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་དཔའ་སྐྱེས། རེད་བ། ད་དེ་ཟེར་དགོས་རེད་བ། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་དཔའ་སྐྱེས། འོ་དེ་ནི་དཔེ་དེ་དེའི་དཔའ་དེ་གི་ད་དཔའ་ཟེར་དགོས་རེད་བ། ད་ང་རང་ཚོ་མ་སོང་ན་བློ་ཁོག་དེ་གི་བློ་ཁོག་ཟེར་དགོས་རེད་བ། ད་ང་རང་ཚོ་བོད་སྐད་ནང་ལ་བྱས་པ་ཡིན་ན་བློ་ཁོག་ཟེར་གི་རེད་བ། བློ་ཁོག་ཟེར་ཡ་དེ་ད་དཔེ་དེ་དཔེ་ཁོ་རང་ཧམ་པ་འདྲ་པོ་ཅིག་ཡོང་དགོས་ཀྱི་ཡོད་རེད། ད་ཧམ་པ་དེ་དེ་འདྲའི་གི་ཧམ་པ་དེ་གི་ཐོག་ནས་ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་སྐྱེ་གི་ཡོད་རེད། ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་འགྱུར་བ་མེད་པ་སྲ་བ་བརྟན་པ་མི་ཤིགས་པ། འོ་དེ་ནི་དཔེ་དེ་ཅི་ཟ། རྐྱེན་ངན་པ་ཟེར་དགོས་རེད་བ། རྐྱེན་ངན་པ། ད་ཅིག་ང་རང་ཚོ་མ་སོང་ན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པའི་ཅིག་གི་རྐྱེན་ངན་པ་གང་དང་གང་ཡོད་ན་དེ་ཚོ་ཚང་མ་ཕར་གཞོམ་ཐུབ་པ། ཚུར་ལ་གནོད་མི་ཐུབ་པ། བརྫི་མི་ཐུབ་པ། དེ་འདྲའི་ཅིག་ལ་རྡོ་རྗེ་ལྟ་བུ་ཟེར་གྱི་ཡོད་རེད་བ། དེ་འདྲའི་གི་ད་རྡོ་རྗེ་ལྟ་བུའི་དེ་གི་ཏིང་ངེ་འཛིན་དེ་སྐྱེས་ནས། ད་དེ་འདྲའི་ཅིག་སྐྱེས་ཡོང་དུས་ཙམ་པ་ད་དེ་སྐྱེ་ས་དེ་གི་གཞི་འདྲ་བོ་དེ་སྟོང་ཉིད་ལ་བརྟེན་ནས་བྱུང་བ་རེད། ད་སྟོང་ཉིད་དེ་གི་གཞི་དེ་ད་ང་རང་ཚོ་སྒོམ་འདྲ་བོ་དེ་སྟོང་ཉིད་ཀྱི་སྟེང་ནས་བརྒྱབ་པ་རེད། ཡིན་ན་ཡང་སྟོང་ཉིད་ལ་གཞི་གཅིག་མེད་པ་སྟོང་ཉིད་ཡོང་གི་མ་རེད་བ། སྟོང་ཉིད་ཀྱི་གཞི་དེ་ད་རྟེན་འབྱུང་གི་ཐོག་ནས་བཞག་གི་ཡོད་རེད། སྣང་བ་འདི་ལ་གཞི་བྱས་ནས་སྟོང་ཉིད་དེ་ཡོང་གི་ཡོད་རེད། སྣང་བ་མེད་པའི་སྟོང་ཉིད་ཡོང་ཡ་ཡོད་མ་རེད། དཔེར་ན་མི་མེད་ན་མི་དེ་ལ་འདོགས་པའི་མིང་འདི་ཡོད་མ་རེད་བ། དཔེ་དེ་ནང་བཞིན་རེད་བ། མི་མེད་པ་ལ་མིའི་མིང་། བུ་མ་སྐྱེས་པ་ལ་བུའི་མིང་ཡོད་མ་རེད་བ། དཔེར་ན་རང་ལ་བུ་མ་སྐྱེས་པའི་བུའི་མིང་ཡོད་མ་རེད་བ། བུ་གཅིག་སྐྱེས་ནས་དེ་ནས་མིང་བཏགས་ཀྱི་རེད་བ། དཔེར་ན་དེ་ནང་བཞིན་དཔེ་གཅིག་ཆ་བཞག་ན་དེའི་བཟོ་འདྲ་བོ་གང་ལྟར་དཔེ་དེ་སྣང་བ་མེད་པས་དེ་ནི་སྟོང་ཉིད་ཡོང་སྟངས་ཡོད་མ་རེད་བ། བྱས་ཙང་སྣང་བ་དེ་དཔེ་སྣང་བ་རྟེན་འབྱུང་དེ་དཔེ་ད་སྣང་བ་འདི་ཟེར་ན་འགྲིག་གི་རེད། གང་མི་འགྲིག་རྒྱུ་ད་གང་ཡོད་མ་རེད། ཡིན་ན་ཡང་ད་སྣང་བ་གཅིག་པོ་མ་ཡིན་པའི་སྣང་བ་རྟེན་འབྱུང་ཟེར་གྱི་རེད་བ། སྣང་བ་རྟེན་འབྱུང་བསླུ་བ་མེད་པ་ཟེར་ཡ་དེ། སྣང་བ་རྟེན་འབྱུང་ཟེར་མཁན་གྱི་ད་རྟེན་ཅིང་འབྲེལ་འབྱུང་གི་སྣང་བ་འདི། དེའི་ཐོག་ནས་ད་སྟོང་ཉིད་དེ་བཞག་རྒྱུ་ཡོད་པ་ཅིག་ད་སྟོང་ཉིད་ཀྱི་ད་ངོས་འཛིན་བྱེད་རྒྱུ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་རེད། ད་དེ་རྟེན་ཅིང་འབྲེལ་འབྱུང་ཡིན་པའི་རྒྱུ་མཚན་གྱིས། སྣང་བ་འདི་རྟེན་ཅིང་འབྲེལ་འབྱུང་ཡིན་པའི་རྒྱུ་མཚན་གྱིས་སྟོང་ཉིད་བཞག་གི་ཡོད་རེད་བ། ད་དེ་ལྟ་བུའི་སྟོང་ཉིད་དེ་དེ་ནི་བསྒོམ་བྱ་གཙོ་བོ་འདྲ་བོ་བྱས་ནས། འོ་དེ་ནི་སྒོམ་ཡོང་དུས་ཙམ་པ་འོ་དེ་ནི་སྣང་སྟོང་ཟུང་འཇུག་གི་དོན་འདི་ད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་ལ་དེ་ནི་སྣང་སྟོང་ཟུང་འཇུག་གི་ཏིང་ངེ་འཛིན་འདི་ཡོང་གི་ཡོད་ཟེར། གཟུགས་དང་སེམས་གཉིས་ཀ་གསུངས་འདུག་བ། གཟུགས་དང་སེམས་ཟེར་ཡ་དེ་སྣང་བ་དང་སྟོང་པ་ཟེར་ཡ་འདྲ་བོ། ཐབས་དང་ཤེས་རབ་ཟེར་ན་ག་འདྲ་བྱས་ནས་གོ་ན་འགྲིག་གི་ཡོད་རེད། འོ་དེ་ཟུང་འཇུག་ཅིག་གོ་གི་ཡོད་རེད། འོ་དེ་ད་ལྟ་བརྩོན་འགྲུས་ཀྱི་སྐབས་ལ་ཡང་ད་ལྟ་འདི་གསུངས་སོང་བ། ད་ལྟ་སྟོབས་དང་ལྡན་པའི་ལུས་སེམས་ཀྱིས་ཟེར་གསུངས་སོང་བ། ད་དེ་ལ་གོ་རྒྱུ་གཉིས་འདྲ་བོ་བྱས་ན་འགྲིག་གི་འདུག་བ། ཐ་སྙད་ལྟ་བུ་མིང་ཐ་སྙད་ཙམ་དུ་བཤད་ན་སྟོབས་དང་ལྡན་པའི་ལུས་སེམས་ཟེར་དུས་ཙམ་པ་གཟུགས་པོ་དང་སེམས་ཟེར་ན་འགྲིག་གི་འདུག་བ། ལུས་པོ་སྟོབས་དང་ལྡན་པ་སེམས་སྟོབས་དང་ལྡན་པ་ཟེར་ནས་ཁ་སང་ངས་ཟེར་རྒྱུ་འདྲ་བོ་རེད། ཅིག་བརྩོན་འགྲུས་བྱས་དུས་དེ་བརྟན་པ་དང་སྤྲོ་བ་གཉིས་དེ་ཡོད་ན། བརྟན་པོ་དང་སྤྲོ་བ་གཉིས་དེ་ཡོད་ན་དེ་ནི་དཔེ་དེ་པད་ཡ་ཏ་ར་འདྲ་བོ་ཅིག་ལ་ཕྱིན་པ་ཡིན་ན་དེ་ནི་དཔེ་གཟུགས་པོ་ལ་ཞེ་དྲག་མེད་ནས་སེམས་ཀྱི་དཔེ་དེ་ཁོ་རང་བརྩོན་འགྲུས་དེ་གིས་ཨ་ནི་གཟུགས་པོའི་ག་རེ་ཡིན་ནའི་སྐོར་ར་སྐོར་ཡ་ལ་སོགས་པའི་གནས་སྐོར་འགྲོ་ཡ་དང་ཕྱག་འཚལ་ཡ་དང་དེ་གང་ཡིན་ན་ད་འབྱུང་གི་འདུག་བ། ད་དེ་མེད་ན་ཡོང་གི་མི་འདུག་ཟེར་ཡ་དེ་གི་བྱེད་དུས་ལུས་སེམས་ཀྱི་ལུས་དང་སེམས་ཟེར་ཡ་དེ་དེ་འདྲས་ལ་གོ་ན་འགྲིག་གི་འདུག་ཡང་གཅིག་གི་གཅིག་གོ་སྟངས་གཅིག་བྱས་པ་ཡིན་ན་ལུས་དང་སེམས་ཟེར་ཡ་དེ་དེ་ནི་དཔེ་དེ་ཐབས་དང་ཤེས་རབ་འདྲ་པོ་བྱས་ནས་བཞག་ནས། ཐབས་དེ་དཔེ་ལུས་དེ་བྱས། ཤེས་རབ་དེ་སེམས་ཀྱི་ཐོག་ལ་སེམས་ཀྱི་ཚིག་ཟུར་དེ་གི་ཨ་ནི་དཔེ་དེ་ཤེས་རབ་དེ་སེམས་ཉིད་ཀྱི་སེམས་ཚིག་ཟུར་གྱི་སེམས་དེ་ལ་བཞག་ནས། དེའི་དེ་ནི་སེམས་ཉིད་ཟེར་དུས་ཙམ་པ་ད་དེ་ཁོ་ན་ཉིད་དེ་ལ་བཞག་ནས། དེ་ཤེས་རབ་དེ་ལ་བཞག་ནས། འོ་དེ་འདྲས་བྱས་ནས་ཐབས་ཤེས་ཟུང་འཇུག་བྱས་ནས་བཞག་ན་འགྲིག་གི་འདུག་བ། གང་ལྟར་ཡང་སྙིང་བརྩོན་འགྲུས་ཡིན་ན་ཡང་འདྲ། བཟོད་པ་ཡིན་ན་ཡང་འདྲ། བསམ་གཏན་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་གང་ལྟར་ཐབས་ཤེས་ཟུང་འཇུག་གི་ཐོག་ནས་བྱེད་དགོས་དུས་ཙམ་པ་ཟུང་འཇུག་དེ་བདེ་བ་ཆེན་པོ་ཟེར་གི་ཡོད་རེད། ཕྱག་རྒྱ་ཆེན་པོ་ཟེར་གི་ཡོད་རེད། ཕྱག་རྒྱ་ཟེར་ཡ་དེ་ཁོ། ད་འདི་ཟེར་གི་འདུག་ཨ། གཉིས་སུ་མེད་པའི་ཡེ་ཤེས། གཉིས་སུ་མེད་པའི་ཡེ་ཤེས་ཟེར་ན་ད་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡ་དེ་ཁོ་གདོད་མའི་གནས་ལུགས་དེ་ལ་ཟེར་གི་ཡོད་རེད་བ། གཉིས་སུ་མེད་པའི་ཡེ་ཤེས། ད་དེ་དེ་ནི་དཔེ་དེ་མངོན་དུ་གྱུར་པའམ་དེ་དཔེ་མངོན་དུ་རྟོགས་པར་བྱེད་པ་དེ་ལ་རྒྱ་ལྟ་བུ་བྱས་པའི་རྒྱ། རྒྱ་ཡིས་བཏབ་ནས། རྒྱ་ཡིས་ཕར་བཏབ་ནས་དེ་ནི་བྱེད་དུས་ཕྱག་རྒྱ་ཟེར་ཡ་དེ་ཡིན་ཟེར་ནས་གསུང་གི་འདུག་བ། ཕྱག་ནི་གཉིས་མེད་ཡེ་ཤེས་ངོས་ཟིན། རྒྱ་ནི་འཁོར་བའི་མདུད་པས་གྲོལ་བ་སྟེ་གསུངས་ནས། རྒྱ་ཟེར་རྒྱུ་དེ་དེ་འདྲས་ཀྱི་ད། འོ་དེ་འདྲས་ཅིག་ལ་ད། ད་དཔེར་ན་རྒྱལ་པོའི་ཕྱག་དམ་ནང་བཞིན་ཅིག་ལ་ཟེར་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་ད་དམ་ཕྲུག་བརྒྱབ་པ་འདྲ་པོ་དེ་འདྲས་ཅིག་ལ་ད་ཟེར་ཡོང་དུས། དོན་དག་གཙོ་བོ་འདྲ་པོ་དེ་ཟུང་འཇུག་གི་དོན་ཅིག་ལ་གོ་གི་ཡོད་རེད། ཟུང་འཇུག་གི་དོན་དེ་ལ་གོ་ཡོང་དུས་དེ་ནི་འོ་ད་ཏིང་འཛིན་གྱི་ཐོག་ནས། ཏིང་འཛིན་གྱི་ཐོག་ནས་ཤེས་རབ་སྐྱེད་ཟེར། ཏིང་འཛིན་དང་ཤེས་རབ་གཉིས་དེ་ད་མ་གཞི་ད་སྦྱིན་པ་ནས་བྱས་པའི་གི་ཏིང་འཛིན་བར་དུ་ཟེར་ན་བསམ་གཏན་གྱི་བར་དུ་ཐབས་རེད། དེ་ནས་ཐབས་བྱུང་དེ་ཤེས་རབ་རེད། ད་དེ་རེད་དེ་ཡོད་རེད། ཡིན་ན་ཡང་འོ་ད་ཡིན་ན་ཡང་ད་ད་ལྟ་གང་ཟེར་དགོས་རེད་ད། རང་གི་རྒྱུ་དེ་མ་ཐག་པ། རང་གི་རྒྱུ་དེ་མ་ཐག་པ་དེ་བསམ་གཏན་རེད་དེ་ཡོད་རེད། ཏིང་འཛིན་དེ་ཡི་དེ་ནི་དཔེ་དེ་འབྲས་བུ་དེ་མ་ཐག་པ་དེ་ཤེས་རབ་རེད་དེ་ཡོད་རེད། ད་དེ་རེད་དེ་ཡོད་རེད། འོ་ད་ཏིང་འཛིན་དེ་གི་དེ་ནི་ཤེས་རབ་དེ་སྐྱེ་གི་ཡོད་རེད། ཤེས་རབ་དེ། ཧ་གོ་སོང་ང་། ཤེས་རབ་དེ་སྐྱེ་གི་ཡོད་རེད། ད་དེ་སྐྱེ་ཡོང་དུས་ཙམ་པ་ད་དེ་རྒྱུ་དང་འབྲས་བུ་འདྲ་པོ་བྱས་ནས་བསམ་གཏན་དང་ཤེས་རབ་གཉིས་དེ་དཔེ་རྒྱུ་དང་འབྲས་བུ། ད་དཔེ་དངོས་གནས་དྲང་གནས་ཀྱི་རྒྱུ་འབྲས་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཤེས་རབ་ཀྱི་བསམ་གཏན་གྱི་སྐབས་ལ་སྒོམ། དེ་ནི་ཤེས་རབ་དེ་ད་ཤེས་རབ་དེ་ད་སྒོམ་གྱི་གང་ཟེར་དགོས་རེད་ད། སྒོམ་གྱི་བསྒོམ་བྱ་གི་བསྒོམ་བྱའི་ད་ཡུལ་འདྲ་པོ་ཞིག་ལ་བཞག་ན་འགྲིག་གི་མེད་འགྲོ། དེ་འདྲ་རེད་ད། བསམ་གཏན་ཟེར་ཡ་དེ་སྒོམ་མཁན་འདྲ་པོ་དེ་ལ་བཞག་ཤེས་རབ་དེ་སྒོམ་བྱེད་ཀྱི་ཡུལ་འདྲ་པོ་ཅིག་ལ་བཞག་ན་དེ་འདྲའི་བྱས་ན་འགྲིག་གི་མེད་འགྲོ་བསམ་གྱི་འདུག་ཡུལ་དང་ཡུལ་ཅན་འདྲ་པོ་བྱས་ནས་བཞག་ན་ཡང་འགྲིག་གི་མེད་འགྲོ། གང་ལྟར་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཤེས་རབ་རེད། ཤེས་རབ་ཟེར་ཡ་དེ་ཕྱག་རྒྱ་ཆེན་པོ་རེད། ཤེས་རབ་ཟེར་ཡ་དེ་ད་ཅི་མ་གཞི་ཉི་མ་རྟག་པར་ཟེར་རྒྱུ་དེ་རེད། ཤེས་པ་ཐམས་ཅད་ཀྱི་རབ་དང་ཕུལ་དུ་བྱུང་བ་ཡིན་པས་ཤེས་རབ་ཟེར་ཡ་དེ་རེད་བ། དེ་ཡིན་ན་ཡང་ཤེས་རབ་ཟེར་ཡ་དེ་མཛུབ་གུ་བཙུགས་ཡོང་ན་ཟུང་འཇུག་ཅིག་ལ་བཟོ་གི་ཡོད་རེད། གོ་གི་ཡོད་རེད། ཟུང་འཇུག་ཅིག་ལ་གོ་གི་ཡོད་རེད། ཟུང་འཇུག་བདེ་བ་ཆེན་པོ། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་བདེ་བ་ཆེན་པོ་ཟེར་ཡ་ཅིག་མིང་ཅིག་ཡོང་གི་འདུག་བ། དེའི་ནང་ནས་རྒྱུད་སྡེ་བླ་མེད་ཀྱི་རྒྱུད་སྡེའི་ནང་ལ་དེ་ནི་བདེ་ཆེན་ཟེར་མཁན་དེ་ཐོན་གྱི་ཡོད་རེད། བདེ་ཆེན་ཟེར་མཁན་དེ་ཐོན་ཡོང་གི་ཡོད་རེད། ད་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བདེ་ཆེན་ཟེར་མཁན་གྱི་ཐ་སྙད་དེ་མེད་པ་རེད། བདེ་བ་ཆེན་པོའི་ཐ་སྙད་དེ་ཡོད་མ་རེད། ཡོད་ས་མེད། ཁ་ཤས་ཅིག་གིས་བདེ་ཆེན་གསུང་གི་འདུག་དེ་གསུང་དགོས་ཡ་ག་འདྲ་ཡིན་ན་ཡང་དེ་གསུང་ཚུལ་གསུང་སྟངས་ཅིག་ཡོད་མདོག་ཁ་པོ་རེད། ཧ་གོ་གི་མེད། ཡིན་ན་ཡང་སྤྱིར་བཏང་བྱས་པ་ཡིན་ན་བླ་མེད་ཀྱི་རྒྱུད་སྡེ་རྣམས་ལ་ཡན་ལ་དེ་ནི་བདེ་ཆེན་གྱི་ཐ་སྙད་དེ་འཇུག་པ་རེད། བདེ་བ་ཆེན་པོ་ཟེར་ཡ་དེ་རེད་བ། ཟག་པ་མེད་པའི་བདེ་བ་ཆེན་པོ་ཟེར་ཡ་དང་བདེ་བ་ཆེན་པོ་ཟེར་ཡ་དེ་ཡོང་གི་ཡོད་རེད། དེ་མ་གཏོགས་བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་ཡོངས་གྲགས་ལ་བདེ་བ་ཆེན་པོ་ཟེར་ཡ་དེ་ཡོང་བ་མེད། ཀུན་མཁྱེན་གྱི་རང་ལུགས་ལ་ག་འདྲ་ཡིན་ན་དེ་ཡག་པོ་ཅིག་དྲན་གྱི་མི་འདུག་རང་ལུགས་ལ་བདེ་བ་ཆེན་པོ་ཟེར་རྒྱུ་དེ་ཡོད་ཡིན་ན་མེད། ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་ད་གང་ལྟར་དེ་འདྲའི་ཅིག་བྱས་ནས། གང་ལྟར་བདེ་བ་ཆེན་པོའི་ཐ་སྙད་མ་འཇུག་པ་རེད། བདེ་བ་ཆེན་པོ་ཟེར་མཁན་དེ་གསུང་གི་ཡོད་མ་རེད། དེ་ད་ཡིན་ན་ཡང་ཟུང་འཇུག་དེ་ནི་ད་དཔེ་དེ་ཡིན་ཚེ་གཅིག་མིན་གནམ་གང་གི་གསུང་གི་ཡོད་རེད། ད་བདེ་ཆེན་ཟེར་མཁན་དེ་ཡིན་གཅིག་མིན་གཅིག་གསུང་གི་ཡོད་རེད། བདེ་ཆེན་མ་རེད། ད་ཟུང་འཇུག་ཟེར་དེ་གསུང་གི་ཡོད་རེད་ད། ད་ཟུང་དུ་མ་འཇུག་པས་ཨ་ནི་དུས་རྒྱུན་དུ་བཤད་ཡ་དེ་རེད། ཐབས་ཤེས་ཟུང་དུ་མ་འཇུག་པས་བྱ་དེ་གཅིག་གནམ་ལ་འཕུར་དགོས་ན་གཤོག་པ་མེད་པས་མ་ཡོང་། གཤོག་པ་གཉིས་མེད་ན་མི་ཡོང་བ་ལྟ་བུ། ཐབས་དང་ཤེས་རབ་ཟུང་དུ་མ་འཇུག་པས་ལས་ཀ་འགྲུབ་ཡ་མེད་པ་རེད། སངས་རྒྱས་ཐོབ་རྒྱུ་མེད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཐབས་ཤེས་ཟུང་དུ་འཇུག་པ་དེ་ད་ཕྱག་རྒྱ་ཆེན་པོའི་འབྲས་བུའི་ཕྱག་རྒྱ་ཆེན་པོ་ཟེར་ན་མི་འདུག་ལམ་གྱི་ཕྱག་རྒྱ་ཆེན་པོ། ལམ་ཕྱག་རྒྱ་ཆེན་པོ་དེ་ལ་ཐབས་ཤེས་ཟུང་འཇུག་དེ་ལ་གོ་དགོས་ཀྱི་ཡོད་རེད། ད་ཐབས་ཤེས་ཟུང་འཇུག་དེ་ད་ཕྱག་ཆེན་གྱི་སྐབས་ལ་བདེ་བ་དང་སྟོང་པ་ཟེར་ཡ་དང་། གསལ་བ་དང་སྟོང་པ་ཟེར་ཡ་དང་། དེ་ནས་གང་ཟག་འོ་དེ་ནས་རིག་པ་དང་སྟོང་པ་ཟེར་ཡ་དང་། འོ་དེ་འདྲས་གསུང་གི་འདུག་བ། འོ་ད་དེ་ཡིན་དུས་ད། འོ་ད་གཞིའི་གནས་སྐབས་སུ་གསལ་སྟོང་ཟུང་འཇུག་གསུང་བ་རེད། གསལ་བ་དང་སྟོང་པ་ཟེར། ལམ་གྱི་གནས་སྐབས་སུ་བདེ་སྟོང་ཟུང་འཇུག་གསུང་བ་རེད། འབྲས་བུའི་གནས་སྐབས་སུ་རིག་སྟོང་ཟུང་འཇུག་གསུང་བ་རེད། འོ་ད་དེ་འདྲས་ཀྱི་ཟུང་འཇུག་ཟེར་ཡ་གི་དོན་འདི་མིང་འདྲ་བོ་བྱས་ན་དེ་འདྲ་རེད། ད་ཟེར་དུས་ཙམ་པ། མིང་གི་ད་ཐ་སྙད་ཙམ་རེད། མིང་གི་ངལ་བ་རེད། ད་དེ་མིང་གི་ངལ་བ། ངས་ད་ལྟ་མིང་ད་ཕྱག་ཆེན་གྱི་མིང་བཏོན་མ་སོང་ཟེར་ཡ་ཙམ་མེད་པ་ཙམ་ཞིག་དོན་དག་ལ་ངས་ཀྱི་དེའི་མིང་དེ་བཏོན་བཏང་རེད་མ་གཏོགས་ཁྱེད་རང་ཚོ་གི་ད་གོ་གི་མ་རེད། མིང་བཏོན་ན་ཡང་གོ་མཁན་གྱི་དགེ་འདུན་བཙུན་པ་དང་བཙུན་མ་འདི་ཚོ་གི་ནི་བཤད་མ་དགོས་པ་རེད། མཁྱེན་གྱི་ཡོད་རེད། དེ་ལ་ནི་ངས་བཤད་དང་མ་བཤད་ཀྱི་ག་དེ་རེད། མཁྱེན་མཁན་འདི་ཚོ་ནི་ང་ལས་ལྷག་པ་རེད། ཅང་ཞུ་ནི། སྤྱན་རས་གཟིགས་ལ་བོང་གུའི་མ་ཎི་རེད། བོང་གུའི་མ་ཎི་ལུང་རང་རེད། དེ་ནི་མི་ཤེས་མཁན་ཁྱེད་རང་ཚོ་ད་འཇིག་རྟེན་སྐྱ་བོ། ད་ཅིག་སྐྱ་བོ་ཕོ་མོ་ཟེར་དགོས་རེད། ཆོས་མི་ཤེས་མཁན་ལ་ནི་དེ་ཚོ་མིང་བཏོན་ན་ཡང་མིང་བཏོན་པ་ཙམ་ཅིག་རེད་མ་གཏོགས་ཞེ་དྲག་གི་ཧ་གོ་ཡ་ཁག་པོ་རེད། དེ་གཏིང་ཟབ་མོ་རེད། རེད་པ། ཟབ་པ་དང་རྒྱ་ཆེ་བ་ཟེར་ཡ་དེ་རེད་ད། རེད་པ། ཟུང་འཇུག་དེ་ག་རེ་རེད་ཟེར་ན་རྒྱ་ཆེ་བ་དང་ཟབ་མོ་གཉིས་དེ་ཕར་ཟུང་དུ་འཇུག་སོང་བ་རེད་པ། དེ་ཡིན་དུས་དཔེ་དེ་ནི་དཔེ་མི་སྲིད་ཀྱི་ད་མགོ་རྙོག་པོ་ཆགས་འགྲོ་གི་ཡོད་རེད། ཡིན་ན་ཡང་མདོར་བསྡུས་པ་ཡིན་ན་ཟབ་མོ་ཟེར་ཡ་དེ་སྟོང་པ་ལ་གོ་དགོས་ཀྱི་ཡོད་རེད། རྒྱ་ཆེ་བ་ཟེར་དུས་རྟེན་འབྱུང་ལ་གོ་དགོས་ཀྱི་ཡོད་རེད། སྣང་བ་ལ། དེ་གི་ད་ཞེ་དྲག་ཞེ་དྲག་མགོ་མ་ཚོས་ཞིབ་པོ་ཞིབ་པོ་ད་ཡོད་མ་རེད། ད་ཅིག་ཡང་ཅིག་གི་རང་གི་རང་དཔེ་དེ་མགོ་འཁོར་མ་ཚོས་པ་ཅིག་མགོ་འཁོར་གི་བསྡད་ན་ནི་ད་འཁོར་ས་རེད་བ། འཁོར་གི་རེད་མ་གཏོགས་རང་གི་རང་ཕར་བསམ་བློ་ཡག་པོ་ཅིག་བཏང་ནས་ཕར་དཔེ་གང་ཟེར་དགོས་རེད། ད་དཔེ་ཅིག་གི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཧ་མ་གོ་བ་ཞེ་པོ་ད་མི་འདུག་བ། སྣང་བ་དེ་ལ་རྒྱ་ཆེ་བ་ཟེར་གྱི་ཡོད་རེད། སྟོང་པ་དེ་ལ་ཟབ་མོ་ཟེར་གྱི་ཡོད་རེད། དེ་གཉིས་ཟུང་དུ་འཇུག་པ་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། དེ་འདྲས་ཅིག་རེད་འདུག་བ། མིང་གི་ཙམ་མིང་ཕར་ཤེས་པ་ཙམ་གྱི་ཐོག་ནས་བཤད་ན་ད་དེ་འདྲས་ཅིག་གི་ཐོག་ལ་ཁ་ཚོན་ཆོད་འགྲོ་གི་ཡོད་རེད། འགྲིག་འགྲོ་གི་ཡོད་རེད། དེ་ལས་སླ་པོ་རེད་འདུག་བ། ད་སྒོམ་ཡོང་དུས་དེ་ཏོག་ཙམ་དཀའ་ངལ་ཡོད་འགྲོ། ད་དེ་ཡང་དཀའ་ངལ་ཆེན་པོ་ད་ག་ཡོད་མ་རེད། དངོས་གནས་དྲང་གནས་ཀྱི་དད་པ་དང་བྱས་ནས་བླ་མ་ལ་དད་པ་དང་ཆོས་ལ་དད་པ་དང་ཡིད་ཆེས་དང་བྱས་ནས་བརྩོན་འགྲུས་དྲག་པོའི་སྒོ་ནས་བསྒོམས་པ་ཡིན་ན་དཀའ་ངལ་དེ་ཙམ་ཞིག་ཡོད་དགོས་ཡ་ཡོད་མ་རེད། ག་རེ་རེད་ཟེར་ན་ཆོས་ཀྱི་དེ་ཉིད་ཁོ་རང་རེད་བ། ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ལ་དང་རི་ལུང་མང་པོ་ཅིག་གི་བརྒལ་ནས་ཀི་ལོ་མི་ཊར་མང་པོ་ཅིག་གི་རྦད་དེ་ཀི་ལོ་མི་ཊར་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་བེད་སྤྱོད་ཅིག་ཨ་མི་རི་ཀའི་བཟོ་འདྲ་པོ་རྦད་དེ་ཁྱོན་ནས་རྦད་དེ་བསྟུན་མང་པོ་ཞེ་པོ་ཅིག་ནས་ནི་ཚུར་གདན་འདྲེན་ཞུ་དགོས་ཡ་འདྲ་པོ་ཁྲིད་དགོས་ཡ་འདྲ་པོ་གདན་འདྲེན་ཞུས་ནས་ཚུར་གདན་འདྲེན་ཞུས་ནས་རྒྱབ་ལ་ཁུར་ནས་ཡོང་དགོས་ཡ་འདྲ་པོ་ཅིག་མ་རེད་པ། ཕྱག་རྒྱ་ཆེན་པོ་ཟེར་ཡ་དང་ཟུང་འཇུག་གི་དོན་དུ་སོ་སོའི་གི་གནས་ཚུལ་དེ་རེད་པ། སོ་སོ་ད་ལྟ་ང་རང་ཚོ་ཕྱག་རྒྱ་ཆེན་པོ་རེད་དེ་ཡོད་རེད། ཁོ་དེ་རྦད་དེ་ཀི་ལོ་མི་ཊར་ཀི་ལོ་མི་ཊར་ཀི་ལོ་མི་ཊར་མའིལ་མའིལ་མའིལ་བྱས་ནས་གདན་འདྲེན་ཞུ་དགོས་ཡ་འདྲ་པོ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་མཐའ་ཡི་རྒྱ་མཚོའི་ཕ་རོལ་ཏུ་བ་ཅིག་ནས་ཚུར་ལེན་དགོས་ཡ་འདྲ་པོ། སྐད་བརྒྱབ་ནས་འགྲོ་དགོས་ཡ་འདྲ་པོ་དེ་འདྲའི་གི་ག་ཡེ་ཡོད་མ་རེད། དེ་འདྲའི་དཀའ་ལས་རྒྱག་དགོས་ཡ་མ་རེད་པ། ཁོ་རང་ས་དེ་ག་རང་དུ་ཕྱག་རྒྱ་ཆེན་པོ་འདུག་བ། རང་ས་དེ་ག་རང་ལ་ཟུང་འཇུག་འདུག་བ། སྣང་བ་ནི་སྣང་བ་འདུག་དེ་ཡི་གནས་ཚུལ་སྟོང་པ་ནི་དེ་གི་གནས་ལུགས་དེ་ག་རེད། དེ་ཡོད་ཡོད་པ་དེ་རེད། ཁོ་དེ་དཀའ་ལས་ཁག་པོ་ཞེ་པོ་ད་མ་རེད་བ། ཡིན་ན་ཡང་ང་ཚོ་མ་རིག་པའི་གཏི་མུག་གིས་བསླད་སོང་བ་དེ་གི་གཏི་མུག་པའི་གི་དབང་གིས་མ་རིག་པའི་ཤུགས་ཆེ་སོང་བ་དེ་གི་དེ་ནི་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཚོར་གི་ཡོད་རེད། དཀའ་ལས་ཁག་པོ་རེད་ཡ་རེད་བ་ད། མ་རིག་པའི་གཏི་མུག་དེ་ཤུགས་ཆེ། དེ་ཡི་དེ་བག་ཆགས་དེ་ཤིན་ཏུ་ནས་ཀྱང་ངན་པ་དེ་གི་དེ་ནི་དཔེ། བུམ་པ་ཀ་བ་ཅི་ཚང་མ་ཚང་མ་དཔེ་མི་སྲིད་ཀྱི་ཨ་འཐས་ཐེར་ཟུག་སུ་ཡོད་བསམ་ནས་དེ་ནི་རྦད་དེ་ཁོ་རང་བསྡད་ཡོད་རེད་བ། ད་དེ་གི་དེ་ནི་བག་ཆགས་ངན་པ་ཟེར་མཁན་དེ་མཚན་ནག་གང་ལ་རྨི་ལམ་ནང་ལ་ཡང་བག་ཆགས་ངན་པ་ཡོང་གི་འདུག་བ། དཔེར་ན་ཆ་བཞག་ན་མ་ཉལ་ས་ལ་འདི་ནི་ ཉལ་བསྡད་དུས་ཙམ་པ་ཉལ་བསྡད་ཡོད་རེད་བ། དངོས་གནས་བྱས་ན་ཉལ་ནས་ཉལ་ས་དྲོན་མོའི་ནང་ལ་ཉལ་ནས་བསྡད་ཡོད་རེད། སྐྱིད་པོ་ཅིག་ཉལ་ནས་བསྡད་ཡོད་རེད་མ་གཏོགས་དེ་ལས་དེ་ན་ཞེད་སྣང་ཡོང་དགོས་ཡ་ག་ཡེ་མི་འདུག་བ། དེ་ད་དེ་རྨི་ལམ་ཅིག་གི་ནང་ལ་ཅིག་མཐོང་ཡོང་དུས་ཙམ་པ། ད་རི་ཉིལ་བ་མཐོང་ཡོང་དུས་དང་ཆུ་གིས་ཁུར་བ་མཐོང་ཡོང་། མེ་གིས་བསྲེགས་པ་མཐོང་ཡོང་དུས་བྲོས་རི་བྲོས་ཚད། ངུ་རི་ངུ་ཚད། རྦད་དེ་ཁྱོད་ནི་འཇིགས་ནི་རྦད་དེ་སྙིང་ཅི་ལྟར་འདར་ནི་ཁོ་རང་རྦད་ཧར་ཨེ་ཊེག་ཡོང་ཡ་གི་ཉེན་ཁ་འདུག་བ། མཚན་ནག་གང་ལ་རྨི་ལམ་ནང་ལ་བྱས་ནས་ཧར་ཨེ་ཊེག་བྱུང་བ་རེད་ཟེར་ཡ་ཡོང་སྲིད་མདོག་ཁ་པོ་རེད། ཡོང་ས་རེད་བསམ་གི་འདུག་བ། ཧར་ཨེ་ཊེག་རྨི་ལམ་ནང་ནས་བྱུང་བ་རེད་ཟེར་ཡ་ཡོང་སྲིད་མདོག་ཁ་པོ་རེད། སྲིད་ཀྱི་རེད་བསམ་འདུག་དེ་འདྲའི་ཡོང་ས་རེད་བ། དཔེ་འཇིགས་སྣང་གི་ཁོ་རང་སྙིང་རྗེ་དང་སྡིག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 ་ཟེར་ནས་ཁོ་འཕར་གི་འདུག་བ། འོ་དེ་འདྲའི་རེད། ཁོ་འཇིགས་དེ་དཔེ་འཇིགས་ནི་འཇིགས་དགོས་ཡ་མི་འདུག་བ། དངོས་གནས་བྱས་ན་དེ་བག་ཆགས་དེ་གི་རྨི་ལམ་ནང་ཉལ་བསྡད་ན་ཡང་ཉིན་མོའི་བག་ཆགས་དེ་གི་ཉལ་ས་ནང་ལ་ཡོད་ན་ཡང་དེ་ག་ཚོད་ཞེད་དགོས་ཀྱི་ཡོད་རེད། དེ་ག་ཚོད་ཅིག་གི་ཆུ་ཡི་འཇིགས་པ། དེ་ག་ཚོད་ཅིག་གི་མེ་ཡི་འཇིགས་པ། དེ་ག་ཚོད་ཅིག་གི་རླུང་གི་འཇིགས་པ། དེ་ག་ཚོད་ཅིག་གི་དགྲ། དེ་ནི་གཅིག་མཚོན་མུ་གེ་དེ་ལ་སོགས་པའི་ནད་ཀྱི་འཇིགས་པ་ལ་སོགས་པ་འཇིགས་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དེ་འདྲས་ཅིག་ནི་ཡོད་རེད་དེ། དེ་གི་འཇིགས་པ་དེ་ལ་འཇིགས་པ་དེ་མངོན་སུམ་དུ་འདུག་བ། དེ་མངོན་སུམ་དུ་ཡོད་རེད་ད། འགྲིག་གི་ཡོད་རེད། གང་ལྟར་མངོན་སུམ་ཟེར་ན་འགྲིག་གི་ཡོད་རེད། མངོན་སུམ་རང་རེད་འདུག་བ། ཁོ་བྱ་བ་ནི་བྱེད་ཀྱི་འདུག་ཁོས་གི་གང་ཕན་ཐོགས་བྱེད་ཀྱི་འདུག་གནོད་སྐྱེལ་གྱི་འདུག་བ། གཅིག་པ་རེད་བ། གཉིད་སད་ཚར་དུས་མི་འདུག་བ། ག་ཡེ་མི་འདུག་བ། འོ་དེ་ནང་བཞིན་རེད་བ། ང་ཚོ་ཡིན་ན་ཡང་ད་ལྟ་ཅི་གང་ང་རང་ཚོའི་བག་ཆགས་ངན་པའི་དབང་གིས། བག་ཆགས་ངན་པའི་དབང་གིས་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཅིག་ཁོ་རང་བཞིན་གྱི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། བག་ཆགས་དེ་ངན་པ་དེ་མ་གཏོགས་པའི་དངོས་གནས་དྲང་གནས་བྱས་པ་ཡིན་ན་གཉིད་ནང་བཞིན་རེད། གཉིད་ཀྱི་ནང་ལ་སྡོད་པ་ན་མ་གཏོགས་གཉིད་སད་དུས་མི་འདུག་བ། དེ་ནང་བཞིན་རེད། ཕྱག་རྒྱ་ཆེན་པོ་དེ་ག་རང་རེད། ཕྱག་རྒྱ་ཆེན་པོ་དེ་ཁོ་ཕྱག་རྒྱ་ཆེན་པོའི་བཞུགས་ཚུལ་ཟུང་འཇུག་ཟེར་མཁན་དེ་དོན་དག་དེ་ག་རང་རེད། དེ་ཡིན་ན་དེ་ཁྱོད་ནི་ཕྱག་རྒྱ་ཆེན་པོའི་དོན་དག་དེ་ལ་ཧ་མ་གོ། སྟོང་པ་ཟེར་རྒྱུ་དེ་གནས་ལུགས་དེ་ཧ་མ་གོ་ནས་དེ་ནི་དཔེ་ཁོ་རང་འཁྲུལ་ནི། དེ་ནི་དཔེ་རྩིག་པ་ཟ། དེ་ནི་དཔེ་འདོད་ཆགས་ལངས། དེ་ནི་ཕྲག་དོག་ལངས། དེ་ནི་ང་རྒྱལ་སྐྱེ། འོ་དེ་འདྲས་ཀྱི་དེ་ནི་དཔེ་དེ་ཁོ་རང་ཡིན་མ་ལུགས་ཀྱི་དངོས་གནས་དྲང་གནས་ཡིན་པ་ནང་བཞིན་ཡོང་གི་འདུག་བ། དེ་ལ་བརྟེན་པའི་གི་དེ་ནི་དཔེ་ན། དེ་ནི་ཤི། འོ་དེ་ནི་དཔེ་དེ་ཅིག་ན་ཤི་ཚ་གསུམ་གཙོས་པའི་གང་ལྟར་ཅིག་མི་བདེ་བ་མང་པོ་ཞིག་ཡོང་གི་འདུག་བ། དེ་ཚང་མ་ཁོ་རང་དཔེ་དེ་ཁོ་རང་རྟེན་ཅིང་འབྲེལ་འབྱུང་ཟེར་མཁན་དེ་རེད། ཁོ་ཡོད་དེ་ཡོད་རེད། ཁོ་རང་བསྙོན་དུ་མེད་པ་འདུག་བ། ཁོ་ལ་ཁྱོད་ནི་དཔེ་དེ་ཡིན་མིན་ཐེ་ཚོམ་མི་འདུག་བ། འདུག་བ་ཁོ་རང་། དེ་ག་ནང་བཞིན་གྱི་སྐྱིད་པོ་ཡིན་ན་ཡང་ཁོ་རང་ཡིན་མིན་ཐེ་ཚོམ་མེད་པ་སྐྱིད་པོ། དེ་ལ་བརྟེན་པའི་གི་འདོད་ཆགས། དེ་ལ་བརྟེན་པའི་གི་དེ་ནི་དཔེ་དེ་དེ་ལས་གྲུབ་པའི་གི་དེ་ནི་སྡང་བ། དེ་ལས་གྲུབ་པའི་གི་དེ་ནི་དཔེ་དེ་ཆགས་ཞེན། དེ་ལས་གྲུབ་པའི་གི་འཁོར་བ། ཆ་ཚང་དེ་ནི་ཁོ་རང་ཁྲ་པེ་རེ་ཁོ་རང་མཐོང་རྒྱུ་འདུག་བ། འོ་དེ་དེ་ཚོ་ཚང་མ་ཁོ་རང་ཡོད་དེ་ཡོད་རེད་བ། དེ་ཚང་མ་བག་ཆགས་ངན་པའི་དབང་གིས་ཡོད་དེ་ཡོད་རེད། ཡོད་དེ་དུས་དེ་ཚོ་ཚང་མ་ཀུན་རྫོབ་ཙམ་དུ་ཡོད་ཟེར་ཡ་དེ་རེད་དེ་ཡོད་རེད། ཁོ་ཡོད་དེ་ཡོད་རེད། ཡིན་ན་ཡང་དེ་ཀུན་རྫོབ་ཙམ་དུ་ཡོད་པ་རེད་མ་གཏོགས་དོན་དམ་པ་ལ་མེད་པ་ཁོ་རང་རྨི་ལམ་ནང་དུ་རྨི་ལམ་ནང་བཞིན་ཡིན་ཟེར་ཡ་དེ་རྒྱུ་མཚན་དེ་དེ་རེད་བ། རྨི་ལམ་ནང་བཞིན་ཡིན་ཟེར། རྨི་ལམ་ནང་གི་དཔེར་ན་ཇི་ལྟར་བུ་ཕོ་གཞོན་ནུའི་རྨི་ལམ་ན། བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་འབྱུང་ཞིང་ཤི་བ་དེར་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་གསུངས་འདུག་བ། དེ་རེད་བ། བུ་མོ་གཞོན་ནུའི་རྨི་ལམ་ན། དེ་ནས་བུ་ཕོ་འབྱུང་ཞིང་བུ་གཅིག་སྐྱེས་ནས། བུ་གཅིག་སྐྱེས་ན་རྨི་ལམ་ནང་ལ་བུ་གཅིག་སྐྱེས། བུ་གཅིག་སྐྱེས་ནས་ཧ་ཅང་གི་དགའ། དེ་སྐྱེས་ནས་ཏོག་ཙམ་ཞིག་ཕྱིན་ནས་བུ་དེ་ཤི། ཧ་ཅང་གི་སྡུག་པོ་ཞིག་བྱུང་རེད་བ། དཔེ་མི་སྲིད་ཀྱི་སྡུག་པོ་ཞིག་བྱུང་། ང་ལ་སྤུ་གུ་ཞིག་སྐྱེས་སོང་བསམ་གཅིག་དགའ། ང་ལ་སྤུ་གུ་ཞིག་ཤི་ད་སྤུ་གུ་དེ་ཤི་སོང་བསམ་ཧ་ཅང་གི་སྡུག་པོ་ཞིག་ཡོང་གི་རེད་བ། ཧ་ཅང་གི་སྡུག་པོ་ཞིག་ཡོང་གི་རེད་བ། ཧ་ཅང་གི་སྡུག་པོ། ད་ཁྱོད་ནི་ཚོད་མེད་པའི་སྡུག་པོ་ཞིག་ཡོང་གི་རེད་བ། ད་དེ་སྡུག་པོ་དེ་ཁོ་རང་ཉིན་མོ་གི་ཉིན་མོའི་སྣང་བ་ལ་སྤུ་གུ་ཤི་བ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་དེ་ལ་ཁོ་རང་འདི་ག་ཙི་གཅིག་གི་ཁྱད་པར་ཡོད་མ་རེད། ཉིན་མོ་སྤུ་གུ་ཤི་བ་དང་མཚན་མོ་རྨི་ལམ་གྱི་ནང་གི་སྤུ་གུ་ཤི་བ་གཉིས་གཅིག་པ་གཅིག་རྐྱང་རེད། སྡུག་པོ་མྱང་བ་ལ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ཡིན་ན་ཡང་ཁོ་ངུས་འབར་ག་ཚད་བྱས་ན་ཡང་གཉིད་སད་པའི་སྐབས་ལ་སྤུ་གུ་སྐྱེ་ཡ་ཡོད་མ་རེད། སྤུ་གུ་ཤི་ཡ་ཡོད་མ་རེད། རེད་བ། འོ་དེ་རེད། བྱས་ཙང་ང་སྤུ་གུ་དང་པོ་ནས་སྐྱེས་ཡོད་མ་རེད། སྤུ་གུ་སྐྱེས་མེད་པ་ག་ནས་ཤི། བྱེད་དུས་དེ་ནི་སྤུ་གུ་སྐྱེས་མེད་པ་ལ་ཤི་ཡ་ཡོད་མ་རེད། དང་པོ་སྐྱེས་མེད་པ་ལ་གནས་པ་ཡོད་མ་རེད། གནས་པ་མེད་པའི་འགག་པ་ཡོད་མ་རེད། སྐྱེ་འགག་གནས་གསུམ་དང་བྲལ་བ་རེད་དེ་ཡོད་རེད། རྨི་ལམ་ནང་ལ། ཡིན་ན་ཡང་དེ་གཉིད་སད་དུས་ཙམ་པ་མི་འདུག་ཡོད་མ་རེད་བ། ཡིན་ན་ཡང་རྨི་ལམ་གྱི་སྐབས་ལ་ཁོ་རང་ཆ་ཚང་འདུག་བ། སྐྱེ་འགག་གནས་གསུམ་ཆ་ཚང་ཡོད་པ་མ་ཚད་ད་བྱེད་ལས་ཀྱི་ཡོངས་སུ་རྫོགས་པ། ཁོ་རང་སྡུག་བསྔལ་དཔག་ཏུ་མེད་པ་དགའ་བ་དཔག་ཏུ་མེད་པ་སྐྱེ་ཡ་དེ། འོ་དེ་ག་རེ་བྱས་ཡོང་གི་རེད་ཟེར་ན། འོ་ད་དེ་ཁོ་བག་ཆགས་ངན་པ་གི་དབང་གིས་ཡོང་གི་ཡོད་རེད། ད་བག་ཆགས་ངན་པ་དེ་ལ་བརྟེན་པས་ད་ང་རང་ཚོའི་བག་ཆགས་ངན་པ་དེ་སྦྱོང་བྱེད་ལ་ང་རང་ཚོ་འདྲ་པོ་སོ་སོའི་སྐྱེ་བོ་ལ་ད་ཁོ་ཕྱག་རྒྱ་ཆེན་པོ་སྒོམ་མཁན་ཡིན་ན་ལྷག་པར་དུ་ཡང་དེ་ནི་སྡིག་སྒྲིབ་སྦྱང་བའི་ཐབས། དེ་ནི་རྡོ་རྗེ་སེམས་དཔའ་སྒོམ་བཟླས། སྡིག་སྒྲིབ་སྦྱང་བའི་ཐབས་ལ་ཕྱག་འཚལ་རྒྱུ། སྡིག་སྒྲིབ་སྦྱང་བའི་ཐབས་ལ་སྦྱིན་པ་གཏང་རྒྱུ། སྦྱིན་པ་ཟེར་དུས་ཙམ་པ་ཡར་བླ་མ་དགེ་བའི་བཤེས་གཉེན་སངས་རྒྱས་བཅོམ་ལྡན་འདས་ཆོས་དགེ་འདུན་ལ་མཆོད་པ་འབུལ་རྒྱུ། མར་ངན་སློང་སྤྲང་པོ་ནད་པ་དེ་ནས་ཅིག་ག་རེ་ཡོད་ན་དེ་ཚོ་ལ་སྨན་དང་ཟས་དང་རྒྱུ་དང་ནོར་དང་དེ་འདྲའི་གནས་མལ་དང་དེ་འདྲའི་གང་ཐུབ་ཀྱི་སྦྱིན་པ་གཏང་རྒྱུ་རེད་བ། ད་དེ་ཚོ་གང་ཐུབ་ཐུབ་ཀྱིས་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཕྱག་རྒྱ་ཆེན་པོ་ལ་ཁ་སང་ངས་བཤད་པ་ནང་བཞིན་རེད། ཕྱག་རྒྱ་ཆེན་པོའི་ཉམས་ལེན་གྱི་རྐང་གཅིག་དེ་ཆགས་ཀྱི་ཡོད་རེད། རྐང་པ་གཉིས་ཡོད་རེད་ད། རྐང་གཉིས་ཡོད་རེད། ཐབས་ཀྱི་རྐང་པ་གཅིག་དང་ཤེས་རབ་ཀྱི་རྐང་པ་གཉིས་ཡོད་རེད། རེད་བ། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་དུས་ཙམ་པ་དེ་གཉིས་དེ་གསུང་གི་འདུག་བ། འོ་དེ་དེ་གཉིས་དེ་གི་ད་ཡོད་ན་མེད་ན་གཅིག་གཉིས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ད་ཐབས་ཀྱི་ཐོག་ནས་སྦྱིན་པ་བཏང་བ་ལ་སོགས་པ་གང་ཐུབ་ཐུབ་ཀྱིས་བྱེད་དགོས་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོ་སྒོམ་ཟེར་དུས་ཙམ་པ་ད་ཙོག་ཙོག་བྱས་བསྡད་ན་མ་གཏོགས་གཞན་གང་ཡང་དགོས་ཀྱི་མ་རེད་ཟེར་ཡ་དེ་མ་རེད། ཁོ་ཕྱག་རྒྱ་ཆེན་པོ་སྒོམ་གྱི་སྒོམ་གྱི་ལ་ཐུན་བར་ཐམས་ཅད་ལ་ཐུན་བར་ཐུན་བར་ཟེར་གྱི་རེད་བ། ཐུན་གྱི་བར། ཐུན་བར་ཐམས་ཅད་ལ་སྐྱིད་པོ་བྱས་ནས་ཉལ་ནས་མ་བསྡད་པ། དེ་མ་ཐག་ཏུ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ་ལ་སོགས་པའི་གང་ལྟར་ལག་ལེན་བསྟར་དགོས་ཀྱི་ཡོད་རེད། ད་ལག་ལེན་འདི་བསྟར་བ་ལ་ངས་དུས་རྒྱུན་དུ་ཟེར་ཡ་དེ་རེད། ལག་ལེན་བསྟར་ཡ་ལ་གོ་སྐབས་དེ་མི་འདུག་ཟེར་གྱི་འདུག་བ། མི་མང་པོས་ང་ཆོས་བྱེད་ཡ་གོ་སྐབས་དེ་མི་འདུག་ཟེར། མི་མང་པོས་ཟེར་གྱི་འདུག་བ། ཅིག་ད་ལྟ་དབྱིན་ཇི་ཕྱི་རྒྱལ་དུ་སུ་ཟེར་དགོས་རེད་བ། ད་ལྟ་ཡོ་རོབ་ཟེར་ན་འདྲ། ད་ག་རེ་ཟེར། ཝེ་སི་ཊརན་ཟེར་དགོས་རེད། ཨི་སི་ཊརན་ཟེར་དགོས་རེད། ཕོ་རེ་ནར། ཕོ་རེ་ནར་ཟེར་གྱི་རེད་བ། ཕོ་རེ་ནར་ཚང་མས་ཟེར་དགོས་རེད། ད་ང་ཚོ་བོད་པ་དེ་ཚོ་ཡིན་གྱི་རེད། གཅིག་པ་ཡིན་གྱི་རེད། བོད་པ། དེ་བ་ད་དེ་ཅིག་ག་པ་ཡིན་ན་མི་ཚང་མ་གཅིག་པ་ཡིན་གྱི་རེད། ད་ང་ཆོས་བྱེད་ལོང་མི་འདུག་ཟེར་གྱི་རེད་བ། ཆོས་བྱེད་ལོང་མི་འདུག་ཟེར། ལོང་ཁྱོན་ནས་མི་འདུག་ཟེར། ཕྱག་རྒྱ་ཆེན་པོ་སྒོམ་ལོང་མི་འདུག་ཟེར། ཆོས་བྱེད་ལོང་མི་འདུག་ཟེར། ང་ལ་སྐྱེ་དམན་ཡོད། ང་ལ་སྤུ་གུ་ཡོད། ང་ལ་ཁྱོ་ག་ཡོད། ང་ལ་ལས་ཀ་ཡོད། ཨོ་ཕིས་ལས་ཀ་ཡོད། རེད་བ། ཚོང་ཡོད། དེ་ནས་ད་ང་ཁྱོན་ནས་ཕྱག་ཆེན་སྒོམ་ལོང་མི་འདུག་ཟེར་གྱི་འདུག་བ། དེ་ཚོ་དེ་ག་ཟེར་སྐད་ཆ་རྣ་བ་མ་འགྲོ་བའི་སྐད་ཆ་རེད། ད་དེ་ཕན་ཐོགས་ཡ་མེད་པའི་སྐད་ཆ་རེད། ཕྱག་ཆེན་སྒོམ་ཟེར་དུས་ཙམ་པ་ལས་ཀ་ཚང་མ་གཡུག་ཚང་མ་གཡུག་སྐྱེ་དམན་གཡུག་སྤུ་གུ་གཡུག་ཟ་རྒྱུ་གཡུག་འཐུང་རྒྱུ་གཡུག་ནས་ཡར་ལ་འགྲོ་ནས་ཕྱག་ཆེན་སྒོམ་དགོས་ཡ་གི་དམིགས་བསལ་གྱི་ཁྱབ་པ་ཡོད་མ་རེད། བྱས་ན་ཡང་འགྲིག་པ་རེད། དེ་འདྲས་བྱས་ན། ཡིན་ནའང་མ་གཡུག་པ་ལ་ཡང་ཡོང་གི་ཡོད་རེད། ག་རེ་ཟེར་ན། ཐབས་ཀྱི་དེ་ནི་དཔེ་དེ་ཐབས་ཟུང་འཇུག་རེད་བ། ཐབས་ཀྱི་དེ་ནི་དཔེ་སྦྱིན་པ་དང་གཅིག་ནི་ཐབས་ཀྱི་དཔེ་གི་ཚུལ་ཁྲིམས་སྲུང་བ། ཐབས་ཀྱི་དེ་ནི་གཅིག་བཟོད་པ་སྒོམ་པ། ཐབས་ཀྱི་ནང་ལ་དེ་ནི་བརྩོན་འགྲུས་རྩོམ་པ་འདུག་བ། འོ་ད་དེ་ཚོའི་གྲས་དུས་རྒྱུན་གྱི་ཉི་མ་རེ་རེའི་ནང་གི་མི་ཚེའི་ནང་གི་ཉི་མ་རེ་རེའི་མི་ཚེ་ཅིག་ཡོད་རེད་བ། ཉིན་རེའི་མི་ཚེ་ནང་གི་ཨ་ནི་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་བ། དཔེར་ན་བཟོད་པ་སྒོམ་ཡག་གི་མོ་ཀ། མོ་ཀ་ཟེར་གྱི་རེད། ག་རེ་ཟེར་གྱི་རེད་ད། ག་རེ་ཟེར། རྒྱ་གར་གྱི་མོ་ཀ་ཟེར་གྱི་འདུག་བ། ང་ཚོ་ཡིན་ན་གོ་སྐབས། གོ་སྐབས་དེ་ཐོབ་ཀྱི་ཡོད་རེད་བ། བཟོད་པ་སྒོམ་ཡག་གི་གོ་སྐབས་ག་པ་ཡིན་ན་ཐོབ་ཀྱི་འདུག་བ། ག་དུས་ཡིན་ན་བཟོད་པ་སྒོམ་ཡག་གི་གོ་སྐབས་དེ་ག་པ་ཡིན་ན་འདུག་བ། དེ་ཚོ་ཚང་མ་ཕྱག་ཆེན་སྒོམ་ཡག་གི་ཟེར་དགོས་རེད། དམ་པའི་ཆོས་བྱེད་ཡག་ཕྱག་ཆེན་སྒོམ་ཡག་གི་དུས་ཚོད་དེ། དུས་ཚོད་ཡག་ཤོས་དེ་རེད་འདུག་བ། ཨ་སི་ལི་དེ་རེད་འདུག་བ། ཡག་པོ་དེ་རེད། Best opportunity ཟེར་དེ་རེད་འདུག་བ། Best opportunity ཟེར་དེ་རེད་བ་ད། Opportunity ཡག་ཤོས་དེ་རེད་འདུག་བ། ཁོང་ཁྲོ་ལངས་མཁན་ཡོང་དུས་ཙམ་པ་opportunity ཡག་ཤོས་དེ་རེད་འདུག་བ། བཟོད་པ་སྒོམ་ཡག་གི། ལེ་ལོ་བྱུང་དུས་ཙམ་པ་བརྩོན་འགྲུས་རྩོམ་ཡག་གི་opportunity ཡོད་ན་མེད་ན་དེ་རེད་འདུག་བ། མ་གཅིག་ཉལ་ནས་ད་སྐྱིད་པོ་བྱས་ཉལ་དགོས་ད་ལྟ་བསམ་ནས་རྐང་པ་བརྐྱངས་ནས་ཏོག་ཙམ་ཅིག་ཉལ་སྙིང་འདོད་ཀྱི་འདུག་བ། དེ་དུས་གང་ལམ་སང་ཡར་ལངས་དགོས་རེད། Battle, battle. ལམ་སང་battle ཅིག་ཨ་ཙི་ཉལ་བསྡད་ན་ག་བ་ཡོང་གི་རེད་བསམ། Battle ཁོ་རང་འཁྲུག་པ་ཁོ་རང་བརྒྱབ་ནས་ཡར་ལངས་ནས་དེ་ནས་ཅིག་སྒོམ་ཅིག་ཡིན་ན་བརྒྱབ། འོ་དེ་ནས་མ་ཎི་འདོན། དེ་ནས་ཅིག་བཛྲ་གུ་རུ་བགྲང་། ཨ་ནི་ཅིག་ཡིག་བརྒྱ་བཏོན། དེ་འདྲས་བྱས་ནས་ཉལ་བསྡད་ཡ་དེ་ཏོག་ཙམ་ཅིག་ཉལ་ནས་ཨོ་ཧོ་བསམ་པ་ཅིག་གི་ལམ་སང་ཞེད་སྣང་འདྲ་པོ་ཅིག་དང་ག་རེ་ཟེར་དགོས་རེད། སེམས་ལ་སྐུལ་མ་ཅིག་ཡོང་ནས་ལམ་སང་ཡར་ལངས་ནས་ད་གང་དྲག་བྱེད་དགོས་རེད་ད་བསམ་པའི་ཆོས་དགེ་བ་ཅིག་བྱེད་དགོས་རེད་བསམ་པ་འདྲ་པོ། མ་ཎི་འདོན་དགོས་རེད་བསམ་པའི་དགེ་བ་ཅིག་སྡིག་བཤགས་བྱེད་དགོས་རེད་བསམ་པ། ཚོགས་བསགས་སྒྲིབ་སྦྱང་ཞིག་བྱས་ནས་སྐོར་ར་ཅིག་སྐོར་གང་འགྲོ་གི་ཡིན་ད། ང་འདི་འདྲའི་ཉལ་བསྡད་རྩ་ནས་འགྲིག་གི་མ་རེད། ལྷ་ཁང་འདི་འདྲས་ཅིག་བཞག་ནས་སྐོར་ར་ཅིག་མ་སྐོར་ར་དེ་སྐོར་ར་རྩ་ནས་མ་སྐོར། ཉལ་བསྡད་ན་ག་བ་ཡོང་གི་རེད་བསམ་ནས་ཡར་ལམ་སང་ལངས་ནས་སྐོར་ར་སྐོར་ཡ། འོ་ཅིག་བལ་ཡུལ་དེ་པ་ཅིག་ལ་སླེབས་པ་ཡིན་ན་ཨ་ཙི་བལ་ཡུལ་བསྡད་ནས་སྐྱིད་པོ་ཅིག་བསྡད་དེ་ད་ཡག་པོ་ཁྱོན་ནས་མ་རེད། ཚེས་བཟང་སྐར་བཟང་ལ་ད་ཨ་ཙི་མཆོད་རྟེན་རྣམ་པ་གསུམ་དེ་ཅིག་མཇལ་ག་འགྲོ་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་རྦད་དེ་ཁོ་རང་ལེ་ལོ་ཅིག་སྐྱེ་ཡོང་དུས་ལེ་ལོ་སྐྱེ་དུས་བཟོད་པ་སྒོམ་ཡག་ཅི་ཟ་བརྩོན་འགྲུས་རྩོམ་ཡག་གི་གོ་སྐབས་མོ་ཀ་དཔེ་མི་སྲིད་འདུག་བ། དེ་ཟེར་དུས་ཙམ་པ་ལེ་ལོ་དེ་ཡང་ ཆོས་བྱེད་ཡག་གི་དགེ་རྒན། ཆོས་བྱེད་ཡག་གི་དཔེ་གོ་སྐབས་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། དེ་ང་ཚོའི་མི་ཚེ་ནང་ལ་ལེ་ལོ་དེ་ཡོད་ཡོད་པ་རེད། ལེ་ལོ་དེ་ཁོ་རང་ཆར་པ་བབས་བབས་ཡོང་གི་འདུག་བ། དེ་དང་མཉམ་པོ་ལ་དེ་ནི་ཁོ་གོ་སྐབས་ཆར་པ་བབས་བབས་ཡོང་གི་འདུག་བ། ཆོས་བྱེད་ལོང་མི་འདུག་ཟེར་ཡ་དེ་ད་ག་རེད་བ། ཆོས་བྱེད་ལོང་འདུག་བ། ལེ་ལོ་ག་ཚད་མི་འདུག་དེ་ག་ཚོད་ཅིག་གིས་ཆོས་བྱེད་ལོང་ཡོད་རེད། རེད་བ། དེ་ག་ནང་བཞིན་གྱི་ཨ་ནི་འདི་འདུག་བ། ད་ག་རེ་ཟ། ཁོང་ཁྲོ་ག་ཚད་ཟ་གི་མི་འདུག་དེ་ག་ཚོད་ཅིག་གིས་ཆོས་བྱེད་ལོང་ཡོད་རེད། ཁོང་ཁྲོ་ག་ཚད་ཀྱིས་ཆེ་ན་དེ་ག་ཚོད་ཅིག་གིས་ཆོས་ཆེ་བ་འགྲུབ་གི་རེད། རེད་བ། ཉོན་མོངས་མེད་ན་སངས་རྒྱས་མེད། དེས་ན་དེ་སར་ཅི་ཟ། དེས་ན་ཉོན་མོངས་སྤང་མི་བྱ་གསུང་ཡ་ཞིག་འདུག་བ། ཉོན་མོངས་མེད་ན་སངས་རྒྱས་མེད་ཟེར་ཡ་དེ་གཙོ་བོ་གཅིག་ཐབས་ཀྱི་ཐོག་ནས་གསུངས་ན་ཤེས་རབ་ཀྱི་ཐོག་ནས་གསུང་སྟངས་ཁ་ཁ་ཡོད་རེད། ཡིན་ན་ཡང་ཐབས་ཀྱི་ཐོག་ནས་གསུངས་ན་ཉོན་མོངས་མེད་ན་སངས་རྒྱས་མེད་གསུང་ཡ་དེ་དེ་རེད་བ། ཉོན་མོངས་མེད་ན་ཉོན་མོངས་ཀྱི་གཉེན་པོ་དེ་བསྟེན་ཡ་དེ་ཡོད་མ་རེད་བ། གོ་སྐབས་ཡོད་མ་རེད་བ། གོ་སྐབས་མེད་ན་སངས་རྒྱས་ག་ནས་ཐོབ། ཐོབ་ཀྱི་མ་རེད་བ། ལམ་སྒྲུབ་ཡག་གི་གོ་སྐབས་མེད་རེད། དེ་དངོས་གནས་དྲང་ནས་བདེན་པ་རེད། དེ་ནི་དངོས་གནས་དྲང་ནས་ལབ་ན་ཡང་འགྲིག་གི་རེད། ད་ཆོས་བྱེད་ལོང་མི་འདུག་ག་རེ་རེད་ཟེར་ན་ང་ལ་ཉོན་མོངས་ནི་མི་འདུག་ང་ལ་རྣམ་གཡེང་ནི་མི་འདུག་ང་ལ་དེ་ནི་ག་རེ་ཟ། ག་ཟེར་རེད། ཉོན་མོངས་ཁོང་ཁྲོ་ནི་མི་འདུག་བཟོད་པ་སྒོམ་དགོས་བསམ་གྱི་འདུག་དེ་ཁོང་ཁྲོ་ནི་ང་ལ་མི་འདུག་བརྩོན་འགྲུས་སྐྱེ་དགོས་བསམ་གྱི་འདུག་དེ་ནི་རྣམ་གཡེང་ནི་ང་ལ་མི་འདུག་ད་ག་ཡེ་མི་འདུག་ཟེར། ད་ང་ཆོས་ག་འདྲས་བྱེད་དགོས་རེད་ཟེར་ན་དེ་ཁག་མི་འདུག་བ། ཁག་མི་འདུག་དངོས་གནས་མི་འདུག་དེ་འདྲས་མ་རེད་བ། ཆོས་བྱེད་ཡ་ལོང་ཁམས་མི་འདུག་ཟེར་ཡ་དེ་སྐད་ཆ་རྣ་བ་མི་འགྲོའི་སྐད་ཆ་རེད་འདུག་བ། བསམ་བློ་བཏང་ན། བརྩོན་འགྲུས་སྐྱེ་ཡ་གི་ག་ཚད་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་གི་གནད་འགག་ཆེ་ཤོས་ཤིག་བརྩོན་འགྲུས་བརྩི་གི་འདུག་བ། བརྩོན་འགྲུས་སྐྱེ་ཡ་གི་མོ་ཀ་བསམ་གྱིས་མི་ཁྱབ་པ་འདུག་བ། བཟོད་པ་སྒོམ་ཡག་གི་མོ་ཀ་ཟེར་དགོས་རེད་བ། ད་གོ་སྐབས་བསམ་གྱིས་མི་ཁྱབ་པ་འདུག་བ། གོ་སྐབས་དེ་ཆར་པ་བབས་ཀྱི་འདུག་བ། ཉོན་མོངས་ཆར་པ་བབས་ཀྱི་འདུག་བ། དེ་ཉོན་མོངས་ཚང་མ་ལ་བཟོད་པ་སྒོམ་རྒྱུ་ཡོད་རེད། ཁོང་ཁྲོ་གཅིག་པུ་མ་རེད། འདོད་ཆགས་རེད། གཏི་མུག་རེད། ཕྲག་དོག་རེད། ང་རྒྱལ་རེད། ད་གང་དང་གང་ཡོད་ན་ཡང་དེ་ཚོ་ཚང་མ་ལ་བཟོད་པ་སྒོམ་རྒྱུ་ཡོད་རེད། རེད་བ། དཔེར་ན་གཉིད་ཅིག་ཁུག་ན་གཉིད་ཀྱི་ཁོ་རང་འདོན་པ་འདོན་དུས་གཉིད་ཁུག་ནས་དཔེ་ཁ་འདོན་ཅིག་འདོན་ཅིག་སྒོམ་འདྲ་རྒྱབ་ཅིག་ཅིག་གཉིད་ཁུག་ནས་ཁོ་རང་ཅོ་ནས་དཔེ་དེ་རི་ཁྲོ་རི་ཁྲོ་ཅིག་གཉིད་ཁུག་འདུག་སྟེ། ཡིན་ནའི་བཟོད་པ་སྒོམ་ནས་ཙོག་ཙོག་བྱས་ནས་མ་ཉལ་བ་བྱས་ནས་ཡར་ཙོག་ཙོག་བྱས་ནས་མ་ཎི་འདོན་ནས་ཁ་འདོན་དེ་མ་ཚར་བར་དུ་ཐུན་བཞི་དེ་ཡག་པོ་ཞིག་ཚར་བཅུག་དགོས་བསམ་ནས་གདོང་ལེན་བྱེད་ཡ་དེ། བེ་ཊལ་བྱས་ནས་གདོང་ལེན་བྱེད་ཡ་དེ་བཟོད་པ་རེད་བ། བརྩོན་འགྲུས་རེད་ལ་དེ་བཟོད་པ་རེད་བ། བཟོད་པ་དང་བརྩོན་འགྲུས་གཉིས་འདྲ་པོ་འདྲ་པོ་ཡོད་རེད། རེད་བ། དེ་བཟོད་པ་རེད་བ། བྱེད་དུས་ཙམ་པ་ཕྱག་ཆེན་སྒོམ་ལོང་མི་འདུག་ཟེར་ཡ་དེ་ཟེར་དགོས་མི་འདུག་བ། ཕྱག་ཆེན་གྱི་རྩ་བ་ཁོ་རང་རྐང་པ་གཅིག་དེ། བཟོད་པ། བརྩོན་འགྲུས། བསམ་གཏན། ཚུལ་ཁྲིམས། སྦྱིན་པ་དེ་ཚོ་གྲས་རེད་བ། དེ་ཚོ་མེད་པའི་ཕྱག་ཆེན་ཡོང་སྟངས་ཁྱོན་ནས་མེད། ཕྱག་ཆེན་རྐང་པ་གཅིག་ཁྱོན་ནས་མེད་པ། བྱེད་དུས་ཙམ་པ་ཕྱག་ཆེན་སྒོམ་སྟངས་ཤེས་ཀྱི་མི་འདུག་ཟེར་ཡ་དང་། སྒོམ་ལོང་མི་འདུག་ཟེར་ཡ། ད་སྒོམ་སྟངས་མ་ཤེས་པ་ད་ཁག་མེད། མཚམས་མཚམས་དེ། བླ་མའི་སྐུ་མདུན་ནས་བཀའ་ཁྲིད་ཞུས་ནས་ཕྱག་ཆེན་སྒོམ་ལོང་མི་འདུག་ཟེར་ཡ་དེ་སྐྱག་རྫུན་རེད། ད་དེ་རྩ་བ་ཉིད་ནས་སྒོམ་ལོང་མེད་པ་རྩ་བ་ནས་མི་སྲིད་པ་རེད། རེད་བ། ད་ཅིག་སྒོམ་སྙིང་མ་འདོད་པ་རེད་མ་གཏོགས་ད་སྒོམ་སྟངས་མ་ཤེས་པ་ཡིན་ན་ཁག་ཡོད་མ་རེད། ད་དེ་ཏོག་ཙེ་ཏོག་ཙེ་ཡོང་ཤེས་ཀྱི་རེད། ད་སྒོམ་མ་ཤེས་ནས་དེའི་ནང་ལ་ཡ་བཀའ་ཁྲིད་འདྲ་པོ་མ་ཐོབ། བླ་མས་མར་བཀའ་ཁྲིད་མ་ཐོབ། སོ་སོས་ཡིན་ན་བཀའ་ཁྲིད་ཐོབ་པ་ཡིན་ནའི་གོ་བ་འདྲ་པོ་མ་རྙེད། དེ་འདྲས་བྱས་ནས་དེ་ནི་ཅིག་མ་ཤེས་ནས་ལུས་འགྲོ་བ་འདྲ་པོ་ནོར་འགྲོ་བ་འདྲ་པོ་ཡ་ལེ་ཡ་ལེ་ཤར་སོང་བ་དེ་འདྲས་ཡོང་སྲིད་ཀྱི་རེད། ཁག་ཡོད་མ་རེད། ཤེས་ནས་སྒོམ་ལོང་མི་འདུག་ཟེར་ཡ་དང་། ཟེར་ཡ་དེ་ང་རྣ་བ་འགྲོ་གི་མི་འདུག་རེད་བ། ཁག་ཡོད་མ་རེད། དེ་རྩ་ནས་དེ་ལབ་རྒྱུ་མི་འདུག་དེ་ལབ་ནས་ཆོག་ས་མི་འདུག་བ། དེ་སྒོམ་ལོང་མེད་པ་ཁྱོན་ནས་མ་རེད། ང་ཚོ་ལ་གོ་སྐབས་བསམ་གྱིས་མི་ཁྱབ་པའི་མང་པོ་ཡོད་རེད། བླ་མ་གྲྭ་པ་ལ་ཟེར་དགོས་རེད། བླ་མ་གྲྭ་པ་ཟེར་དགོས་རེད་བ། ད་དགེ་འདུན་བཙུན་པ་དང་བཙུན་མ་ལ་ད་ཡིན་ད་ཡིན། སྐྱ་བོ་སྐྱ་མོ་ལ་ཡང་ཁོ་རང་གྲོང་པའི་ཨ་ཕ་ཨ་མ་ལ་ཡང་བསམ་གྱིས་མི་ཁྱབ་པའི་མོ་ཀ་ཡག་ཤོས་ཁོ་རང་ཚོ་ལ་ཡོད་རེད། པའི་ཨོ་པོར་ཅུ་ནི་ཊི་ཡག་ཤོས་དེ་ཁོ་རང་ཚོ་ལ་ཡོད་རེད། ཁོ་ཚོ་ལ་ཁྱེད་ཚོ་ལ་ཡོད་རེད་བ། བསམ་བློ་བཏང་ན། དངོས་གནས་དྲང་གནས་ཀྱི་ཁོ་རང་མཚན་ཉིད་མེད་པ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གི་རྦད་དེ་འཁོར་ནས་བསྡད་ཡོད་རེད་བ། ད་རྦད་དེ་རྩིག་པ་ཟ་ཟ་བ་འདྲ་པོ། རྦད་དེ་འདོད་ཆགས་ལང་ལང་བ། ཨ་ནི་གཅིག་གི་གཏི་མུག་སྐྱེ་སྐྱེ་བ། ཁོ་རང་གཏི་མུག་ད་ཡོད་ཡོད་པ་རེད་བ། ད་དེ་ང་ཚོ་ཚང་མ་ལ་རེད། ཀུན་མཁྱེན་ཆེན་པོའི་པདྨ་དཀར་པོའི་བཞེད་སྲོལ་དང་འཇུ་མི་ཕམ་གྱི་བཞེད་སྲོལ་འདྲ་པོ་བྱས་ན་གཏི་མུག་ད་ཁོ་ཡོད་ཡོད་པ་རེད་ཟེར་རེད། དུས་རྒྱུན་དུ་ཆུ་ཚོད་24ལ་གཏི་མུག་ཡོད་རེད་ཟེར་རེད། ད་དེ་ད་ཡིན་གྱི་རེད་བ། ཡིན་པ་བྱས་ཏེ་ད་ཞེ་སྡང་དང་དེ་ཚོ་ཡོད་ད་ཡོད་རེད་དེ། ཞེ་སྡང་མངོན་དུ་གྱུར་པ་ཅིག་དང་མངོན་དུ་མ་གྱུར་པ་ཞིག་ཡོད་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ཅིག་རབ་བྱུང་གི་ཚུལ་དུ་ཡོད་མཁན་དེ་ཚོ་ཞེ་སྡང་རང་དེ་དག་རང་མངོན་དུ་གྱུར་གྱི་མི་འདུག་བ། འདོད་ཆགས་ཡང་དེ་ཙམ་གྱི་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། མཚམས་མཚམས་ལ་མངོན་དུ་གྱུར་རེད་མ་གཏོགས་དུས་རྒྱུན་དུ་མངོན་དུ་གྱུར་གྱི་ཡོད་མ་རེད། བག་ལ་ཉལ་ནས་བསྡད་ཡོད་རེད། འདོད་ཆགས་བག་ལ་ཉལ། ཞེ་སྡང་བག་ལ་ཉལ། ཕྲག་དོག་བག་ལ་ཉལ། བྱེད་དུས་ཀྱི་སྐྱིད་པོ་འདྲ་ཞིག་བྱེད། མ་ལ་མོ་ལེ་འདྲ་ཞིག་བྱེད། རབ་ཏུ་བྱུང་བའི་ཁེ་བཟང་དེ་དེ་རེད། ཉོན་མོངས་པ་དེ་ཚོ་རབ་བྱུང་གི་ཁེ་བཟང་དེ་དེ་རེད། ཁོ་བག་ལ་ཉལ་ནས་བག་སྦས་ནས་བསྐུངས་ནས་བཞག་བཞག་ཡོད་རེད། ད་ཁྱེད་རང་ཚོ་འཇིག་རྟེན་པ་ཁྱིམ་པ་ཕོ་མོ་ཡིན་ན་ད་དེ་ཚོ་བསྐུང་གི་ཡོད་མ་རེད་བ། ཧ་ལམ་ཁྱི་དང་རྟ་དང་བ་ལང་དང་ཁྱི་དེ་ཚོ་དང་གཅིག་པ་འདྲ་པོ་བྱས་ནས་བསྐུང་ཡ་མེད་པ། ཆུ་ཚོད་24ལ་ཁོ་རང་ཉོན་མོངས་པའི་དཔེ་ཚང་ཚིང་གི་ནང་བསྡད་ཡོད་རེད་བ། རྦད་དེ་ཁོ་རང་ཉོན་མོངས་པ་ཁོ་རང་དཔེ་མངོན་དུ་འདྲ་པོ་གྱུར་ནས་བསྡད་ཡོད་རེད་བ། བྱས་ཙང་ང་ཉོན་མོངས་པ་མངོན་དུ་གྱུར་ནས་བསྡད་ཡོད་པ་དེ་གོ་སྐབས་ཟིན་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཡོད། གོ་སྐབས་ཟིན་ནས། དེ་རྦད་དེ་གོ་སྐབས་བཟང་པོ་ཅིག་ལ་བརྩི་དགོས་ཀྱི་ཡོད་རེད། གོ་སྐབས་བཟང་ཤོས་ཅིག་ལ་བརྩི་དགོས་ཀྱི་ཡོད། ཉོན་མོངས་པ་ཡོད་ཙང་ཨ་ཁ་ཉོན་མོངས་པ་དེ་འདྲའི་མང་པོ་འདུག་ག་ལ་ཟེར་ཡ་མིན་པ་བྱས། ཉོན་མོངས་པ་ཡོད་པ་དེ་དཔེ་ད་རུང་དགའ་བ་སྒོམ་ནས། དེ་དཔེ་གོ་སྐབས་ཅིག་ལ་ཟིན་ནས། དེ་ནི་དཔེ་དེ་དཔེ་ཕྱག་རྒྱ་ཆེན་པོའི་ཕྱག་རྒྱ་ཆེན་པོ་སྒོམ་པ་ལ་ཡ་གོ་སྐབས་ཆེན་པོ་ཅིག་རེད་ཟེར་བྱས་ནས་དེ་ཟིན་ནས། ཨ་ནི་དེའི་དེ་ནི་ད་གའི་ཐོག་ནས་དེ་ནི་དཔེ་ག་ཟེར་དགོས་རེད། དེ་བྱེད་དགོས་ཀྱི་ཡོད་རེད། ད་ཕྱག་ཆེན་གྱི་ཕྱག་ཆེན་གྱི་ད་ག་ཟེར་དགོས་རེད། ད་ཕྱག་ཆེན་གྱི་ངོ་ལ་ཕར་སྦྱར་ཐུབ་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་ཡོད་རེད། ད་ང་ཚོ་ལ་ཉོན་མོངས་པ་དེ་ཡོད་དེ་ཡོད་རེད། རེད་བ། ཉོན་མོངས་པ་ནི་གཤིས་ལ་ཡོད་རེད། མ་གཞི་ནས་གཤིས་ལ་ཡོད་རེད། ད་གཤིས་ལ་ཟེར་དགོས་རེད་པ། ད་གང་ལྟར་ཡིན་ནའི་ཉོན་མོངས་པ་དེ་སེམས་ཀྱི་ཆ་ལག་ཅིག་རེད། རེད་བ། སེམས་ཀྱི་ཆ་ལག་ཅིག་རེད། དེ་ཡིན་དུས་ཙམ་པ་ད་ཉོན་མོངས་པ་ཡོད་ནི་ཡོད་ཚར་རེད། ཡོད་ཚར་དུས་ཙམ་པ་ད་ཨ་ཁ་ཉོན་མོངས་པ་དེ་འདུག་ད་གང་འདྲ་ཨ་བསམ་ནས་བསྡད་པ་ལས་ཉོན་མོངས་པ་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ང་ཚོས་ཕྱག་རྒྱ་ཆེན་པོའི་གནས་སྐབས་ལ་བཤད་པ་ཡིན་ན་ཉོན་མོངས་པ་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། བེད་སྤྱོད་དེ་ལོག་པ་ལ་མ་ཕྱིན་པ་བྱས་བེད་སྤྱོད་དེ་ཡར་བཟང་པོ་ལ་བཏང་དགོས་ཀྱི་ཡོད་རེད། བེད་སྤྱོད་དེ་གོ་སྐབས་ཟིན་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་པ། ད་དཔེར་ན་ཐེག་པ་དམན་པའི་སྐབས་ལ་ཡིན་ན་ཟེར་ན་མི་འདུག་ཉན་ཐོས་ཀྱི་ཐེག་པ་འདྲ་པོ་དེ་འདྲའི་སྐབས་ལ་ཡིན་ན། ད་ཡང་ཁོ་ཉོན་མོངས་པ་དེ་རྦད་དེ་ཁོ་རང་དུག་ལ་བལྟས་ནས་མེད་པ་བཟོ་ཡག་གི་ཅིག་ཡོད་གསུང་གི་ཡོད་རེད། ད་དེ་གནས་སྐབས་གནས་སྐབས་ཀྱི་ཁོ་དངོས་གནས་ཕན་ཐོགས་ཡོད་རེད། དེ་དངོས་གནས་ཡག་པོ་རེད། དེ་འདྲས་བྱས་ནས་དཔེར་ན་རབ་ཏུ་བྱུང་བ་དེ་ཚོ་ཉོན་མོངས་པ་གཤིས་ལ་ཡོད་རེད་དེ། ཉོན་མོངས་པ་དེ་ཡར་སློང་མཁན་གྱི་ད་དཔེར་ན་བཟའ་ཟླ་ལ་སོགས་པ་རེད་པ། ད་ཅིག་རང་རང་སོ་སོའི་བཟའ་ཚང་། དེ་ནས་ཅིག་སྤུ་གུ། དེ་ནས་ཕྲུ་གུ་དེ་འདྲས་མང་པོ་མེད་པ། མང་པོ་ཉུང་ཉུང་སྐད་ཆ་མེད་པ། ཕྲུ་གུ་མེད་པ། དེ་ནས་བཟའ་ཟླ་མེད་པ། དེ་ནས་ཅིག་ཁང་པ་ལ་སོགས་པ་ཁྱིམ་དང་ས་གཞི་དང་ཞིང་ཁང་དང་དེ་ཚོ་མེད་པ་རེད་པ། ཁོ་རང་དགོན་པ་ཟེར་ནས་པའི་ཡུལ་ནས་ཡར་ཐག་རིང་པོ་ལ་ཡར་གོམ་པ་བརྒྱབ་ནས་ཕྱིན་ནས་དེ་དགོན་པ་ཟེར་ཡ་དེ་ཌིས་ཊེན་སི་གི་མིང་རེད་པ། དགོན་པ་ཟེར་ཡ་དེ་ཌིས་ཊེན་སི་གི་མིང་རེད་ད། ང་ཚོའི་ད་ལྟ་དགོན་པ་ཟེར་ཡ་དེ་ཅིག་ཁང་པ་ཅིག་གི་མགོ་ལ་གསེར་ཏོག་འདྲ་ཅིག་བྱས་ནས་ཡོད་ན་དེ་ལ་དགོན་པ་ཟེར་གི་འདུག་བ། དེ་མ་རེད། དཔེ་ཆའི་ནང་ལ་དགོན་པ་ཟེར་དུས་ཙམ་པ་ཌིས་ཊེན་སི་གི་མིང་རེད་བ། ཀི་ལོ་མི་ཊར་ག་ཚད་ཡིན་ན་ཅིག་ཡོད་རེད། ད་དེ་ངས་ཧ་གོ་གི་མེད། ངས་ཧ་གོ་གི་མེད་ཟེར་ན་རྩིས་ཕྲུག་བརྒྱབ་ན་ད་ཧ་གོ་མདོག་ཁ་པོ་རེད། ཡིན་ནའི་ད་དེ་ད་ལྟ་དེ་འདྲའི་བསམ་བློ་བཏང་རྒྱུ་མ་བྱུང་། གང་ལྟར་དགོན་པ་དེ་ཌིས་ཊེན་སི་གི་མིང་རེད་བ། བྱས་ཙང་དེ་ཌིས་ཊེན་སི་དེ་གྲོང་པའི་ནང་ནས་ག་ཚད་ཚད་ཅིག་ཡར་ཕྱིན་ནས་དགོན་པ་ཟེར་ཡ་དེ་ལ་བསྡད་ནས་གྲོང་པའི་ནང་ལ་མར་མ་བབས་པའི་སྐད་ཆ་རེད་བ། བྱས་ཙང་གྲོང་པའི་ནང་ལ་བབས་པ་ཡིན་ན་ཉོན་མོངས་པ་དེ་ལངས་ཡོང་གི་ཡོད་རེད། བྱས་ཙང་གྲོང་པའི་ནང་ནས་མ་བབས་པ་ཡར་ལ་ཕྱིན་ནས་ཡི་གེ་བསྡད་བསྡད་ན་ཉོན་མོངས་པ་བསྡད་ན་ཡང་ཉོན་མོངས་པ་དེ་མར་སབ་པི་རེ་སི་བྱས་ནས་ཉོན་མོངས་པ་དེ་མར་གནས་སྐབས་གཅིག་ལ་མར་བཅོམ་ནས་བསྡད་ཐུབ་ཀྱི་ཡོད་རེད། དེའི་མིང་དེ་ལ་ཉོན་མོངས་པ་བཅོམ་ཟེར་གྱི་ཡོད་རེད། ཉོན་མོངས་པ་མེད་པ་བཟོས་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་དེ་མེད་པ་བཟོས་ཟེར་ནས་པས་ང་རང་ཚོ་ཕྱག་རྒྱ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་ལྟ་ཚུལ་བྱས་པ་ཡིན་ན་ཉོན་མོངས་པ་དེ་མེད་པ་བཟོས་ཟེར་ཡ་ཅིག་ཟེར་གྱི་མ་རེད། གསུང་གི་མ་རེད། རེད་པ། ཉོན་མོངས་པ་དེ་གནས་སྐབས་མར་མགོ་གནོན་ནས་བཞག་ཡ་དེ་རེད། དེ་ནས་ག་ལེ་ག་ལེ་ད་གའི་ཐོག་ནས་ཨ་ནི་ལམ་ལ་ཡར་རྒྱས་ཕྱིན་ནས་དེ་ནི་ཐེག་པ་ཆེན་པོ། དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བསླབ་ཡོང་དུས་ཙམ་པ་དེ་ནི་ཉོན་མོངས་པ་དེ་ཉོན་མོངས་པ་དེ་ད་ཉོན་མོངས་པའི་ངོ་བོ་དེ། དེ་ནི་ཕྱག་རྒྱ་ཆེན་པོའི་ངོ་བོ་ལ་ཧ་གོ་དགོས་ཀྱི་ཡོད་རེད། ཉོན་མོངས་པ་རྩ་ནས་མེད་ན་ག་པར་ཡོང་གི་རེད། མ་གཞི་ནས་ཉོན་མོངས་པ་མེད་པ་སྲིད་ཀྱི་མ་རེད་ལ། གལ་སྲིད་སྲིད་པའི་དབང་དུ་བཏང་ན་ཡང་དེ་ཉོན་མོངས་མེད་ན་སངས་རྒྱས་མེད་ཟེར་ཡ་དེ་རེད་བ། སངས་རྒྱས་མེད་པ་རེད། རེད་བ། སངས་རྒྱས་ཟེར་དེ་ད་ལྟ་ངས་ཟེར་དུས་ག་དུས་ཡིན་ན་སངས་རྒྱས་ཟེར་དུས་ཙམ་པ་གོ་ནོར་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། མི་དེ་ཚོ་སངས་རྒྱས་ཟེར་དུས་ཙམ་པ་སྟོན་པ་གོའུ་ཏམ། ད་ལྟ་ཤཱཀྱ་ཐུབ་པ་དེ་ག་རང་གོ་གི་འདུག་བ། སངས་རྒྱས་ཟེར་དུས་གསེར་བཙོང་མཁན་ཅིག་གོ་གི་འདུག་བ། དེ་འདྲ་མ་རེད་ད། སངས་རྒྱས་ཟེར་ཡ་དེ་ཐམས་ཅད་མཁྱེན་པ་ལ་ཟེར་གྱི་ཡོད་རེད། ད་དེ་ངས་ད་གིན་གཅིག་ལབ་པ་རེད། ད་རུང་ཡང་བསྐྱར་བསྡམས་ནས་ལབ་ན། སངས་རྒྱས་ཟེར་དུས་ག་དུས་ཡིན་ན་སངས་རྒྱས་སངས་རྒྱས་ཟེར་དུས་ཙམ་པ། དེ་བཞིན་གཤེགས་པའི་སྙིང་པོ། གང་ལྟར་ཡང་ཉིད་དེ་བཞིན་གཤེགས་པ་ཟེར་དེ་ལ་གོ་དགོས་ཀྱི་ཡོད་རེད། དེ་བཞིན་གཤེགས་པ་ཟེར་ན་འགྲིག་གི་རེད། ཏ་ཐཱ་ག་ཏ། རེད་བ། ཏ་ཐཱ་ག་ཏ་ཟེར་གྱི་འདུག་བ། སྙིང་པོ་ཟེར་གརྦྷ་ཟེར་རེད། ད་གང་ལྟར་ཡང་ཉིད་ཏ་ཐཱ་ག་ཏ་ལ་གོ་གི་ཡོད་རེད། ཏ་ཐཱ་ག་ཏ་ལ་གོ་གི་ཡོད་རེད། ཐམས་ཅད་མཁྱེན་པ་ལ་གོ་གི་ཡོད་རེད། ཨོམ་ནི་ཤིན། གང་ལྟར་ཡང་ཉིད་ཤེས་རབ་ཡ། ཤེས་རབ་ཡ་དེ་ནི་སྐྱེད་སྲིང་ནི་གང་ལྟར་རྦད་དེ་རྟོགས་པ་མངོན་དུ་གྱུར་པ་ཅིག་ལ་ཟེར་གྱི་ཡོད་རེད། འོ་ད་དེ་འདྲས་ལ་སངས་རྒྱས། ད་དེ་སངས་རྒྱས་དེ་ང་རང་ཚོའི་འོ་ནི། ད་ཉོན་མོངས་པ་དེ་དཔེར་ན་ཉན་ཐོས་ཀྱི་སྐབས་ལ་ཡིན་ན་བཅོམ། ཟེར་གྱི་ཡོད་རེད་པ། ཉན་ཐོས་སྐབས་ལ་བཅོམ་གྱི་ཡོད་རེད། དེ་ཡིན་ན་ཡང་ད་བྱང་ཆུབ་སེམས་དཔའི་ཐེག་པའི་སྐབས་ལ་ཡར་ཐེག་པ་ཡར་ཙམ་ཡར་ཙམ་འགྲོ་དུས་དེ་ནི་ཉོན་མོངས་པ་དེ་བཅོམ་ཡག་གི་ཚབ་ལ་ཉོན་མོངས་པ་དང་གྲོགས་བྱས་ནས། ཉོན་མོངས་པ་དང་གྲོགས་པོ་བསྒྲིགས་ནས། དགྲ་ལ་མ་བལྟ་བ། གྲོགས་ལ་ག་རེ་ཟེར་དགོས་རེད། འབྲེལ་བ་བྱས་ནས་ཀོ་མིའུ་ནི་ཀེ་ཤན་ཡག་པོ་བཞག་དགོས་ཀྱི་ཡོད་རེད། ཉོན་མོངས་པ་དང་ཀོ་མིའུ་ནི་ཀེ་ཤན་ཡག་པོ་བྱེད་དགོས་ཀྱི་ཡོད་རེད། རེད་པ། གྲོགས་ལ་བསྒྲིགས་ནས། དེ་ཐེག་པ་ཆེན་པོའི་འགྲོ་ཚུལ་རེད། ཉོན་མོངས་པ་ལ་དགྲ་ལ་མ་ལྟ། ཉོན་མོངས་པ་རྦད་དེ་ཁོ་རང་རྩ་ཆེན་པོ་བརྩིས་ནས་མ་བརྩིས་པ། ཉོན་མོངས་པ་ཁོ་རང་ལ་གྲོགས་པོ་བསྒྲིགས་ནས་ག་འདྲས་བྱེད་ཀྱི་འདུག་མི་འདུག་བལྟས་ནས། ང་རང་ཚོས་ནེ་གོ་ཤི་ཨེ་ཤན་ཟེར་གྱི་འདུག་བ། ཨིན་ཇི་ནང་ནེ་གོ་ཤི་ཨེ་ཤན་ཟེར་གྱི་འདུག་བ། དེ་ནེ་གོ་ཤི་ཨེ་ཤན་དེ་བྱེད་དགོས་ཀྱི་ཡོད་རེད། ནེ་གོ་ཤི་ཨེ་ཤན་དེ་བྱུང་ན་ཡག་པོ་ཡོང་གི་རེད། ཀོ་མིའུ་ནི་ཀེ་ཤན་ཐོག་ལ་ནེ་གོ་ཤི་ཨེ་ཤན་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་དེ་བྱས་པ་ནི་ད་དེ་འདྲའི་བྱས་ནི་དེ་ནི་ཡར་ཡར་ཡར་ས་བཅུ་ལམ་ལྔ་བགྲོད་ནས་ཡར་ལ་ད་ཐེག་པ་འགྲོ་མ་སོང་ཡར་མཐོ་རུ་འགྲོ་དུས་ཙམ་པ་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་དེ་ནི་ཉོན་མོངས་པ་དེ་སངས་རྒྱས་སུ་མཐོང་དགོས་ཀྱི་ཡོད་རེད། ཉོན་མོངས་པ་དེ་དཔེ་འདོད་ཆགས་དེ་འོད་དཔག་མེད་སྣང་བ་མཐའ་ཡས་ལ་མཐོང་། དེ་ནི་གཅིག་གི་ཞེ་སྡང་དེ་བཅོམ་ལྡན་འདས་མི་འཁྲུགས་པ་ལ་མཐོང་། དེ་འདྲས་དེ་འདྲས་བྱས་ནས་དེ་ནི་དཔེ་སངས་རྒྱས་རིགས་ལྔ་དེ་ཉོན་མོངས་དུག་ལྔ་ཡི་སངས་རྒྱས་ལྔ་རེད་བ། ཡེ་ཤེས་ལྔ་ཟེར་ཏེ། ད་ཉོན་མོངས་དུག་ལྔ་དེ་ཡེ་ཤེས་ལྔ་ལ་མཐོང་དགོས་ཀྱི་ཡོད་རེད། ཡེ་ཤེས་ལྔ། སོ་སོར་རྟོག་པའི་ཡེ་ཤེས་མེ་ལོང་། བྱ་བ་གྲུབ་པའི་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས། དེ་ནས་ཡང་གཅིག་ལྷག་སོང་། ད་ག་རེ་ཡིན་ན། བྱ་བ་གྲུབ་པའི་ཡེ་ཤེས་ཟེར། དེ་ནི་ད་གཅིག་གཅིག་བྱས་དེ་འདྲ་ཡོད་རེད་པ། ད་ངས་ད་ལྟ་ལབ་བཞིན་ད་དེ་འདྲས་དེ་གང་ལྟར་ཡང་ཉིད་ཡེ་ཤེས་ལྔ་དེ། འོ་འདུག་ཟེར་དེ་ནི་བང་བསྒྲིགས་ནས་ཡོང་དུས་ཙམ་པ་ཉོན་མོངས་ལྔ་དེ་རེད་པ། དེ་ཉོན་མོངས་ལྔ་དེ། འོ་ཅི་བྱས་ཙང་ཉོན་མོངས་ལྔ་དེ་ལ་ཀོ་མིའུ་ནི་ཀེ་ཤན་ཡག་པོ་ཅིག་བཞག་དེ་གའི་ཐོག་ནས་ཉོན་མོངས་པ་དེ་ལ་དཔེར་ན་ཀོ་མིའུ་ནི་ཀེ་ཤན་བཞག་ཟེར་དུས་ཙམ་པ་མི་དང་གཅིག་པ་རེད། མི་སྡུག་ཅག་ཅིག་དང་སྐད་ཆ་བྱེད་དགོས་དུས་མི་སྡུག་ཅག་དེ་སྟོབས་ཆེན་པོ་ཅིག་ཡོད་ན་དེ་མཉམ་པོ་འཁྲུག་པ་བརྒྱབ་པ་ལས་དེ་དང་གྲོགས་པོ་བསྒྲིགས་ན་ཡག་ཡོད་རེད། ཁོ་སྟོབས་ཆེན་པོ་ཞེ་པོ་ཡོད་རེད་བ། སྟོབས་ཆེན་པོ་ཡོད་ཙང་ཁོ་ལ་འཁྲུག་པ་རྒྱག་གི་སྡོད་ད་ག་ག་ཡི་ཕན་ཐོགས་ཡོད་མ་རེད། ད་འཁྲུག་པ་བརྒྱབ་པ་ལས་འཁྲུག་པ་བརྒྱབ་ན་ཕམ་རྐྱང་རེད། དེ་འཁྲུག་པ་བརྒྱབ་པ་ལས་གྲོགས་པོ་བསྒྲིགས་ནས་སྐད་ཆ་བཤད་ནས་དེ་ནས་བྱས་ན་དེ་ནས་ཡང་སྐད་ཆ་བཤད་ནས་དེ་ལ་དེ་དང་མཉམ་པོ་ལ་ད་གང་ལྟར་ཅིག་ཁེ་བཟང་བླང་ཡ་ག་རེ་འདུག་དེ་འདྲ་ལྟ་རྒྱུ་རེད། དེ་ནང་བཞིན་ཟེར་གྱི་ཡོད་རེད། ཉོན་མོངས་པ་དེ་ལ་ཡང་དེ་ནི་གྲོགས་འདྲ་པོ་བསྒྲིགས་ནས་དེ་ནི་ཕན་ཐོགས་འདྲ་པོ་ག་རེ་ག་རེ་བྱེད་རྒྱུ་འདུག་དེ་ལྟ་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་ད་དཔེར་ན་གཞན་དོན་གྱི་ཆེད་དུ་ག་རེ་ག་རེ་གི་ཉོན་མོངས་པ་ལ་ཕན་ཐོགས་འདྲ་པོ་ག་རེ་ག་རེ་བླང་ཡ་འདུག་དེ་ཉོན་མོངས་པའི་ནང་ལ་ཕན་ཐོགས་བླང་ཡ་ཡོད་རེད་ཟེར་རེད། ཁོང་ཁྲོ་དེ་ལ་ཁྱོན་ནས་ཡོད་མ་རེད་ཟེར་གྱི་ཡོད་རེད། གསུང་གི་རེད། མདོ་སྡེ་སྡེ་སྣོད་ཀྱི་ཁོང་ཁྲོ་ཁས་བླངས་མ་རེད། རེད་པ། འོ་དེ་རེད་མ་གཏོགས་གཞན་ཉོན་མོངས་པ་ཚང་མ་ལ་ཏོག་ཏོག་ཙམ་ཅིག་ནེ་གོ་ཤི་ཨེ་ཤན་བྱེད་རྒྱུ་ཡོད་རེད། རེད་པ། ད་དེ་འདྲའི་ཡར་ཡར་བྱས་ཡོང་དུས་ད། ད་ལྟ་ཕྱག་རྒྱ་ཆེན་པོའི་སྐད་ཆ་བཤད་པའི་སྐབས་ལ་ཡིན་ན། དེ་ནི་ཁོ་ཉོན་མོངས་པ་ག་རེ་ཡིན་ནའི་ཚང་མ་ལོ་སངས་རྒྱས་རེད་པ། ཉོན་མོངས་ལྔ་ནི་སངས་རྒྱས་ཏེ་གསུངས་འདུག་པ། ཡེ་ཤེས་ལྔ་ཡི་རང་བཞིན་ནོ་གསུངས་འདུག་པ། དེ་ཡེ་ཤེས་ལྔ་ཡི་རང་བཞིན་རེད་དེ་ཡོད་རེད་པ། ད་ཡེ་ཤེས་ལྔ་ཡི་རང་བཞིན་རེད་ཟེར་བྱས་གཡུག་བཞག་ན་འགྲིག་གི་ཡོད་མ་རེད། ཧ་གོ་སོང་། གཡུག་བཞག་ན་ཉོན་མོངས་པས་རྡུང་གི་རེད། ཉོན་མོངས་པས་རྡུང་གི་ཡོད་རེད། ཉོན་མོངས་པས་དེ་ནི་དཔེ་འཁོར་བ་ལ་འཁོར་ནས་བསྡད་ཀྱི་ཡོད་རེད། དེ་གཡུག་བཞག་ན་འགྲིག་གི་ཡོད་མ་རེད། ད་ཉོན་མོངས་པ་ལ་དེ་ནི་བཟོ་ལྟ་བཟོ་དགོས་ཀྱི་ཡོད་རེད། དེའི་བཟོ་ལྟ་བཟོ་ཡ་དེ་ག་འདྲས་ཟེར་བཟོ་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཉོན་མོངས་པ་བཟོ་ལྟ་ག་འདྲས་ཟེར་བཟོ་དགོས་ཀྱི་ཡོད་རེད་ཟེར་ན། འོ་དེ་ཉོན་མོངས་པ་གང་དང་གང་སྐྱེས་པ་ཡིན་ན་འདྲ། ད་དེ་སེམས་ཀྱི་ཆ་ཤས་རེད་བ། སེམས་ལ་ཕར་ལྟ་ཡོང་དུས་ཙམ་པ་སེམས་ལ་ད་ཉོན་མོངས་པ་གང་དང་གང་ཞིག་ཡོད་པ་ཡིན་ན་ད་ཡོད་རེད། ཡང་ན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཅིག་གི་མེད་པ་ཅིག་རྩ་ནས་སྲིད་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་སེམས་ཀྱི་ངོ་བོ་དེ་ལ་ཡ། དེ་ནི་དེ། ད་ཞེ་སྡང་འདྲ་བོ་ཅིག་བླངས་པ་ཡིན་ན་ད་དཔེ་ཞེ་སྡང་དེ། ཞེ་སྡང་དེ་ད་ལངས་སའི་ཞེ་སྡང་དེ་སྐྱེ་ཡོང་དུས་ཙམ་པ་སྐྱེ་མཁན་དེ་ཞེ་སྡང་བསླང་མཁན་གྱི་མི་ཅིག་ཡོད་མདོག་ཁ་པོ་རེད། དགྲ་ཅིག་ཡོད་མདོག་ཁ་པོ་རེད། དེ་ལ་རྩིག་པ་ཟ། དེ་ནས་རང་རྩིག་པ་ཟ་མཁན་དེ་བྱས། རྩིག་པ་ཟ་རྒྱུ་གི་རྩིག་པ་ཟ་ཡག་གི་ཚིག་ཁོང་ཁྲོ་དེ་བྱས། ད་དེ་གསུམ་དེ་ག་བ་འདུག་ག་འདྲས་རེད་འདུག་བལྟ་ན་དེ་ནི་ད་ལྟ། འཁོར་གསུམ་རྣམ་པར་མི་རྟོག་པ་ཟེར་མཁན་ཅིག་འདུག་བ། དེ་ཁ་སང་ཁ་ཉིན་སྦྱིན་པ་ལ་ཡང་འཁོར་གསུམ་རྣམ་པར་རྟོག་མ་རྟོག་གི་སྐད་ཆ་བྱུང་བ། ཚུལ་ཁྲིམས་ལ་ཡང་རྣམ་པར་རྟོག་མ་རྟོག་གི་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་ཕ་རོལ་ཕྱིན་ཚོགས་རྣམ་པར་རྟོག་མ་རྟོག་གི་སྐད་ཆ་ཅིག་བྱུང་སོང་བ། ད་དེ་ཚོ་ཚང་མ་རེད། བརྩོན་འགྲུས་ལ་ཡོད་རེད། བསམ་གཏན་ལ་ཡོད་རེད། བཟོད་པ་ལ་ཡོད་རེད། ད་དེ་ཚོ་ཚང་མ་དེ་འདུག་ཟེར་ནས་བཤད་ཡོང་དུས་ད་དེ་ནང་བཞིན་བྱས་ནས་ད་ཁོང་ཁྲོ་དེ་ལ་ཡང་དེ་ནས་གཅིག་གིས་འཁོར་གསུམ་རྣམ་པར་རྟོག་མ་རྟོག་འདྲ་བོ་གཅིག་གིས་བསམ་བློ་བཏང་ཡོང་ན། འཁོར་གསུམ་རྣམ་པར་རྟོག་དང་མ་རྟོག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཁོང་ཁྲོ་དེ་གི་གཞི་མེད་རྩ་བྲལ་གཞི་རྩ་ནས་མེད་པ་ཞིག་རེད་འགྲོ་གི་ཡོད་རེད། རེད་པ། ཁོང་ཁྲོ་ཁོ་རང་སྟོང་པ་ཉིད་ཀྱི་ངོ་ལ་ཡལ་ཟེར་ན་འདྲ། སྟོང་པ་ཉིད་ཀྱི་ད་པའི་ངོ་ལ་མཉམ་པ་ཉིད་ཆེན་པོ་རེད་འགྲོ་གི་ཡོད་རེད། མཉམ་ཉིད་ཟེར་དེ་རེད་འགྲོ་གི་ཡོད་རེད་པ། ད་ལྟ་ང་རང་ཚོ་འདི་གསུངས་འདུག་བ། འོ་ད། འོ་རེད། མཉམ་པ་ཉིད་ཆེན་པོ་རེད་འགྲོ་གི་ཡོད་རེད། ད་མཉམ་ཉིད། ཅེས་ས་དེ་ནང་རྒྱུད་སྡེ་གཅིག་གི་ནང་ལ་ཡོད་པ། རྒྱུད་སྒྱུ་འཕྲུལ་དྲ་བའི་ནང་ལ། མཉམ་ཉིད། ད་ཚིག་དེ་དྲན་གྱི་མི་འདུག་མཉམ་ཉིད་དེ་རེད་པ། མཉམ་པ་ཉིད་ཆེན་པོ། མཉམ་པ་ཉིད་ཆེན་པོ་ནང་ལ། དེ་རེད་པ། སྟོང་པ་ཉིད། སྟོང་པ་ཉིད་ཀྱི་ནང་ལ། སྟོང་པའི་ནང་ལ་ཚང་མ་ཡོངས་སུ་རྫོགས་པ་ཚང་མ་མཉམ་པ་ཉིད་རེད་ཟེར་ཞིག་ཡོད་རེད། ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད་ཁོ་རྩིག་པ་ཟ་མཁན། རྩིག་པ་ཟ་སའི་ཡུལ། རྩིག་པ་ཁོ་རང་ཁོང་ཁྲོ་ཟ་ཡག་གི་ཁོང་ཁྲོ་དེ་གསུམ་ཀ་ལོ་སྟོང་པ་ཉིད་ཀྱི་རྒྱས་བཏབ་ནས་སྟོང་པ་ཉིད་ཀྱི་ངང་ལ་དེ་ནི་མཉམ་པ་ཉིད་ཆེན་པོ་ནང་ལ་རེད་འགྲོ་གི་ཡོད་རེད་པ། དེ་འདྲའི་གི་ཁོང་ཁྲོ་མཉམ་ཉིད་རེད་འགྲོ་ཡ་དེ། དེ་ནི་མཉམ་ཉིད་དེ་མཉམ་པ་ཉིད་ཁོ་རང་གི་ངོ་བོ་དེ་ལ་བལྟས་བྱས་ན་ངོ་བོ་དེ་ཨ་ནི་མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད་རེད། ཡེ་ཤེས་ལྔ་ཡི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་ཕྱག་རྒྱ་ཆེན་པོ་རེད་དེ་ཡོད་རེད། ཁོང་ཁྲོ་མཉམ་ཉིད་དེ་ཕྱག་རྒྱ་ཆེན་པོ་རེད་དེ་ཡོད་རེད། རེད་པ། ཁོང་ཁྲོ་ཡིན་པ་ལ་ཁོང་ཁྲོ་མཉམ་པ་ཉིད་ཆེན་པོ་ཞིག་ཡོད་རེད་པ། ཁོང་ཁྲོ་ཟུང་འཇུག་ཅིག་ཡོད་རེད་པ། ཁོང་ཁྲོ་ཟུང་འཇུག་གི་རྣམ་པ་ལ་ཡོད་དེ་མཁན་ཁོང་ཁྲོ་མཉམ་པ་ཉིད་ཆེན་པོ་ཅིག་ཡོད་རེད་པ། འོ་ད་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། ཁོང་ཁྲོའི་ཕྱག་རྒྱ་ཆེན་པོ་ཟེར་ན་འགྲིག་གི་མེད་འགྲོ་ཨ། གང་ལྟར་ཡང་སྙིང་ཕྱག་ཆེན་རེད། ཕྱག་ཆེན་རེད། ཁོ་སྟོང་པ་ཉིད་རེད། དེ་སྒོམ་དགོས་ཀྱི་ཡོད་རེད། ད་སྒོམ་རྒྱབ་ཟེར་དུས་ཙམ་པ་དེ་སྒོམ་དགོས་ཀྱི་ཡོད་རེད། སྟོང་པ་ཉིད་དེ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ད་ཁོང་ཁྲོ་སྒོམ་ཟེར་ན་འགྲིག་གི་ཡོད་རེད་ཕལ་ཆེར། གང་ལྟར་ཡང་སྙིང་ཁོང་ཁྲོ་ལ་བལྟས་ནས་ཁོང་ཁྲོ་ལ་བལྟས་ཡོང་དུས་ཙམ་པ་ཁོང་ཁྲོ་བལྟས་ཡོང་དུས་ཁོང་ཁྲོ་དེ་ཀ་བ་འདྲ་པོ་ཅིག་ལ་ཆ་བཞག་ན་དེ་ལ་བལྟས་པ་ཙམ་གྱིས་དེ་ནི་ཁོ་ཁོང་ཁྲོའི་ཁོང་ཁྲོ་དེ་དེ་ནི་རྦད་དེ་ཁོང་ཁྲོའི་བཞུགས་ཚུལ་དེ་སྟོང་པ་ཉིད་ཡིན་དུས་ཙམ་པ་དེའི་ངང་དེ་ལ་དེ་ཁོང་ཁྲོ་ཟ་མཁན་དང་ཟ་བར་བྱ་བའི་ཡུལ་དང་དེ་ནི་ཁོང་ཁྲོ་དང་བཅས་པ་ཚང་མ་སྟོང་པ་ཉིད་ཀྱི་ནང་དེ་ལ་ཆུའི་ནང་ལ་གཅིག་གིས་བླུགས་བཞག་རྒྱུ་ནང་བཞིན་དེ་ག་མཐའི་རྒྱ་མཚོའི་ནང་ལ་རྡོ་དང་ས་དང་ཚང་མ་བྱ་བ་བྱ་བ་ཞིག་གཡུགས་བཞག་རྒྱུ་ནང་བཞིན་ཁོ་དེའི་ནང་དེ་ལ་ཐིམ་འགྲོ་གི་ཡོད་རེད། ནུབ་འགྲོ་གི་ཡོད་རེད། དེའི་ནང་ལ་མཉམ་པ་ཉིད་ཆེན་པོ་རེད་འགྲོ། ཕྱག་ཆེན་ཟེར་ཡ་དེ་ཟེར་གི་ཡོད་རེད་པ། མཉམ་ཉིད་ཡེ་ཤེས་ཟེར་ཡ་དེ་དེ་ཟེར་གི་ཡོད། ད་མཉམ་ཉིད་ཡེ་ཤེས་བཟོ་འགྲོ་བ་རེད་པ། ད་གང་ལྟར་ཡང་སྙིང་གང་ལྟར་དེ་པའི་མེ་ལོང་ལྟ་བུའི་ཅི་ཟེར། མེ་ལོང་ལྟ་བུའི་ཡེ་ཤེས་ཟེར་ཡ་དེ་དེ་རེད་པ། མིང་ལ་མེ་ལོང་ལྟ་བུའི་ཡེ་ཤེས་ཟེར་གི་ཡོད་རེད། དེ་སོ་སོར་རྟོག་པའི་ཡེ་ཤེས་ཟེར་མཁན་དེ་འདོད་ཆགས་རེད། ད་ལྟ་དང་གཅིག་པ་རེད། བྱེད་སྟངས་འགྲོ་སྟངས་གཅིག་རེད་པ། དེ་འདྲའི་གི་ཐོག་ནས་བྱེད་དུས་དེ་ནི་ཉོན་མོངས་པ་དེ་ཚིག་པ་ཟ་དགོས་ཡ་དང་ཉོན་མོངས་པ་གང་སྐྱེས་པ་ཡིན་ན་ཡང་དེ་ཚང་མ་ད་བཅོམ་ཟེར་མཁན་གྱི་ཐ་སྙད་དེ་ཡོད་མ་རེད་མ་གཏོགས་ཉོན་མོངས་པ་བཅོམ་འགྲོ་གི་ཡོད་རེད་པ། ད་གང་ལྟར་ཉོན་མོངས་པ་ལ་ཉོན་མོངས་པའི་བྱེད་ལས་དེ་ཚིག་པ་ཟ་ནས་འཁྲུག་པ་རྒྱག་ཡ་དེ་ཡོད་མ་རེད། རེད་པ། དཔེར་ན་ཚིག་པ་ཟ་ན་གྲི་ཁུར་ནས་ཚིག་པ་ཟ་ཀི་ཧི་ཟེར་ནས་མི་བསད། ཁྲག་སྦྱོར་རྟ་སྐྱེལ་བྱས་ཀྱི་ཡོད་རེད་པ། དེ་ཡོད་མ་རེད། འདོད་ཆགས་ལངས་ནས་རྐུ་མ་རྐུ་ཡ་དེ་ཡོད་མ་རེད། རེད་པ། རྐུ་མ་རྐུ་ཡ་གི་དེ་ཡོད་མ། འདོད་ཆགས་ལངས་སོང་ན་འདོད་ཆགས་དེ་སོ་སོར་རྟོག་པའི་ཡེ་ཤེས་ཀྱི་ངོ་ལ་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་རེད་འགྲོ་གི་ཡོད་རེད། འདོད་ཆགས་ཁོ་རང་ཕྱག་རྒྱ་ཆེན་པོ། འདོད་ཆགས་ཀྱི་ངོ་ལ་བལྟས་བཞག་ན་ཕྱག་རྒྱ་ཆེན་པོ་དེ་ལས་ལྷག་པ་དེ་ཡོད་མ་རེད། དེའི་ངོ་ལ་བལྟས་ནས་སྔར་འདས་ཀྱི་རྗེས་མ་ཆོད། མ་འོངས་པ་ཡི་མདུན་མ་བསུ། ད་ལྟ་བའི་ཤེས་པ་སོ་མ། འདོད་ཆགས་ཀེ་རེ་ལངས་ནས་ཡོད་པ་ད་ག་རང་གི་ངོ་ལ་ཕར་བལྟས་ནས་མཉམ་པར་བཞག་བཞག་ན་མཉམ་པར་བཞག་མཉམ་བཞག་ཅེས་ཟེར་གྱི་འདུག་བ། མཉམ་བཞག་ཟེར་ཡ་དེ་མཉམ་པ་ཉིད་ཆེན་པོ་ལ་བཞག་བཞག་ན་མཉམ་བཞག་ཟེར་གྱི་ཡོད་རེད་བ། དེའི་ཚུལ་དབྱིན་ཇི་སྐད་ལ་མ་སོང་ན་བྷི་རིབ་བྱས་བཞག་རྒྱུ་རེད་བ། བྷི་རི་བི་ཨེ་ཤན་ཟེར་གྱི་འདུག་བ། ཚུར་བསྡུས་བཞག་རྒྱུ་དེ་ལ་མཉམ་ཟེར་མཁན་དེ་བཞག་ཟེར་མཁན་དེ་ཚུར་བསྡུས་བཞག་རྒྱུ་རེད་བ། ཁམས་པའི་གི་མི་དེ་ཚོ་ལ་མིང་དེ་ཚོ་ལ་ཅིག་དཔེར་ན་ཅིག་བསོད་ནམས་རྡོ་རྗེ་ཟེར་ཡ་དེ་འདྲ་ཡོད་ན་བསོད་རྡོ་ཟེར་ཡ་དེ་འདྲ་བཞག་བཞག་གི་འདུག་བ། འོ་དེ་དང་གཅིག་པ་ཡིན་གསུངས་འདུག་བ། མིང་ལ་བསོད་ནམས་རྡོ་རྗེ་ཟེར་མ་ལབ་པ་བསོད་རྡོ་ཟེར་ཡ་འདྲ་པོ། ཀརྨ་རྡོ་རྗེ་ཟེར་ཡ་ལ་མ་ལབ་པ་ཀ་རྡོ་ཟེར་ཡ་འདྲ་པོ་དེ་འདྲ་རེད་པ། འདི་ཁམས་པ་དེ་ཚོ་མིང་ཚང་མ་བསྡུས་བཞག་གི་རེད། དེ་འདྲ་པོ་རེད་གསུངས་རེད་པ། རེད་པ། དེ་བསོད་ནམས་རྒྱ་མཚོ་ཟེར་ཡ་དེ་ཚོ་བསོད་རྒྱ་ཟེར་ཡ་འདྲ་པོ་རེད་པ། འོ་དེ་འདྲས། འོ་དེ་འདྲས་ཀྱི་ད་གང་ལྟར་ཡང་ནི་དེ་རིན་ཆེན་དབང་རྒྱལ་ཟེར་ཡ་ལ་རིན་དབང་ཟེར་ནས་ཚུར་བསྡུས་འདུག་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་གི་ད་ལྟ་དེ་མཉམ་བཞག་ཟེར་ནས་ཚུར་བསྡུས་བཞག་རེད་མ་གཏོགས་མཉམ་པ་ཉིད་ཆེན་པོའི་ངང་ལ་ཅམ་གྱིས་བཞག་ཟེར་གྱི་ཡོད་རེད་བ། མཉམ་པ་ཉིད་ཆེན་པོའི་ངང་དེ་ལ་ཅམ་གྱིས་བཞག་ཟེར་དེ་དེ་ལ་མཉམ་བཞག་ཟེར་གྱི་ཡོད་རེད་བ། མ་གཏོགས་ཙོག་ཙོག་བྱས་བསྡད་པ་ལ་མཉམ་བཞག་ཟེར་ནི་གང་ཡོད། དེ་ཙོག་ཙོག་བསྡད་རེད་མ་མཉམ་བཞག་བྱེད་རྒྱུ་གང་ཡང་མ་རེད་བ། མཉམ་བཞག་ཟེར་དེ་སེམས་ཁོ་རང་ལྟ་བའི་ཐོག་ནས་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་། ལྟ་བའི་ཐོག་ནས་མཉམ་པ་ཉིད་ཆེན་པོའི་ངང་ལ་བཞག་དགོས་ཟེར། མཉམ་པ་ཉིད་ག་རེ་རེད་ཟེར་ན། མཉམ་ཟེར་མཁན་དེ་མ་གཞི་ད་མཉམ་ལུགས་མི་འདྲ་བ་མང་པོ་ཡོད་རེད་དེ། ད་གང་ལྟར་ཉོན་མོངས་པ་འདྲ་པོ་ཅིག་ལ་ཆ་བཞག་ན་ཁོང་ཁྲོ་ཟ་མཁན་དང་ཁོང་ཁྲོ་དང་ཁོང་ཁྲོ་ཟ་སའི་ཡུལ་དེ་ཚང་མ་མཉམ་པ་ཉིད་ཆེན་པོ་བྱས་ནས་སྟོང་པ་ཉིད་ཀྱི་ངང་ལ་སྟོང་པ་ཉིད་ལ་ཁོང་ཁྲོ་མེད་ཟེར་འདུག་བ། ད་ལྟ་ང་རང་ཚོའི་དེ་གཅོད་ཀྱི་དེའི་ནང་དེ་ལ་ཡོད་པ། གཅོད་ལས་ཚོགས་ལས་རིན་ཆེན་ཕྲེང་བའི་ནང་ལ་དེ་མཉམ་པ་ཉིད་ལ་ཅི་ཟེར། སྟོང་པ་ཉིད་ལ་ཁོང་ཁྲོ་མེད། སྟོང་པ་ཉིད་ལ་འདོད་ཆགས་མེད། སྟོང་པ་ཉིད་ལ་གང་ཡིན་ནི་གཅིག་མེད་ཟེར་ནས་གསུངས་འདུག་ཡོད་པ། འོ་དེ་རེད། བྱེད་དུས་ཙམ་པ་ཚང་མ་ཡེ་ཤེས་ལྔ་ཡི་རང་བཞིན་མཉམ་པ་ཉིད་ཆེན་པོ་རེད། དེའི་ངང་ལ་བཞག་ཤེས་ན་འགྲིག་བསྡད་ཡོད་རེད། བཞག་མ་ཤེས་ན་ད་ལྟ་ནང་བཞིན་རེད། དེ་ནི་ཁོང་ཁྲོ་གི་དཔེ་མི་བསད་ཁྲག་སྦྱོར་ཡོང་གི་ཡོད་རེད། འདོད་ཆགས་ཀྱི་རྐུ་མ་བརྐུས། ད་ཅིག་མི་ཚངས་པར་སྤྱད། དེ་ནི་ད་ག་ནང་བཞིན་གྱི་འདོད་ལོག་གཡེམ་འདྲ་མི་འདྲ་གཉིས་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་དཔེ་དེ་འོ་ཡ་འོ་ད་ཅིག་གི་ཕྲག་དོག་དེ་ནས་ཅིག་ང་རྒྱལ་རེད། ད་དེ་འདྲའི་གི་མི་བདེ་བ་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཚང་མ་མི་བདེ་བ་དཀྲུགས་དེ་གི་མཉམ་པ་ཉིད་ཆེན་པོ་ཡིན་པ་དེ་ཧ་མ་གོ། དེའི་ངང་ལ་བཞག་མ་ཤེས། སྒོམ་རྒྱག་མ་ཤེས། སྒོམ་ཁྱོན་ནས་མ་བརྒྱབ་པ་ལུས་སོང་། སྒོམ་མ་བརྒྱབ་པའི་ནོར་འཁྲུལ་རེད། སྒོམ་མ་བརྒྱབ་པའི་སྐྱོན་རེད། དེ་ཡིན་དུས་ཙམ་པ་ད་སྒོམ་རྒྱག་དགོས་ཀྱི་རེད་ཟེར་ཡ་དེ་དེ་རེད་བ། སྒོམ་ཟེར་ཡ་དེ་མཉམ་པ་ཉིད་ཆེན་པོའི་ངང་ལ་བཞག་ཐུབ་དགོས་ཀྱི་ཡོད་རེད། ད་དེ་ད་ལྟ་ནས་གོམས་དགོས་ཀྱི་ཡོད་རེད། བཞག་ཐུབ་དགོས་རེད་ཟེར་བཞག་དེ་ཉི་མ་གཅིག་ལ་དེ་ཨིན་ཇི་སྐད་ལ་མ་སོང་ཨོ་ཝར་ནའིཊ་ཟེར་གྱི་འདུག་བ། ཨོ་ཝར་ནའིཊ་ལ་བཞག་ཐུབ་ཡ་དཀའ་ལས་ཁག་པོ་རེད། ལམ་སང་དེ་མ་ཐག་ཏུ་ད་བཞག་བཞག་ཡིན་ཟེར་དེ་ནི་ད་སྒོམ་རྒྱག་གི་ཡིན་ཟེར་དེ་ནི་བསྐལ་པ་ཇི་སྲིད་བར་དུ་པ་ལོ་དང་ཟླ་བ་ཅན་ད་སྒོམ་རྒྱག་གི་དེ་འདྲའི་ག་བ་ཡོང་གི་རེད། ཡོང་གི་མ་རེད། ད་ལྟ་ཅི་སྐར་མ་5་ཙམ་ཞིག་བརྒྱབ། དེ་ནི་ཡང་ཡེངས་འགྲོ་གི་རེད། དེ་ནི་ཡང་ཡོང་གི་མ་རེད། ཡང་བརྩོན་འགྲུས་བྱས་ནས་ཚུར་ལ་སྒོམ་ནས་ཡང་སྐར་མ་10་ཙམ་སྒོམ། ཡང་ཡོང་གི་མ་རེད། དེ་འདྲའི་དེ་འདྲའི་བྱས་ནས་དེ་ནི་སི་ཊྲ་གལ་བྱེད་དགོས་རེད། སི་ཊྲ་གལ། སི་ཊྲ་གལ་བྱེད་ཀྱི་བྱེད་ཀྱི་ཅིག་དཀའ་ངལ་དང་འཕྲད་ཀྱི་འཕྲད་ཀྱི་ལ་ཡ། དེ་ནི་ལོ་དང་ཟླ་བ་བྱས་ནས་བསྟུན་ནས་གང་འཚམ་གང་འཚམ་ཅིག་ལ་དེ་ནི་ཆུ་ཚོད་2-3་རེ་སྒོམ་རྒྱག་ཐུབ་ཀྱི་ཡོད་རེད། སྒོམ་རྒྱག་ཡ་ལ་ལས་སླ་པོ་ཡོད་རེད། ཙོག་ཙོག་བྱས་ནས་བསྡད་ནས་སྒོམ་རྒྱག་དགོས་ན་སྒོམ་རྒྱབ་ཐུབ་པ། ཙོག་ཙོག་བྱས་མ་དགོས་ན་དེ་ཕོར་མལ་མེ་ཌི་ཊེ་ཤན་ཟེར་གྱི་འདུག་བ། ཕོར་མལ་མེ་ཌི་ཊེ་ཤན་ཟེར་ཡ་དེ་རེད། ཙོག་ཙོག་བྱས་བསྡད་ཡ་དེ། ད་ཕོར་མལ་མེད་པའི་ཨིན་ཕོར་མལ་མེ་ཌི་ཊེ་ཤན་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཕོར་མལ་མེད་པ། ཙོག་ཙོག་བྱས་ནས་བསྡད་མ་དགོས་པ། ཡར་ལངས་ནས་ཕར་འགྲོ་ཚུར་འགྲོ་བྱས་ནས་སྐད་ཆ་བཤད་ཀྱི་བཤད་ཀྱི། ཇ་འཐུང་གི་འཐུང་གི། ཇ་བཟོ་གི་བཟོ་གི། ཚོད་མ་བཟོ་གི་བཟོ་གི། ཕར་འགྲོ་ཚུར་འགྲོ་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་ཚོང་དང་དེ་འདྲས་ཀྱི་ཀམ་པུ་ཊར་གྱི་བཀོད་པ་དང་དེ་འདྲས་བྱེད་ཀྱི་བྱེད་ཀྱི་ལ་ཡ། ཕྱག་རྒྱ་ཆེན་པོའི་སྒོམ་རྒྱག་ཡ་ཅིག་ཡོད། ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ་ཡོད་རེད། དེ་བྱུང་བ་ལ་ཨ་ལས་དང་པོ་ཕོར་མ་ལི་ཊི་དང་ཕོར་མལ་མེ་ཌི་ཊེ་ཤན་དེ་ཡག་པོ་ཅིག་གི་བརྟན་པ་ཐོབ་པ་ཞིག་དགོས་ཀྱི་ཡོད་རེད། མར་བསྡད་ནས། གཙུག་ཏུ་བསྡད་ནས་གདན་གྱི་ཐོག་ལ་བསྡད་ནས་བརྟན་པ་ཡག་པོ་ཅིག་ཐོབ་དགོས་ཀྱི་ཡོད་རེད། དེ་ལ་དང་པོ་བརྩོན་འགྲུས་བསྐྱེད་ནས་ཟླ་བ་དང་ལོ་བྱས་ནས་བརྩོན་འགྲུས་བསྐྱེད་ནས་ཡོང་ན། འོ་དེ་ནི་དེའི་ཐོག་ནས་ག་ལེ་ག་ལེ་བྱས་ནས་དེ་ནི་ཡོང་གི་ཡོད་རེད་ད། ད་ལྟ་ང་རང་ཚོ་ཐུན་བཏང་ཟེར་ཡ་དང་མཚམས་བསྡད་ཟེར་ཡ་དང་དེ་རེད་པ། མཚམས་བསྡད་ནས་སྒོ་བརྒྱབ་ནས་ད་ཕྱི་ལོགས་ལ་མ་འགྲོ་བ་བྱས་ནང་ལ་བསྡད་ནས་བྱས་ཏེ་འོ་ད་དེ་བརྩོན་འགྲུས་དེ་བསྐྱེད་ནས་དེ་གཅིག་པུས་བསྡད་ནས་དེ་ནི་དེ་ག་རང་གི་ཤི་ཤི་བར་དུ་བསྡད་དགོས་རེད་པས་ཟེར་ན་མ་རེད། ཤི་ཤི་བར་དུ་བསྡད་དགོས་ཡ་ཡོད་མ་རེད། ཁོ་བརྟན་པ་ཅིག་མ་ཐོབ་བར་དུ་བསྡད་དགོས་ཀྱི་ཡོད་རེད། ཡ་ལ་ཅིག་བརྟན་པོ་འདྲ་ཞིག་མ་ཡོང་གི་བར་དུ་བསྡད་དགོས་ཀྱི་ཡོད་རེད། བསྡད་ས་གཅིག་ལ་བསྡད་ནས་དེ་ནི་ཙོག་ཙོག་དེ་ཡང་བསྡད་པ་ཙམ་མ་ཡིན་པའི་ལུས་རྡོ་རྗེ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་མཉམ་བཞག་དེ་ནི་ཅིག་ཟེར་ནས་གང་ལྟར་ཅིག་རྣམ་སྣང་ཆོས་བདུན་ཟེར་མཁན་དེ་ཆ་ཚང་བ་མ་ནོར་བ་བྱས་ནས་ཡག་པོ་བྱས་ནས་དེ་རྦད་དེ་སྐེད་པ་ཡར་བསྲངས་ནས་དེ་ཙོག་ཙོག་བྱས་ཡག་པོ་བྱས་ནས་མི་ཡོད་རུང་མེད་རུང་ཙོག་ཙོག་བྱས་ནས་ཡག་པོ་བྱས་བསྡད་ནས་སྒོམ་རྒྱག་དགོས་ཀྱི་ཡོད་རེད། ད་ང་ཚོ་མང་ཆེ་བ་ཅིག་མི་ཡོད་ས་ལ་འདི་འདྲའི་བྱས་ཏེ་སོ་སོ་མི་མེད་ས་ལ་སྒོ་མ་བརྒྱབ་ཚར་དུས་ཉལ་རྐྱང་རེད་པ། སྒོ་མ་བརྒྱབ་ཚར་ན་ཉལ་རྒྱུ་མ་གཞི་དེ་ཡོད་མ་རེད། སྒོ་དེ་མ་བརྒྱབ་ན་ཏོག་ཙམ་ཅིག་ཡར་ཙོག་ཙོག་འགྲོ་ཏོག་ཙམ་ད་དེ་མི་ཅིག་སླེབས་མི་ཡོང་ཨ་བསམ་དགོས། མི་ཅིག་སླེབས་ཡོང་ན་ཡང་ཉལ་བསྡད་ན་འགྲིག་གི་མ་རེད་བསམ་ནས་གཟབ་གཟབ་བྱེད་དགོས་ཀྱི་འདུག་བ། ད་སྒོ་དེ་ཡག་པོ་ཅིག་བརྒྱབ་བྱས་དེ་འདི་ནི་དེ་ མཐེ་བོ་དེ་ཡར་ཅིག་མནན་བྱས་ཡག་པོ་བྱས་ཙང་དེ་ནི་ཉེ་རྐྱང་རེད་ཁོ། རྐང་པ་བརྐྱངས་ནས་ཁོ་རང་རྐང་པ་ད་རུང་ཡར་གནམ་ལ་ཡར་བླངས་བརྐྱངས་མ་བཞག་ན་ཡག་པོ་རེད། དེ་འདྲས་བྱས་ནས་བསྡད་ཀྱི་རེད་བ། དངོས་གནས་ཡིན་ད། དེ་འདྲས་བྱས་ན་ངོ་ལྐོག་རེད། དེ་ཕན་ཐོགས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་མི་ཡོད་རུང་འདྲ་མེད་རུང་འདྲ། རྩ་བའི་བླ་མས་གཟིགས་རུང་འདྲ་མ་གཟིགས་རུང་འདྲ། ག་རེ་བྱས་པ་ཡིན་ནའི་ཁོ་དངོས་གནས་དྲང་གནས་ཀྱི་ད་རྡོ་རྗེ་སྐྱིལ་ཀྲུང་ལུས་རྣམ་སྣང་ཆོས་བདུན་གྱི་དང་ཆོས་དང་མ་བྲལ་བ་བྱས་ནས་གང་ཐུབ་ཐུབ་ཀྱི་ད་ལུས་ལ་ན་ཚ་དང་ཅིག་དེ་འདྲས་ཡོད་ན་ཁག་ཡོད་མ་རེད། དེ་འདྲས་མེད་ན་ཁོ་རང་དངོས་གནས་དྲང་གནས་ཀྱི་གང་ཐུབ་ཐུབ་ཀྱི་བརྩོན་འགྲུས་བྱེད་དགོས་ཡ་དེ་རེད་དེ་ཡོད། མཚམས་དེ་ཟེར་མཁན་དེ་ཚོ་མཚམས་བཞུགས་པ་རེད། དགེ་འདུན་དེ་ཚོ་མཚམས་བཞུགས་པ་རེད། རྣལ་འབྱོར་པ་ཕོ་མོ་མཚམས་བཞུགས་ཡོད་རེད་ཟེར་དེ་དེ་རེད་པ། གནས་སྐབས་དེ་formal meditation་ཟེར་དེ་དགོས་ཀྱི་ཡོད་རེད། ང་ཚོ་ཚང་མ་ལ་དགོས་ཀྱི་ཡོད་རེད། དགེ་འདུན་གཅིག་པོ་མ་རེད། སྐྱ་བོ་ཚང་མ་ལ་དགོས་ཀྱི་ཡོད་རེད། སྐྱ་མོ་ཚང་མ་ལ་དགོས་ཀྱི་ཡོད་རེད། དེ་བྱེད་དགོས་ཀྱི་ཡོད་རེད། ཟླ་བ་རེ་རེ་ཁྱེད་རང་ཚོ་ངས་ལབ་ཀྱི་ཡོད་པ། འཇིག་རྟེན་སྐྱ་བོ་དེ་ཚོ་ཡིན་ན་ཟླ་བ་རེ་རེའི་ནང་ལ་ཕལ་ཆེར་ཉི་མ་རེ་ཙམ་གཉིས་ཙམ་ཕར་དགོན་པ་འདྲ་པོ་དེ་འདྲའི་ནང་ལ་འགྲོ་ནས་སྒོམ་བརྒྱབ་ན་ཡག་པོ་ཡོད་རེད། ཟླ་བ་རེ་རེ་ནང་མ་བྱུང་ན་ཟླ་བ་གསུམ་གསུམ་ཙམ་བཞི་བཞིའི་ནང་ལ་ཞག་པོ་གཉིས་ལས་མ་བྱུང་ན་དགོན་པ་འདྲ་པོ་ནང་ལ་འགྲོ་ནས། ངས་ཟེར་གྱི་ཡོད་པ། ཁྱེད་རང་ཚོ་ཅིག་ཕར་ཚུར་ཡོང་ཐུབ་ན་འགྲོ་སོང་དང་དེ་འདྲའི་གླགས་འཁེལ་ན་འདི་པར་ཡོང་ནས་སྒོམ་རེ་བརྒྱབ་ན་ཡག་པོ་ཡོད་རེད་ཟེར་དེ་འདྲ་ངས་ཁ་ཤས་ལབ་ཀྱི་ཡོད། འོ་དེ་རེད། ཏོག་ཙམ་ཏོག་ཙམ་formal meditation་དེ་གལ་ཆེན་པོ་རེད། དེ་ནི་formal meditation་དེ་ལ་དེ་ནི་དཔེ་གོམས་ཆ་འདྲ་པོ་ཐེབས་ནས་དེ་ནི་ཡག་པོ་བྱུང་ན་དེ་ནི་informal meditation་དེ་དེ་ནི་ཡག་པོ་ཡོང་གི་རེད། ད་ལྟ་ཁོ་རང་formal meditation་རྩ་ནས་མ་བྱས་པ་informal meditation་རྩ་ནས་ཡོང་གི་ཡོད་མ་རེད། informal་ཡོང་ཡ་མི་འདུག་བ། དཔེར་ན་དེ་སྒོམ་མ་བརྒྱབ་ནས་གཅིག་བྱེད་ཀྱི་བསྡད། ཀམ་པུ་ཊར་གྱི་ལས་ཀ་བྱེད་ཀྱི་བསྡད། གཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད། གཅིག་དེ་བ་གཅིག་གི་འདུ་འགོད་འདྲ་ཅིག་བྱས་བསྡད་པའི་སྐབས་དེ་ལ་སྒོམ་རྒྱག་ཡ་ད་སྒོམ་ད་རྩ་ནས་ཡོང་གི་མ་རེད་བ། གཉིས་ཀ་མཉམ་པོ་ཁྱོན་ནས་ཡོང་གི་མི་འདུག་བ། དེ་ཡོང་ཡ་ལ་དཔེ་ཁག་པོ་ཡོད་རེད། དེ་གཉིས་ཀ་མཉམ་པོ་ཡོང་བའི་དུས་ཚོད་ཅིག་ཡོད་རེད། གོམས་སོང་ན། འོ་ད་དེ་བྱུང་ན་དཔེ་མི་སྲིད་ཡག་པོ་རེད། དེ་འདྲ་ཡོང་ཡག་གི་རེ་བ་རེད། ཡོང་གི་རེད། དེ་ཡིན་དུས་དེ་ང་རང་ཚོ་སྒོམ་རྒྱབ་ཟེར་ཡ་དེ་མཚམས་བསྡད་ཟེར་ཡ་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བ། ང་ཚོས་ད་ལྟ་འདི་ལ་དཔེར་ན་ཅིག་ད་ཨ་མི་ཏཱ་བྷ་ལ་ཡ་ང་རང་ཚོ་ཚང་མ་འདི་ལ་བཞུགས་མཁན་ཚང་མ་མང་ཆེ་བ་མཚམས་རེད། མཚམས་བྱས་ནས་དེ་མཚམས་ཐོ་བཞག་ནས་མཚམས་བསྡད་ཀྱི་ཡོད་རེད། དེ་ནི་དེའི་ནང་ནས་ད་ལྟ་དེ་ནས་དགེ་འདུན་པ་བཙུན་པ་དེ་ནི་20་ཙམ་ཅིག་ཡོད་ཡོད། དེའི་ཁོ་རང་མིང་འདི་མ་ཎི་གི་མཚམས་ཟེར་ནས་འདི་བཞག་ཡོད་རེད། མ་ཎི་བཏོན་ནས་ཨོཾ་མ་ཎི་པདྨེ་ཧཱུྃ་བཏོན་ནས་མཚམས་བསྡད་ཀྱི་ཡོད་རེད། གང་ལྟར་ཁོ་རང་ཚོས་སྒོམ་བརྒྱབ་ནས་ད་ལོ་8་ཀྱི་ལོ་8་དང་དགུ་ཕལ་ཆེར་ལོ་8་ནས་10་བར་དུ་མཚམས་འདི་བསྡད་ནས་ཕྱི་ལོགས་ལ་མ་འགྲོ་བར་མཚམས་བསྡད་ནས། འོ་དེ་ཁོ་རང་ཚོས་ད་ག་རེ་ཟེར་དགོས་རེད། སྒོམ་འདི་ཡར་རྒྱས་འགྲོ་ཡག་གི་ད་ཐབས་དེ་ལ་མཚམས་ཟེར་བསྡད་ཀྱི་ཡོད་རེད་པ། དེ་ག་ནང་བཞིན་གྱི་ཡར་ལ་རི་ཁྲོད་རེད། ད་ག་པ་ཡིན་ནའི་retreat center་དེ་ཚོ་ལ་ལོ་3་བསྡད་ཟེར་ཡ་3-year retreat་ཟེར་དེ་འདྲ་འདུག་བ། འོ་དེ་ཚོ་དེ་ཚང་མ་3-year་དང་གཅིག་གཅིག་ཟེར་དེ་ཚོ་ཞེ་དྲག་ཞེ་དྲག་གི་གལ་ཆེན་པོ་ཟེར། ད་གང་ཡིན་ན་མེད་ན་དེ་ད་གང་ལྟར་ཡང་ནི་མཚམས་བསྡད་ཡ་དེ་རང་རང་སོ་སོ་གི་informal meditation་ཡོང་ཡག་གི་ཐབས་ལ་formal meditation་དེ་བྱེད་ཀྱི་ཡོད་པའི་སྐད་ཆ་རེད་བ། རང་རང་སོ་སོས་པའི་བརྩོན་འགྲུས་བྱས་ནས་སྒོམ་རྒྱག་ད་དེ་ནས་བསྡད་མ་དགོས་པ་རྩ་ནས་མ་བསྡད་ན་འགྲིག་གི་ཡོད་རེད། ལང་ལང་བ་འགྲོ་འགྲོ་བ། པའི་འཇིག་རྟེན་གྱི་བྱ་བ་བྱས་ནས་འཇིག་རྟེན་འཇིག་ནག་གི་བྱ་བ་བྱས་ན་ཡང་སེམས་དེ་སྐད་ཅིག་ཙམ་མ་ཡེངས་པ། འོ་དེ་ནས་འཇིག་རྟེན་པ་བྱས་ནས་སེམས་སྐད་ཅིག་ཙམ་མ་ཡེངས་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་གྱི་ཚང་ཚིང་ནང་ལ་བསྡད་ན་ཡང་དེ་ཚོ་ཚང་མའི་དབང་དུ་སྐད་ཅིག་ཙམ་ཡང་མ་སོང་བ་བྱས་ནས་བསྡད་ཐུབ་པ་ཅིག་ཡོང་རྒྱུ་ཡོད་རེད། འོ་ད་དེ་དུས་དཔེ་མི་སྲིད་ཀྱི་ད་རྣལ་འབྱོར་པ་ཟེར་མཁན་དེ་རྣལ་འབྱོར་པ་བསམ་གྱིས་མི་ཁྱབ་པ་དེ་རེད། ད་ང་རང་ཚོ་ཡིན་ན་སྦས་པའི་རྣལ་འབྱོར་པ་ཟེར་ན་ཡང་མི་འདུག་འོ་ཡ། ད་ང་རང་ཚོ་འགྱུར་བ་མེད་པའི་ད་དཔེ། ད་འགྱུར་བ་མེད་པའི་དེ་ནི་རྟོགས་ལྡན་ཟེར། ད་འགྱུར་བ་མེད་པའི་རྟོགས་པ་དང་ལྡན་པ། རྟོགས་ལྡན་ཟེར་གྱི་འདུག་བ། དེང་སང་ང་ཚོའི་མིང་ལ་རྟོགས་ལྡན་རྟོགས་ལྡན་ཟེར། དབྱིན་ཇི་སྐད་ལ་ཡོ་གི་ཟེར་གྱི་འདུག་བ། ཡོ་གི། འོ་དེ་ཡོ་གི་ཟེར་ཡ་དེ་ཚོ་རེད། རྟོགས་པ་དང་ལྡན་པ། ད་དེ་འདྲས་ཡིན་དུས་ཙམ་པ་ད་ང་ཚོ་ད་ལྟ་ད་དེ་ནི་informal་དེ་ཡོང་ཡག་གི་རེ་བ་རེད། བྱས་བརྩོན་འགྲུས་བྱེད་དགོས་རེད་དེ། informal་མ་ཡོང་བའི་གང་སྔོན་དེ་ལ་formal་གི་meditation་བསྡད་ནས་སྒོམ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཀྱི་ཡོད་རེད། ག་པ་ཡིན་ན་བསྡད་རྐྱང་བྱས་ནས་སྒོམ་རྒྱག་དགོས་རེད། ཏོག་ཙམ་ཅིག་བསྡད་ལོང་ཡོད་དུས་བསྡད་ནས་སྒོམ་རྒྱག་དགོས་རེད། ལོང་ཁམས་ཡོད་ན་སྒོམ་རྒྱག་དགོས་རེད། ད་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལོང་ཁམས་མེད་ན་ཁག་མི་འདུག་དེ་ནི་གང་སྒོམ་མ་བརྒྱབ་པ་རེད་དེ། སྒོམ་མ་བརྒྱབ་ན་ཁྱད་པར་མི་འདུག་ད་གིན་གོང་དུ་བཤད་པ་འདྲ་པོ་རེད། སྒོམ་རྒྱག་ཡ་གཅིག་པོ་གི་སྒོམ་རྒྱག་ཡ་དེ་ཐབས་ཤེས་རེད། ཁོ་རང་ག་རེ་ཟེར་དགོས་རེད། ང་རང་ཚོ་མ་སོང་ན་tool་རེད། tool། འཛི་རུ་གཅིག་རྒྱབ་དགོས་ན་འཛི་རུ་རྒྱབ་པ་ལ་ཐོ་བ་དགོས་ཀྱི་འདུག་བ། འོ་དེ་སྒོམ་དེ་ཐོ་བ་དང་གཅིག་པ་རེད། འཛི་རུ་རྒྱག་ཡ་ལ་ཐོ་བ་དགོས་པ་ནང་བཞིན་གྱི་ཕྱག་རྒྱ་ཆེན་པོ་ལ་tool་འདྲ་པོ་དེ་སྒོམ་རྒྱག་ཡ་དེ་རེད་འགྲོ་གི་ཡོད་རེད། tool་ཆེ་ཤོས་ཅིག་སྒོམ་དེ་རེད་འགྲོ་གི་རེད། བྱས་ཙང་སྒོམ་རྒྱོབ་ཟེར་ཡ་དེ་དེ་ཟེར་གྱི་ཡོད་རེད། ཡིན་ནའི་སྒོམ་དེ་གཅིག་པོ་དེ་མ་གཏོགས་ཡོད་མ་རེད་པས་ཟེར་ན་ཡོད་རེད། མང་པོ་ཡོད་རེད། ད་ལྟ་བཤད་པ་ནང་བཞིན་རེད། ཕྱི་ལོགས་ལ་འགྲོ་ན། ཁོང་ཁྲོ་ཟ་ན། དེ་ཚོ་ཚང་མ་ དཔེ་གོ་སྐབས་ཆེན་པོ་རེད། སྤྲུལ་ཡིན་ན་མིན་ན་གང་ཤེས་ཏེ། སྤྲུལ་རེད་ཐུབ་ཀྱི་ཡོད་འགྲོ་མེད་འགྲོ་གང་ཤེས་ཏེ། ཡིན་ན་ཡང་གོ་སྐབས་ཆེན་པོ་རེད། གོ་སྐབས་དེ་གས་དེ་ཟིན་ནས་དེ་ནི་ག་བར་འགྲོ་བ་ཡིན་ན་ཡང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་གཞི་མ་ཅིག་ལ་བལྟས་ནས་དེ་ནི་བྱང་སེམས་སྒོམ་རྐྱང་བྱས་བཞག་ན། བྱང་ཆུབ་ཀྱི་སེམས་ཟེར་ན་ཁོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ནི། ད་ལྟ་ང་རང་ཚོའི་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་བལྟས་ནས་དེ་ནི་དེ་ཚོ་ལ་ཡ་ལག་ལེན་བསྟར་ཡ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་རེད། དེ་ཚོ་དེ་ནི་རྦད་དེ་མཐར་དེ་ཚོ་རྦད་དེ་གཞི་མ་དེ་ནི་རྦད་དེ་གཞི་མ་མེད་པ། གཞི་མེད་པ། རྩ་བ་དང་བྲལ་བ། སྟོང་པ་ཉིད་དུ་མཐོང་རྒྱུ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་རེད། གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་བསླབ་བྱ་གཅིག་གི་ནང་ལ་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་ག་པར་ཕྱིན་པ་ཡིན་ན། མོ་ཊ་བཏང་གི་ཡོད་ན། སྐད་ཆ་བཤད་ཀྱི་ཡོད་ན། ཇ་འཐུང་གི་ཡོད་ན། གང་ལྟར་དེ་དཔེ་ཚང་མ་ཉམས་ལེན་གྱི་ཐོག་ལ་འགྲིལ་དགོས་ཀྱི་ཡོད་རེད། མདོར་བསྡུས་ན། དེའི་ནང་ནས་གཙོ་བོ་ཆེ་ཤོས་དེ་སྒོམ་རྒྱག་ཡ་དེ་ང་ཚོ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་འདྲ་བོ་ལ་སྒོམ་རྒྱག་ཡ་དེ་ཁོ་ཊུལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། འོ་དེ་རེད་པ། ད་དེ་སྒོམ་དེ་ཉི་མ་རྟག་པར་རྒྱག་ཡ་དེ་གལ་ཆེན་པོ་ཆགས་རེད་ཟེར་ཡ་དེ། སྒོམ་ཟེར་ཡ་དེ་གོམས་རེད་པ། གོམས། Familiarization ཟེར་གྱི་འདུག་པ་དབྱིན་ཇིའི་ནང་ལ། འོ་དེ་རེད། Familiarization, familiarize yourself ཟེར་ཡ་དེ་རེད། རང་རང་སོ་སོའི་གོམས་ཆ་དེ་རང་རང་སོ་སོའི་གི་གོམས་ཆ་དེ་རང་རང་སོ་སོ་གི་རྙེད་དགོས་ཀྱི་ཡོད་རེད། རང་རང་སོ་སོ་གི་གོམས་དགོས་ཀྱི་ཡོད་རེད། དཔེར་ན་ང་རང་ཚོས་ཅིག་སྡུག་ཅག་ཅིག་བྱེད་ཡ་ཅིག་ཡིན་ན་དེ་གོམས་སོང་ན། དཔེར་ན་ཅིག་འདུག་པ། ཅིག་ཉིན་གུང་དེ་བ་ཅིག་གཉིད་ཁུག་ཏོག་ཙམ་བསྡད་པ་ཡིན་ན། སང་ཉིན་དེ་ག་རང་ལ་ཡང་ཆུ་ཚོད་ཏག་ཏག་དེ་ལ་གཉིད་ཁུག་འདུག་པ། གཉིད་ཁུག་དེ་བར་བར་ཤ་ནས་ཁྱོན་ནས་ཡ་ཅིག་རིག་པ་སངས་པོ་ཅིག་ཁྱོན་ནས་ཡོང་གི་མི་འདུག་པ། ད་དཔེར་ན་དགོང་དག་ཁ་ལག་ཟ་ཡ་དེ་སྐྱག་ལང་ཤོར་སོང་ན། དགོང་དག་ཏག་ཏག་དེ་ལ་གྲོད་ཁོག་ལྟོགས་ནས་ཞེ་པོ་ཅིག་བྱེད་ཀྱི་འདུག་པ། དཔེ་ཁོ་རང་རྒྱུ་མ་དེ་བ་ན་ཚ་འདྲ་ཅན་ཅིག་ག་ལང་གོ་ལོང་ཟེར་སྐད་འདྲ་ཅིག་རྒྱབ་བྱས་སྟོང་པ་བྱས་པས་ཁོའི་ཟིང་ཆ་ཞེ་པོ་རྒྱག་གི་འདུག་པ། དེ་ཁོ་དེ་གོམས་སོང་བ་རེད་པ། རེད་པ། གོམས་པ་ཐམས་ཅད་སྡུག་གོམས་ཡིན། ག་རེ་ཟ། ལང་ཤོར་བ་ཐམས་ཅད་སྐྱིད་ལང་ཡིན་ཟེར་ཡ་དེ་རེད། དེ་ཟེར་དུས་ཙམ་པ་ཁོ་རང་གང་ལྟར་ཡང་ཉིད་གོམས་སོང་བ་རེད་པ། འོ་དེ་གོམས་སོང་དུས་ཙམ་པ་དེ་འདི་འདྲ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་དཔེར་ན་ད་ཕྱི་དྲོའི་ཁ་ཟས་མི་ཟ་བ་བསྡད་པ་ཡིན་ན། དེ་ནི་ཁོ་ག་ལེ་ག་ལེ་ཉི་མ་གསུམ་བཞི་བཞི་ལྔ་ལྔ་དྲུག་ཉི་མ་10་20་ལ་མ་ཟ་དུས་གྲོད་ཁོག་ལྟོགས་གི་ཁོ་རང་མི་འདུག་པ། གྲོད་ཁོག་ལྟོགས་ཡ་ཁོ་རང་མི་འདུག་པ། ལྟོགས་གི་མི་འདུག་པ། འོ་དེ་རེད། གོམས་ཟེར་ཡ་དེ་དེ་རེད་པ། དཔེ་དེ་ནང་བཞིན་རེད། དེ་ནང་བཞིན་རེད། ཉོན་མོངས་པ་དེ་ཚོ་ཡང་ད་ཉོན་མོངས་པ་དང་དེ་ཚོ་ཚང་མའི་ངོ་ལ་བལྟས་ནས། དེ་སེམས་ཀྱི་ངོ་ལ་བལྟས་ནས་ཏོག་ཙམ་བསྡད་ཡ་དེ་གོམས་དགོས་ཀྱི་ཡོད་རེད། དེ་གོམས་ཡ་ལ་འགྲོ་གིན་འགྲོ་གིན་གོམས་ཐུབ་ཀྱི་མི་འདུག་པ། དེ་བྱས་ཙང་ང་བསྡད་ནས་སྒོམ་དགོས་ཀྱི་ཡོད་རེད། བསྡད་ནས་སྒོམ་དགོས་ཡ་རྒྱུ་མཚན་དེ་དེ་རེད་པ། སྒོམ་རྒྱབ་ཟེར་ཡ་དེ་འོ་དེ་རེད། ད་དེ་ག་ལེ་ག་ལེ་དེ་ནི་ཡར་ལངས་ནས་སྒོམ་ན་འགྲིག་ཡོད། འགྲིག་པ་ཅིག་ཆགས་ཀྱི་རེད། བྱེད་དུས་ཙམ་པ་ད་སྒོམ་གྱི་ཁྲིད་ཟེར་མཁན་དེའི་ནང་ལ་དང་པོ་ལུས་གནད་རྣམ་སྣང་ཆོས་བདུན་དེ་ཁྲིད་ཀྱི་རེད། བྱེད་དུས་ཙམ་པ་ད་ལུས་གནད་རྣམ་སྣང་ཆོས་བདུན་དེ་ད་མ་གཞི་སང་ཉིན་ནས་ཕར་ལ་ཁྲིད་ཆོག་གི་འདུག་ཡིན་ན་ལུས་གནད་རྣམ་སྣང་ཆོས་བདུན་ཟེར་ཡ་དེ་ཕྱི་རྒྱལ་ཕོ་རི་ནར། ཕྱི་རྒྱལ་ཕོ་རི་ནར་གཅིག་པུ་མ་རེད། རྒྱ་གར་པ་ཡང་ད་དེང་སང་ཁྱོན་ནས་ལུས་གནད་རྣམ་སྣང་ཆོས་བདུན་འདི་བྱེད་ཐུབ་ཀྱི་ཡོད་པའི་བཟོ་མི་འདུག་བ། མ་གཏོགས་རྒྱ་གར་པ་གི་ད་ཁོ་ང་རང་ཚོ་གི་ཨ་ཕ་རེད། ཁོ་རྒྱ་གར་ད་ཁོ་ང་རང་ཚོ་ཚང་མས་དཔེ་ཧི་མ་ལ་ཡའི་རི་རྒྱུད་ཐམས་ཅད་ཀྱི་རྒྱ་ནག་དང་ཇ་པན་དང་ཚང་མས་ཀྱི་ཨ་ཕ་དེ་རྒྱ་གར་རེད་བ། ཁོ་རང་དཔེ་སྒོམ་གྱི་སྒོམ་ཚང་མ་ཡོང་སའི་རྩ་བ་འདྲ་པོ་དེ་རྒྱ་གར་རེད། རྒྱ་གར་དེ་དཔེ་ཚང་མས་ཀྱི་ད་སི་པི་རི་ཅུ་ཝལ་སི་པི་རི་ཅུ་ཝ་ལི་ཊི་གི་དེ་ནི་དཔེ་ཨ་ཕ་འདྲ་པོ་དེ། དེ་ནི་དཔེ་དེ་རྒྱལ་ས་འདྲ་པོ་དེ་རྒྱ་གར་རེད་དེ་ཡོད་རེད། རྒྱ་གར་པ་དེ་ཚོ་ད་དེ་ནི་དཔེ་རྡོ་རྗེ་སྐྱིལ་ཀྲུང་བསྐྱབ་མ་ཐུབ་ཟེར་ན་དཔེ་ངོ་ཚ་པོ་རེད་དེ། ད་དེང་སང་སི་ཀུལ་བསླབ། མོ་ཌར་ནའི་ཟེ་ཤན་ཡིན་ཟེར། སི་ཝི་ལའི་ཟེ་ཤན་ཡིན་ཟེར། རྡོ་རྗེ་སྐྱིལ་ཀྲུང་རྩ་ནས་མ་བྱས། སྐྱིལ་ཀྲུང་རྩ་ནས་མ་བྱས་དུས་ད་ཁྱོན་ནས་རྒྱ་གར་པ་ཡང་ད་སྐྱིལ་ཀྲུང་བཅའ་ཐུབ་མཁན་དཀོན་པོ་འདུག་བ། དེ་ནི་ད་ང་རང་ཚོ་ད་ཅིག་སུ་དང་སུ་ཡིན་ན་ཡང་ད་སྐྱིལ་ཀྲུང་མ་བྱས་བསྡད་བསྡད་ན་སྐྱིལ་ཀྲུང་བཅའ་ཐུབ་ཀྱི་མ་རེད་བ། ད་དེ་དཔེ་དཀའ་ངལ་འདྲ་ཅིག་བརྩི་གི་འདུག་བ། དེ་ད་དེ་གོམས་དགོས་རེད། ཡང་དེ་ཡང་སྐྱིལ་ཀྲུང་མ་བྱས་པ་ཡོང་ཡ་མེད་པ་རེད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས་གསུངས་འདུག་བ། རྡོ་རྗེ་སྐྱིལ་ཀྲུང་མ་བྱས་པ་ལ་སྒོམ་བརྒྱབ་ན་འགྲིག་གི་རེད་གསུང་གི་འདུག་ཟེར་མཁན་དེ་འདྲ་ཁ་ཤས་འདུག་ངའི་བླ་མས་དེ་འདྲས་གསུང་གི་འདུག་ཟེར། ད་ཡིན་གྱི་རེད། བླ་མ་འུ་ཐུག་གི་ཡོད་རེད་བ། བླ་མ་འུ་ཐུག་དུས་ཙམ་པ་དེ་འདྲས་གསུང་གི་རེད། བླ་མ་འུ་ཐུག་ད་ཅིག་ཁོང་ཚོས་སྒོམ་རྩ་ནས་རྒྱག་རོགས་མ་བྱས་དུས་ད་ཅིག་འོ་ད་ཉལ་ནས་སྒོམ་རྒྱོབ་ཨ། སྐྱིད་པོ་བྱེད་བྱེད་ཞིག་ད་སྒོམ་རྒྱབ་འགྲིག་གི་རེད་གསུང་མ་གསུང་རང་གསུང་རེད་གི་ཡོད་རེད་མ་གཏོགས། སྒོམ་རྒྱབ་ན་ཡིན་གཅིག་མིན་གཅིག་གི་རྡོ་རྗེ་སྐྱིལ་ཀྲུང་བཅའ་ནས་སྒོམ་རྒྱག་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས་ཟེར་ནས་དཔེ་གནད་འགག་ཆེན་པོ་ཞིག་གསུངས་འདུག་བ། དེ་དུས་དེ་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་ཡ་དེ་བཅའ་ཐུབ་ཀྱི་འདུག་མི་འདུག་རྦད་དེ་ཨུ་རུ་མུ་རུ་བྱས་ནས་བརྩོན་འགྲུས་བྱས་ནས་རྡོ་རྗེ་སྐྱིལ་ཀྲུང་བཅའ་ཡ་དེ་གལ་ཆེན་པོ་རེད་མ་གཏོགས། ད་དེ་ཡོང་གི་མི་འདུག་ཟེར། ཚར་གཅིག་ཊ་རའི་བྱས་པ་ཡིན། ཡོང་གི་མི་འདུག་ད་ཞེ་པོ་ན་གི་འདུག་རེ་བ་མི་འདུག་ཟེར་དེ་གཡུག་བཞག་དེ་འདྲའི་ཁྱོན་ནས་ཡག་པོ་ཡོད་མ་རེད། གོམས་དགོས་རེད། སྡིག་པ་བྱས་པ་ལ་ཁྱོད་ནི་བརྩོན་འགྲུས་ཞེ་དྲག་འདུག་བ། དེ་དགེ་བ་བྱས་པ་ལ་བརྩོན་འགྲུས་ཏོག་ཙམ་དགོས་རེད། རེད་བ། དེ་འདྲས་བྱས་ཙང་ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་། ལག་པ་མཉམ་བཞག་ལྟེ་འོག་ཏུ་བཅའ་རྒྱུ། སྒལ་ཚིགས་བསྲང་རྒྱུ། སྒལ་པའི་ཚིགས་མདའ་ལྟར་དུ་བསྲང་རྒྱུ། དེ་ནས་གཅིག་གི་ག་རེ་ཟ། བྲང་གི་བྲང་ཕར་སྒོ་ཡི་ཕྱེ་ནས་བསྡད་རྒྱུ། བྲང་འདུག་སེ་ཚུར་རུག་རུག་མ་བྱས་པར་བྲང་ཕར་སྒོ་དབྱེ་ནས་བསྡད་རྒྱུ། ད་ག་ནང་བཞིན་གྱི་ལྕེ་རྩེ་གྱེན་ལ་ཡར་བལྟས་ནས་བསྡད་རྒྱུ། ད་ག་ནང་བཞིན་གྱི་མིག་དེ་ནི་མདའ་རྒྱང་གང་ཙམ་དུ་ལྟ་བའམ། དེ་ནི་གཅིག་གི་མདའ་རྒྱང་ཟེར་གྱི་མ་རེད། ད་དེ་གཉའ་ཤིང་གང་ཙམ་གྱི་ཚུལ་དུ་སྣ་མགོ་ལ་ཕབ་ནས་ལྟ་བའམ། ཡང་ན་མདུན་གྱི་ནམ་མཁའ་ལ་མདུན་ཐད་ཀར་ལྟ་བ་དེ་འདྲ་ལས་ཟིམ་པར་ལྟ་དགོས་པ་ད་དེ་འདྲས་གསུངས་ཡོད་རེད། མིག་ཟིམ་པར་ལྟ་རྒྱུ་མ་གཏོགས་མིག་བཙུམ་པ་ཡང་མ་ཡིན། མིག་གདངས་ནས་དེ་ནས་ཁྲོ་བོའི་མིག་ཁྲོ་མིག་ལྟ་བུ་མ་ཡིན་པ། དེ་ནས་མིག་ཟིམ་པར་ལྟ་དགོས་པ། དེ་ཡང་འབྱེད་འཛུམ་ལ་སོགས་པ་གཡས་གཡོན་ལྟ་བ་དང་འབྱེད་འཛུམ་མང་པོ་མི་བྱེད་པ། ད་དེ་འདྲས་ཀྱི་མིག་དེ་པས་སེམས་པ་འཁྲུག་འགྲོ་ཡ་གི་རྩ་བ་གཅིག་གི་སྒོ་འདྲ་བོ་དེ་གཙོ་བོ་དེ་སེམས་པ་མིག་དེ་གིས་བྱེད་ཀྱི་ཡོད་རེད། བྱས་ཙང་མིག་དེ་ཡག་པོ་ལྟ་སྟངས་ཡག་པོ་གཅིག་གི་ཐོག་ནས་དེ་ནི་པས་ཆུ་ཚོད་ཆུ་ཚོད་ལ་ཕར་སྨྱུག་བསྲིངས་ནས་དེ་ནི་བསྡད་ཐུབ་པའི་ཐབས་ཤེས་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ད་ནུས་གནས་རྣམ་སྣང་ཆོས་བདུན་འདི་གིས་དེ་ནི་པའི་རླུང་ལྔ་ལ་དེ་ནི་རང་དབང་ཐུབ་པ་ལ་བསམ་གྱིས་མི་ཁྱབ་པའི་ཕན་ཐོགས་ཡོད་ཟེར་འདུག་བ། ལུས་གནད་རྣམ་སྣང་ཆོས་བདུན་བྱས་པའི་གི་འབྲས་བུ་ལ་རླུང་ལྔ་ལ་དབང་བསྒྱུར་བ་དེ་འདྲས་ཀྱི་ད་གསུངས་ཡོད་རེད། རླུང་ལྔ་ཟེར་འདུག་བ། གཅིག་གི་རང་ང་ཚོ་ལ་རླུང་གཅིག་ཡོད་རེད་བ། ང་ཚོའི་སྲོག་འཛིན་གྱི་རླུང་། དེ་ནས་ཐུར་སེལ་གྱི་རླུང་། དེ་ནས་མེ་མཉམ་གྱི་རླུང་། འོ་དེ་འདྲས་ཀྱི་རླུང་ལྔ་ཡོད་རེད་བ། འོ་དེ་འདྲས་ཀྱི་རླུང་ལྔ་དེ་གས་དེ་ཚང་མ་ལ་དེ་ནས་རང་དབང་ཐུབ་ནས། རླུང་ལྔ་དེ་ཕར་བྱས་ལས་སུ་རུང་བར་གྱུར་ནས་དེ་ནི་པའི་གང་ཡིན་སྒོམ་དང་དེ་འདྲའི་གང་ཡིན་རྒྱ་ཆེན་པོ་ཅིག་གང་ཡིན་རྒྱབ་མ་ཤེས་ན་ལུས་གནད་དེ་ཡག་པོ་བསྡད་པ་ཙམ་གྱིས་ཡང་དེ་ག་ཙམ་གྱིས་རང་གི་སེམས་ལ་པའི་ཞི་གནས་དང་དེ་འདྲའི་གི་པའི་ཁྱད་པར་ཆེན་པོ་ཅིག་ཡོད་པ་ཞིག་གསུངས་ཡོད་རེད། པའི་སངས་རྒྱས་བཅོམ་ལྡན་འདས་ཡིན་པ་རེད། ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་མིན་འགྲོ། ཅིག་དེ་ནས་དཀའ་བ་སྤྱད་ནས་བཞུགས་དུས་འདུག་ཟེར་ནས་རྡོ་རྗེ་སྐྱིལ་ཀྲུང་བཅའ་ནས་བཞུགས་དུས་ཙམ་པ་སྤྲེའུ་གཅིག་གིས་མཐོང་ནས་དེ་ནས་སྤྲེའུ་དེ་གས་ལད་མོ་བྱས་ནས་གཅིག་གིས་ལད་མོ་བྱས་གཉིས་ཀྱིས་ལད་མོ་བྱས་སྤྲེའུ་དེ་ཚོ་དེ་ནས་ལད་མོ་བྱས་རྡོ་རྗེ་སྐྱིལ་ཀྲུང་བཅའ་ནས་སངས་རྒྱས་ག་འདྲས་སེ་བཞུགས་འདུག་བལྟས་ནས་དེ་ག་རང་ལད་མོ་བྱས་ནས་ཁོས་སྒོམ་དང་རྒྱག་ཤེས་ཀྱི་ཡོད་མ་རེད་དེ། འདི་འདྲས་བྱས་རྡོ་རྗེ་སྐྱིལ་ཀྲུང་བཅས་ནས་དེ་དུས་སྤྲེའུ་དེ་ཚོ་ལས་དག་པ་ཡིན་གྱི་རེད་བ་མ་གཏོགས་ང་ཚོས་ད་དེ་རིང་ཁ་སང་ད་སྤྲེའུ་གི་མ་གཞི་མིའི་ལད་མོ་ད་བྱེད་ད་བྱེད་ཀྱི་རེད། ཡིན་ན་ཡང་རྡོ་རྗེ་སྐྱིལ་ཀྲུང་བཅས་ད་བཅའ་རོགས་བྱེད་མི་ཡོང་། དེང་སང་ད། ཡིན་ན་ཡང་ད་སྔ་མ་ལས་དག་པ་ཡིན་དུས་ཙམ་པ། སྔ་མ་ད་པའི་ད་ལོ་སྟོང་ཕྲག་མང་པོ་ཕྱིན་རེད་བ། ལོ་2600་ལྷག་ཙམ་ཕྱིན་པ་རེད། དེ་འདྲ་ཡིན་དུས་ད་སྤྲེའུ་ཡང་དེ་དུས་སྐབས་ལ་སྤྲེའུ་ཡང་མ་འདྲ་ཡོད་དོ་ཁ་པར་བ། བྱེད་དུས་ཙམ་པ་སྤྲེའུའི་རྡོ་རྗེ་སྐྱིལ་ཀྲུང་བཅས་ནས་དེ་སྤྲེའུ་མང་པོ་ཞིག་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་འདྲ་ཅིག་ཟེར་གྱི་འདུག་བ། དེ་འདྲའི་ཅིག་དཔེ་ཆ་ད་མཐོང་མ་སོང་། དཔེ་ཆའི་ནང་ལ་ཡོད་ཀྱི་རེད། དེ་འདྲའི་གསུང་སྲོལ་འདུག་བ། འོ་དེ་རེད། ད་ལྟ་སྤྲེའུ་ཟེར་དུས་ཙམ་པ་ངས་དེ་དྲན་བྱུང་། སྤྲེའུ་ལ་ཡང་དངོས་གནས་དེ་བས་ན་100%་ཐམ་པའི། ད་དེ་དུས་སྐབས་ཀྱི་སངས་རྒྱས་བཞུགས་པའི་སྐབས་ཀྱི་སྤྲེའུ་དང་ད་ལྟ་ད་རྩ་ནས་འདྲ་གི་ཡོད་ཀྱི་མ་རེད། རྩ་ནས་འདྲ་ས་མ་རེད་བ། གཞན་དག་ཕར་བཞག་ང་ཆུང་ཆུང་སྐབས་ཀྱི་སྤྲེའུ་དང་ད་ལྟ་འདྲ་གི་མི་འདུག་ང་སྔ་མ་ཆུང་ཆུང་སྒང་ལ་འཕགས་པ་ཤིང་ཀུན་ལ་སླེབས་པ་རེད། ང་ལོ་2་ཀྱི་ཐོག་ལ་ལོ་3་པ་ཐོག་ལ་ལོ་2་དང་3་པ་གཉིས་བར་ལ་འདི་ལ་ཡོད། ང་དེ་དུས་འདི་ག་ཚད་ཅིག་མ་ཡོད་ཀྱི་མ་རེད། ཆུང་ཆུང་ཞིག་དེ་དུས་ང་འགྲོ་ནས་འདི་དྲན་གྱི་འདུག་འཕགས་པ་ཤིང་ཀུན་ལ་སྐོར་ར་བརྒྱབ་ནས་སྤྲེའུ་མང་པོ་ཡོད་རེད། ང་སྤྲེའུ་ལ་དགའ་པོ་ཡོད། སྤྲེའུ་ལ་དགའ་པོ་བྱས་སྤྲེའུ་ལ་ལྟ་སྟེ་སྤྲེའུ་གི་དཔེ་མི་སྲིད་ཚང་མ་ལ་འཕྲོག་ནས། དེ་ནས་ལག་པ་ལ་ཅིག་རྩམ་པ་འདྲ་པོ་དང་ཅིག་དེ་ནས་ཅིག་ཀེ་ལ་འདྲ་པོ་དང་ཅིག་ཤིང་ཏོག་འདྲ་པོ་ཁུར་ནས་ཡོད་ན་ལམ་སང་འཕྲོག་ག་ཡོང་གི་རེད། དེ་ནས་སྤྲེའུས་འཕྲོག་ནས་མི་ཉམ་ཆུང་དེ་འདྲའི་བུ་མོ་དེ་འདྲའི་གི་ལག་པ་ལ་ཅིག་ཁུར་ཡོད་ན་ད་ཁོས་འཕྲོག་རྐྱང་བྱེད་ཀྱི་རེད། སྤྲེའུ་ཚང་མས་འཕྲོག་འགྲོ་གི་རེད། ཡིན་ན་ཡང་འཕྲོག་ནས་ག་རེ་བྱེད་ཀྱི་འདུག་ལྟ་ན་ལམ་སང་འགྲོ་ནས་ཟ་གི་མ་རེད། དེ་ཁུར་ནས་འགྲོ་ནས་དེ་ནི་འདི་འདྲས་བྱས་ནས་རྐང་པའི་སྒང་ལ་ཁུར་ནས་འགྲོ་ནས་དེ་ནི་ཁོ་རང་ཚོ་གི་ཁོ་རའི་སྐྱེ་དམན་འདྲ་པོ་སྤུ་གུ་འདྲ་པོ་ཡིན་ས་རེད་བ། ཅིག་འདི་འདྲས་ཁོ་རང་ཚོ་གུ་རུབ་ཡོད་རེད། དེ་གུ་རུབ་ནང་ལ་ཚུར་ཡོང་ནས་དེ་ནི་ཁ་ཕྱེ་ནས་ཁ་བསྔོགས་ནས་དེ་ནི་གུ་རུབ་དེ་ཁོ་རང་ཚོ་གུ་རུབ་དེ། ཁོ་རང་ཚོ་གུ་རུབ་རེད། ད་ཡང་གཞན་དག་གུ་རུབ་ཡོང་བཅུག་གི་མ་རེད། ཙེག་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 ཟེར་ནས་ཁོས་དེ་འཁྲུག་པ་རྒྱག་གི་རེད། ཡིན་ན་ཡང་ཁོ་རང་ཚོ་གུ་རུབ་ནང་ལ་དེ་ཁ་བསྔོགས་དེ་སྤུ་གུ་དེ་ཚོ་ལ་སྤྲད་འདུག་ཟེར་ནས་བ་ན་ན། ཀེ་ལ། ཀེ་ལ་དེ་ཚོ་དེ་ཕར་ཅིག་ས་ལ་ཕུར་ཙི་ཕུར་ཙི་བྱས་གཙང་མ་བཟོ་བའི་སྐད་ཆ་ཡིན་པ་འདྲ། དེ་བ་ས་དེ་བ་ལ་གྲུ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 ་རེ་བཏང་པགས་པ་རེ་ཤུབ་ཙི་ཤུབ་ཙི་བྱས་ཕར་བཀྲམ། དེ་ནི་ཁོ་རང་ཚོ་གུ་རུབ་ཚང་མ་ཡོང་བཅུག་ཚང་མས་ཟས་དེ་འདྲ་བྱས་ནས་ཟ་གི་འདུག་བ། དེ་དུས་སྤྲེའུ་ལ། དེ་དུས་སྤྲེའུ་ཡག་པོ་ཞེ་པོ་རེད་འདུག་བ། ད་བསམ་བློ་བཏང་དུས། ད་དེང་སང་སྤྲེའུ་གི་དེ་འདྲ་རྩ་ནས་འགྲིག་གི་མི་འདུག་ངས་བསམ་བློ་བཏང་པས་ཁོ་རང་ཚོས་འཕྲོག་ཡག་ད་འཕྲོག་གི་འདུག་སྟེ་ཁོ་རང་ཚོས་ཟ་རྐྱང་བྱས་བྱེད་རྒྱུ་མ་གཏོགས་པས། ཕར་ལ་ཁོ་རང་སྐྱེ་དམན་ལ་སྤྲད་ཡག་སྤུ་གུ་ལ་སྤྲད་ཡག་ གཅིག་དེ་བ་གུ་རུབ་ལི་ཌར་གུ་རུབ་དེ་ཚོ་ལ་ཕར་བགོ་བཤའ་བརྒྱབ་ནས་དེ་ཚང་མས་ཟ་བཅུག་རྩ་བ་ནས་བྱེད་ཀྱི་མི་འདུག་བ། དེང་སང་འོ་དེ་འདྲ་གི་སྤྲེའུ་ལ་སྡུག་རུ་ཞེ་པོ་ཅིག་ཕྱིན་འདུག་བ། མི་ད་སྡུག་ཏུ་ལོས་ཕྱིན། སྤྲེའུ་ཡང་སྡུག་ཏུ་ཕྱིན་འདུག་བ། ངས་བལྟས་བསྡད་པས། དེང་སང་སྤྲེའུ་དང་སྔ་མ་ང་ཆུང་ཆུང་སྐབས་ཀྱི་སྤྲེའུ་གཉིས་རྩ་ནས་འདྲ་གི་མི་འདུག་འོ་དེ་འདྲ་རེད། དེ་ངས་ཞེ་དྲག་བརྟག་དཔྱད་བྱས་པ་ཡིན། རྩ་ནས་འདྲ་གི་མི་འདུག་སྔ་མ་དེ་ཚོ་ཤེར་བྱེད་ཀྱི་འདུག་བ། སྔ་མའི་སྤྲེའུ་དེ་ཚོ་ཆ་སྤྲེའུ་ཨ་ཕ་དེ་ཚོ་གི་པ་དེ་ཡག་ཐག་ཆོད་ཅིག་འཕྲོག་ཅིག་ཁུར་ནས་འགྲོ་ནས་དེ་ནི་ཀྲེག་ཀྲེག་ཟེར་སྐད་བརྒྱབ་ནས་ཚང་མ་ཤོག་ཟེར་བྱས་ནས་དེ་ནི་བགོ་བཤའ་རྒྱག་གི་འདུག་བ། ཤེར་བྱེད་ཀྱི་འདུག་བ། དེ་ཡག་པོ་རེད་བ། དེང་སང་ཤེར་བྱེད་ཀྱི་མི་འདུག་བ། མི་ཡིན་ན་དེ་འདྲ་རེད་བ། ཤེར་ཁྱོན་བྱེད་ཀྱི་ཡོད་མ་རེད། སོ་སོ་ལ་ཡོད་སོ་སོ་ཅན་མི་ལ་སྤྲད་དགོས་ན་སྡུག་ཅག་དེ་སྤྲད། སོ་སོའི་ཡག་ག་དེ་སོ་སོའི་ཁྱོན་ནས་ཤེར་བྱེད་ཀྱི་མ་རེད་བ། ད་མི་སྡུག་རུ་སྡུག་རུ་འགྲོ་གི་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་བཞུགས་པའི་སྐབས་ལ་ད་ལོ་2500 600 700 ཕྱིན་ཚར་རྒྱུ་སྐད་སྔོན་གྱི་སྐད་ཆ་རེད་བ། ད་ལྟ་ད་ངའི་སྤྲེའུ་ཟེར་དེ་ཚོ་ང་དེ་ང་ཆུང་ཆུང་སྐབས་ཀྱི་སྐད་ཆ་རེད་བ། དེ་རེད་བ། ང་ཆུང་ཆུང་སྐབས་ཀྱི་སྤྲེའུ་དེ་ད་ཞེ་དྲག་ཕྱིན་ཡོད་མ་རེད་བ། ལོ་མང་པོ་ཕྱིན་ཡོད་མ་རེད་བ། སངས་རྒྱས་སྐབས་ཀྱི་ད་དེ་2600 700་གི་སྐད་ཆ་རེད། དེའི་སྐབས་ཀྱི་སྤྲེའུ་དེ་ཚོ་ཡག་པོ་ཡོད་མདོག་ཁ་པོ་རེད་བ། བྱས་ཙང་སངས་རྒྱས་འདུག་སེ་སྒོམ་རྒྱབ་དུས་ཙམ་པ་སྤྲེའུ་གིས་སྒོམ་རྒྱབ་ནས། སྒོམ་ཟེར་རྒྱག་ཤེས་ཀྱི་ཡོད་ན་མེད་ན་དེ་གང་ལྟར་བས་དེ་རྡོ་རྗེ་སྐྱིལ་ཀྲུང་བཅས་ནས་ཙོག་ཙོག་བྱས་སངས་རྒྱས་ལ་བལྟས་ནས་བསྡད་འགྲོ་འདུག་བ། སྤྲེའུ་གཅིག་བསྡད་དུས་ཙམ་པ་སྤྲེའུ་ཡི་གཞན་དག་དེ་ཚོ་ཡོང་ནས་ཙོག་ཙོག་བྱས་ནས་བསྡད་པ་རེད་ཟེར་གྱི་འདུག་བ། དེ་འདི་ནས་ཅི་འདི་ནས་རྡོ་རྗེ་སྐྱིལ་ཀྲུང་བཅས་ནས་ཙོག་ཙོག་བྱས་ནས་བསྡད་ནས་སྤྲེའུ་དེ་ཚོ་མང་པོ་ཅིག་དགྲ་བཅོམ་པ་གི་ས་ཐོབ་པ་ཅིག་སྐད་ཆ་ཅིག་ཡོད་རེད། འོ་ད་དེ་འདྲ་རེད། དེ་ཚོ་སྐྱག་རྫུན་ཡིན་ས་མ་རེད། མདོ་ནང་ལ་ཡོད་མེད་འགྲོ། ཡོད་ཀྱི་རེད་གོ། མདོ་ནང་ལ་ཅང་མཇལ་ད་མ་སོང་། མདོ་གཅིག་ན་ཡོད་ཐག་ཆོད་ཡོད་ཀྱི་རེད། མདོ་གཅིག་ནང་ལ་ཡོད་ཡིན་སུ་ཏྲ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲ་ལ་བསམ་ནས་ང་ཚོ་ཡིན་ན་སྒོམ་རྒྱག་མཁན་གྱི་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་ཀྱི་འདུག་པའི་ལྟ་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ཅིག་དགེ་འདུན་བཙུན་པ་དང་བཙུན་མ་དེ་ཚོ་ད། ཚོགས་པ་ཅིག་ད་ཚོགས་པ་ནི་ཚོགས་སོ་བ་རེད། ཞོགས་ཚོགས་དགོང་ཚོགས་དེ་ཚོགས་པ་ཚོགས་དུས་ཡིན་གཅིག་མིན་གཅིག་རྡོ་རྗེ་སྐྱིལ་ཀྲུང་བཅའ་སྦྱང་བྱས་བཞག་ན། ད་ལྟ་ད་དེ་བཙུན་མ་དེ་ཚོ་ད་ཚང་མས་རྡོ་རྗེ་སྐྱིལ་ཀྲུང་ད་བཅའ་ག་བྱེད་ཀྱི་ཡོད་རེད། ད་དེ་ནི་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ། ཆོ་ག་ཁ་ཤས་ཀྱི་འགྲོས་ལ་བལྟས་ནས་རྡོ་རྗེ་སྐྱིལ་ཀྲུང་བཅའ་དགོས་ཡ། ཆོ་ག་ཁ་ཤས་ཀྱི་འགྲོས་ལ་པདྨའི་སྐྱིལ་ཀྲུང་བསྡད་དགོས་ཡ། དེ་ནས་ཆོ་ག་ཁ་ཤས་ལ་ཆོ་ག་ཡང་ཅིག་ཆོ་ག་དེ་འདྲའི་ཁ་ཤས་འདོན་སྟངས་དེ་ཡང་འགྲོས་ལ་ཡང་ཅིག་ཕྱེད་སྐྱིལ་ཟེར་ནས་སྐྱིལ་ཀྲུང་ཕྱེད་པ་ཟེར་ནས་སྐྱིལ་ཀྲུང་ཕྱེད་པ་ལ་བསྡད་དགོས་ཡ། ད་དེ་འདྲ་ཡོད་རེད། ལྷག་པར་དུ་གཙོ་བོ་ཆེ་ཤོས་དེ་ད་ཅིག་པདྨའི་སྐྱིལ་ཀྲུང་ལ་བསྡད་དགོས་ཡ་མང་པོ་ཅིག་ཡོད་རེད། ད་དེ་འདྲ་ཡོད་རེད། ཡིན་ནའི་མང་ཆེ་བ་འདྲ་པོ་དེ་ད་རྡོ་རྗེ་སྐྱིལ་ཀྲུང་རེད། འོ་བྱས་ཙང་དེ་ཅིག་ཚོགས་པ་འདྲ་པོ་ཚོགས་ཅིག་ཐུན་འདྲ་བཏང་དུས་དེ་རྡོ་རྗེ་སྐྱིལ་ཀྲུང་བྱས་བྱས་པ་བསྡད་ཀྱི་ཡོད་རེད་ལ། ད་བཙུན་པ་ཡི་མང་ཆེ་བ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙམ་པ་ཅིག་རྡོ་རྗེ་སྐྱིལ་ཀྲུང་དེ་གཅིག་པུ་མ་རེད། རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ་ད་གཙོ་བོ་འདྲ་པོ་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་ཡོད་རེད་མ་གཏོགས། རྡོ་རྗེ་སྐྱིལ་ཀྲུང་བསྡད་ནས་བསྡད་ཐུབ་པ་ཡིན་ན་ཐུར་སེལ་གྱི་རླུང་ལ་དེ་ནས་དབང་བསྒྱུར་ནས་དེ་ནས་ངན་ཚེ་ཕྱི་མ་ལ་ངན་སོང་དང་ངན་འགྲོ། ད་ངན་འགྲོ་ལ་སྐྱེ་བའི་སྒོ་བཀག་པ་དང་། ཚེ་འདི་ལ་ཡིན་ན་ཡང་འོ་དེ་ནི་ཉོན་མོངས་ཁོང་ཁྲོ་དང་འདོད་ཆགས་དང་། དེ་ནི་ཞེ་སྡང་དེ་ཚོ་དེ་མི་སྐྱེ་བ། དེ་ནི་ཞེ་དྲག་ཕན་ཡོང་གསུངས་འདུག་བ། འོ་དེ་འདྲའི་གི་དཔེ་ཕན་ཡོན་དེ་ཚོ་མང་པོ་ཅིག་གསུངས་ཡོད་རེད། རྡོ་རྗེ་སྐྱིལ་ཀྲུང་གཅིག་པུའི་ཕན་ཡོན་ལ་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། བྱས་ཙང་ད་ཕན་ཡོན་དེ་ཚོ་མང་པོ་ཅིག་བཤད་དགོས་ཀྱི་མི་འདུག་གང་ལྟར་རྡོ་རྗེ་སྐྱིལ་ཀྲུང་དེ་དཔེ་ཡག་པོ་བྱས་ནས་དེ་ནི་ཀྲོང་ངེ་བསྡད་ནས་ལུས་དེ་དཔེ་ཀྲོང་ངེ་བྱས་ནས་ལུས་མི་གཡོ་བ་ཟེར་ཡ་དེ་གལ་ཆེན་པོ་རེད། ལུས་ད་ག་རེ་ཟེར་དགོས་རེད། ལུས་མི་གཡོ་བ་ཟེར་གྱི་རེད། དེ་ནས་ག་རེ་ཟ། ལུས་ཀྱི་བྱེད་པ་ཟེར་གྱི་རེད། ལུས་ཀྱི་བྱེད་བཅིངས་ཟེར་གྱི་རེད། ལུས་ཀྱི་བྱེད་བཅིངས་ཟེར་དུས་ཙམ་པ་ད་ལུས་ཀྱི་དཔེ་ལུས་ཀྱི་ད་ཀོན་ཊོལ་འགྲོ་བ་དེ། ལུས་ཀྱི་ཀོན་ཊོལ་ཟེར་ན་ལུས་ལ་ཌི་སི་པི་ལིན། ལུས་ལ་ཌི་སི་པི་ལིན་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། ལུས་ཀྱི་ཚུལ་ཁྲིམས་ཟེར་ན་ལུས་ཀྱི་ཁྲིམས། ལུས་ལ་ལུས་ཀྱི་བྱེད་བཅིངས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ལུས་ཀྱི་ཌི་སི་པི་ལིན་དེ་གིས་ངག་གི་ཌི་སི་པི་ལིན་ཡོང་གི་ཡོད་རེད། ངག་གི་ཌི་སི་པི་ལིན་དེ་གིས་དེ་ནི་སེམས་ཀྱི་ཌི་སི་པི་ལིན་ཡོང་གི་ཡོད་རེད། སེམས་ཀྱི་ཌི་སི་པི་ལིན་དེ་གིས་དེ་ནི་སངས་རྒྱས་ཐོབ་ཀྱི་ཡོད་རེད། ལུས་ཀྱི་སྡོམ་པ་ལེགས་པ་དེ་ངག་གི་སྡོམ་པ་ལེགས་པ་ཡིན། ཡིད་ཀྱི་སྡོམ་པ་ལེགས་པ་དེ་ཐམས་ཅད་དུ་ནི་སྡོམ་པ་ལེགས། ཀུན་ཏུ་བསྡམས་པའི་དགེ་སྦྱོང་སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་ཟེར། སྡུག་བསྔལ་ཀུན་ལས་རབ་ཏུ་གྲོལ་སངས་རྒྱས་ཐོབ་ཀྱི་རེད་གསུངས་པ་རེད། ཧ་གོ་སོང་བ། ད་དེ་ཡིན་དུས་དང་པོ་ལུས་ཀྱི་བྱེད་བཅིངས་འདི་གལ་ཆེན་པོ་རེད་དེ་ཡོད་རེད། ད་དེ་འདྲ་ཡིན་དུས། ད་སྒོམ་གྱི་སྤྱིར་བཏང་སྒོམ་གྱི་འགྲོ་སྟངས་འདྲ་པོ་ཞིག་ད་དེ་བྱས། ད་རིང་དྲགས་སོང་བ། ང་རང་ཏོག་ཙམ་བདེ་པོ་རང་མེད་ཙང་མིན་འགྲོ། ད་དེ་འདྲའི་ཅིག་གི་བཞག་བཞག་ན་འགྲིག་མིན་འགྲོ། དེ་ནི་མ་གཞི་གཞུག་གུ་གཞུག་གུ་ད་དེ་འདྲ་བྱེད་རྒྱུ་མི་འདུག་ངས་ཏོག་ཙམ་བཤད། ཨ་ནི་ཁྱེད་རང་ཚོ་གི་དྲི་བ་འདྲ་པོ་ཏོག་ཙམ་ཡོད་ན་དེ་བྱས། དེ་ནས་ཡང་སྒོམ་ཏོག་ཙམ་བརྒྱབ། དེ་འདྲ་བྱས་ན་ཡག་པོ་མེད་འགྲོ། རེད་པ། ཨ་ནི་སྒོམ་འདི་ཚོ་བྱས་བཤད་བཤད་བཤད་དེ་འདི་ཨ་མཆོག་ས་འདི་གང་གང་དེ་གང་དེ་སི་གོ་ཁ་རྒྱུ་གོ་རྒྱུ་སི་ག་ཡི་མི་འདུག་བ། དེ་ཨ་མཆོག་ཚ་ཐག་ཆོད། དེ་ག་ཡི་དེ་ནས་ཀྱང་དེ་ཁ་ལག་འགྲོ་མ་སོང་ན་ཁ་ལག་མང་པོ་ཁ་ནང་བླུགས་ཤིང་གང་འཚམ་གྲོད་ཁོག་སྦོས་འདི་གྲོད་ཁོག་བཤལ་དེ་ན་ཚ་ཡོང་གི་རེད་བ། ཁ་ནང་ལ་ཁ་ལག་མང་དྲགས་ན་ཞིམ་པོ་ཡོད་མ་རེད། ཌའི་ཇེ་ཤན་ཡོང་གི་མ་རེད་བ། མ་འཇུ་གི་མ་རེད། ཁ་ལ་མང་པོ་ཞེ་པོ་ཅིག་བླུགས་བཞག་ན་ཆོག་ས་མི་འདུག་བ། ཁ་ལ་ཉུང་ཉུང་ཅིག་བླུགས་ནས་ཞིམ་པོ་ཅིག་བླུགས་བཞག་ན་དེ་ཞིམ་པོ་ཡོད་རེད། ཁ་ལ་མང་དྲགས་ན་བླུགས་རྒྱུ་མང་དྲགས་ན་དེ་ནི་གྲོད་པ་ན་འཁྲོག་དེ་ནི་བདེ་པོ་ཡོད་མ་རེད། རེད་བ། བྱས་ཙང་ངས་ཞེ་པོ་ཅིག་བཤད་དེ་ཆོ་མི་འདུག་ད་རིང་དེ་འདྲས་ཅིག་ཡིན་པ་འདྲ། རེད་བ། ཆུ་ཚོད་ད་རྫོགས་མ་སོང་སྟེ་ད་བཞག་བཞག་ན་འགྲིག་མེད་འགྲོ། འདི་ནི་ཡང་བཞག་བཞག་ན་དེ་ཁྱེད་རང་ཚོ་གི་ཁྱེད་རང་ཚོ་རང་རང་སོ་སོའི་དོན་དག་རེད་བ། དོན་དག་དེ་རང་རང་སོ་སོའི་དོན་ངའི་དོན་དག་ནི་མ་རེད། ངའི་དོན་དག་ཡིན་ན་འདི་ཁོ་འགྲོ་ཚར་སོང་ད་ཡིན་ན་བོ་སི་འགྲོ་ཚར་སོང་བསམ་ནས་འོག་གི་ལས་བྱེད་པས་གང་བྱེད་བྱེད་རེད་བ། ཚོང་འདྲ་པོ་ཅིག་རེད་ཅིག་ལས་ཁུངས་འདྲ་པོ་ཅིག་དང་ཀམ་པ་ནི་འདྲ་པོ་ཡིན་ན་བོ་སི་མེད་ན་དེ་ནི་གང་རྐང་རྐྱང་ལག་རྐྱང་བྱས་བསྡད་ཀྱི་བ་རེད། དེ་འདྲས་མ་རེད་བ། ང་ཚོས་འདི་ལ་སྒོམ་རྒྱག་ཡ་དེ་སོ་སོའི་དོན་དག་རེད་བ། བྱེད་དུས་ཙམ་པ་ངས་ཅིག་བཤད་དེ་ང་འགྲོ་ཚར་ནས་དེ་སོ་སོ་བན་ཅིག་ག་བ་ཡིན་ན་ཅིག་ལ་ཁུག་ཀྱོག་ཅིག་ལ་ཕྱིན། ཁྱེད་རང་ཚོ་ཡིན་ན་གེ་སི་ཊི་ཧའུ་སི་ནང་བསྡད་མཁན་ཡིན་ན་འདྲ་གུར་ནང་བསྡད་ཀྱི་ཡོད་ན་འདྲ་ཕར་ཕྱིན་ནས་སྒོམ་འདྲ་བརྒྱབ། ད་ད་ལྟ་རི་ཊི་རིཊ་རེད་སྒོམ་འདྲ་བརྒྱབ་དེ་ཆུ་ཚོད་6་པ་ལ་འདི་བྱེད་ཀྱི་རེད། ཡང་ཚོགས་པ་ཚོགས་རེད། དེ་ཚོགས་པའི་ནང་ལ་སྒོམ་བརྒྱབ་ཙོག་ཙོག་བྱས་བསྡད་རྐུབ་བཀྱག་ནི་སུ་གཅིག་ལ་ཡོད་མ་རེད། དེ་འདི་རྡོ་རྗེ་སྐྱིལ་ཀྲུང་བཅའ་བྱས་པ་རེད། རྡོ་རྗེ་སྐྱིལ་ཀྲུང་བཅས་ནས་གང་ཐུབ་ཐུབ་ཀྱི་རྡོ་རྗེ་སྐྱིལ་ཀྲུང་བཅས་ཙོག་ཙོག་བྱས་ནས་གང་ཐུབ་ཐུབ་ཀྱི་བསྡད་ནས་དེ་སེམས་འདི་ཚོ་ལ་བྱ་ར་བྱས། ཉོན་མོངས་དུག་གསུམ་དུག་ལྔ་ལ་བྱ་ར་འདྲ་བྱེད་རྒྱུ་ཡིན་ན་བྱས། དེ་བྱ་ར་བྱས་ནས་ག་བྱ་ར་བྱས་མ་ཐུབ་ན་ཡང་དེ་ཁོ་ལྟ་མ་ཐུབ་ན་ཡང་དེ་ཁོ་མ་ཎི་འདྲ་བཏོན་བཛྲ་གུ་རུ་འདྲ་བཏོན། དེ་བཛྲ་གུ་རུ་བཏོན་དུས་བཛྲ་གུ་རུའི་ཚིག་དེ་ལ་རྣམ་པར་མ་ཡེངས་པ་བྱས། དེ་བརྩོན་འགྲུས་བྱེད་རྒྱུ་རེད། རེད་བ། བྱས་ཙང་དེ་བྱས་དེ་དེའི་ཚོགས་པར་ཆུ་ཚོད་5་པ་ལ་གྲོལ་སོང་དུས་ཡང་དེའི་བར་དེ་ཆུ་ཚོད་1་ཡོད་ན་དེ་དེ་གཟབ་གཟབ་བྱས་འགྲོ་གིན་འགྲོ་གིན་ལ་ཡང་བསམ་བློའི་ནང་ལ་བལྟས་ནས་ཏོག་ཙམ་ཡོང་གི་འདུག་མི་འདུག་ཅེས་ཡོད་འདུག་སྐད་ཆ་བཤད་རྐྱང་འུར་རྒྱག་རྐྱང་དེ་མ་བྱེད་པ་བྱས། ང་རང་ཚོ་དགེ་འདུན་བཙུན་པ་དང་བཙུན་མས་ད་བྱེད་མཁན་མ་རེད་དེ། ཁྱེད་རང་ཚོ་སྐྱ་བོའི་ནང་ལ་ཡིན་ན་དེ་དེ་འུར་རྒྱག་ནས་སྐད་ཆ་བཤད་རྐྱང་དེ་མིན་པ་བསམ་བློ་ཡག་པོ་ཅིག་བཏང་ནས། དེ་འདི་ག་འདྲའི་ཟེར་གྱི་འདུག་ཁོས་གཅིག་ཟེར་གྱི་འདུག་བ་བསམ་ནས་བསམ་བློ་བཏང་གིན་བཏང་གིན་འགྲོ་རྒྱུ་རེད། ཆབ་ཁང་ནང་ལ་བསམ་བློ་བཏང་གིན་བཏང་གིན་གཅིན་པ་བཏང་རྒྱུ་རེད། བསམ་བློ་བཏང་གིན་བཏང་གིན་ཁང་པའི་ནང་ལ་འགྲོ་ནས་ཏོག་ཙམ་བསྡད་རྒྱུ་རེད། དེ་ཆུ་ཚོད་6་པ་རེད་དུས་བསམ་བློ་བཏང་གིན་བཏང་གིན་ཡར་ཡོང་ནས་ཧོལ་ནཱ་རོ་ཧོལ་ལ་འགྲོ་རྒྱུ་རེད། དེ་ནས་ནཱ་རོ་དེ་ཧོལ་ལ་སླེབས་ནས་དེ་ནས་བསྡད་ནས་ཡང་ཐུན་བཏང་རྒྱུ་རེད། འོ་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་ནས་ཁོ་ཏོག་ཙམ་འགྱུར་བ་འགྲོ་ཡ་སྲིད་ཀྱི་རེད། དེ་ནས་ཅིག་གཞན་འགྱུར་བ་འགྲོ་ཡ་མ་སོང་ན་ཡང་གང་ལྟར་ཅིག་སྒོམ་རྒྱག་ཡ་གི་འགོ་འདྲ་པོ་བཙུགས་ཡ་ཅིག་དེ་ནས་ཡོང་གི་རེད། འགོ་ཅིག་བཙུགས་ཐུབ་ན་རེད་བ། ཨི་ནི་ཤི་ཨེ་ཤན་རེད་བ། འགོ་ཅིག་བཙུགས་ཐུབ་ན་དེ་ག་ལེ་ག་ལེ་ཡར་རྒྱས་དེ་ནི་རིམ་པ་བཞིན་དུ་བཏང་ཆོག་གི་རེད། སྤྱིར་བཏང་ང་རང་ཚོའི་འདི་ནས་ཁོ་རང་ཚོ་རིན་པོ་ཆེ་རྣམ་པ་རེད། ཅིག་ད་ལས་བྱེད་པ་རེད། ཅིག་ཚང་མས་ཟེར་གྱི་འདུག་བ། ཅིག་ལོ་རྟག་པ་རེ་བཞིན་ཟེར་ཡ་ཅིག་ལོ་རྟག་པར་ཅིག་ཟེར་ཡ་འདྲ་པོ་ཡང་སེ་ཡང་སེ་སྒོམ་རྒྱག་ཡ་གི་ཁྲིད་བཤད་ཡ་གི་དེ་ནི་པྲོ་གྲམ་ཡང་སེ་ཡང་སེ་བཙུགས་ན་ཡག་པོ་མེད་འགྲོ་ཟེར། ཕན་ཐོགས་ཆེན་པོ་མེད་འགྲོ་ཟེར་དེ་འདྲ་ཟེར་གྱི་འདུག་དེ་འདྲའི་ཟེར་མཁན་བྱུང་ང་ལ། སུ་ཇེ་ཤན་སུ་ཇེ་ཤན་ཟེར་དགོས་རེད་བ། དེ་འདྲའི་བཏང་མཁན་བྱུང་སོང་། དེ་ཡང་ངས་ལྕོགས་ཀྱི་ཡོད་མེད་ངས་ལབ་ཤེས་ཀྱི་མེད། ཡང་ད་ལྟ་ནི་ཁས་བླངས་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ང་རང་ལྕོགས་དགོས་རེད་བ། དེ་ཡང་ཁྱེད་རང་ཚོ་ལ་ཕན་ཐོགས་ཡག་པོ་ཅིག་ཡོད་ན་ད་ངས་ལྕོགས་ལྕོགས་བྱས་ནས་བརྩོན་འགྲུས་བྱས་ཆོག་གི་རེད། ཡང་ཁྱེད་རང་ཚོ་ལ་མོས་པ་ཡོད་མེད་གང་ཤེས། མོས་པ་མ་ཡག་པོ་མེད་ན་ནི་ང་རས་དཀའ་ལས་བརྒྱབ་ཁྱེད་རང་ཚོ་ལ་དོན་དག་གང་ཡོང་གི་མ་རེད། གཙོ་བོ་མོས་པ་རེད། མོས་པ་དེ་མེད་ན་བླ་མས་གཅིག་བཤད་བསྡད་ན་ཆོག་ས་ཡོད་མ་རེད། བྱས་ཙང་ངས་ད་ལྟ་པའི་པྲོ་གྲམ་འདི་འདྲས་ཅིག་པས་ཡང་སེ་ཡང་སེ་བཙུགས་ཀྱི་ཡིན་ཟེར་ངས་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ང་རང་ཚོའི་བསམ་བློའི་ནང་ལ་བཞག་ན་རེད་བ། ཨེ་ནི་ཡང་མ་འོངས་པ་ལ་ཅིག་ས་ཆ་ནི་འདི་ས་ཆ་མཐོན་པོ་འདྲ་ཅིག་རེད། ས་ཆ་ཡག་པོ་རེད། ཨ་ཅིག་གནས་དབེན་པོ་འདྲ་པོ་ཅིག་རེད། གཙང་མ་འདྲ་པོ་ཅིག་རེད། བྱེད་དུས་ཙམ་པ་དེ་ཚང་མ་ཡོང་ནས་ཅིག་ཟླ་བ་དྲུག་དྲུག་ཟླ་བ་དྲུག་དྲུག་ལ་ཚར་རེ་ཚེ། མེད་ན་ལོ་རེ་ལ་ཚར་རེ་ཚེ་དེ་འདྲའི་ཚུགས་ནས་ཨ་ནི་ཅིག་མེ་ཌི་ཊེ་ཤན་ཀོར་སི་བཟོ་འདྲ་པོ་ཅིག་བྱས་ནས་དེ་ནས་ཚུགས་ནས་དེ་ནས་ཅིག་ངས་མར་བཤད་རྒྱུ་ཡོད་པ་ཅིག་དང་ཁྱེད་རང་ཚོ་གིས་བགྲོ་གླེང་བྱེད་རྒྱུ་ཡོད་པ་ཅིག་དང་ངའི་འོག་ནས་ཡང་རིན་པོ་ཆེ་འདྲ་པོ་ཡང་དགེ་འདུན་བཙུན་པ་འདྲ་པོ་མཁན་པོ་འདྲ་པོ་མཁན་མོ་འདྲ་པོ་དེ་འདྲས་ཅིག་གིས་ཡང་ཕར་ཚུར་བཤད་རྒྱུ་ཡོད་པ། དེ་ནས་ཡང་དེ་ཚོ་ལ་དྲི་བ་དྲི་རྒྱུ་ཡོད་པ། དེ་འདྲས་ཀྱི་ཐོག་ནས་ཅིག་གིས་ཡང་དེ་འདྲས་བྱས་ན་ཡང་ཁྱེད་རང་ཚོ་ཕྱོགས་ནས་ཡོང་ནས་ཡང་ང་ཚོ་མེ་ཌི་ཊེ་ཤན་ཀོར་སི་འདྲ་པོ་བཙུགས་དེ་འདྲས་བྱེད་རྒྱུ་བྱུང་ན་ཡང་དེ་ག་ལེ་ག་ལེ་ག་ལེ་ལོ་ནས་ལོ་ལ་ཡར་རྒྱས་འགྲོ་ཡ་ཡོང་སྲིད་ཀྱི་རེད་བ། དེ་ད་ད་ལྟ་ཡིན་ནའི་ད་ཡར་རྒྱས་འགྲོ་བ་ལ་ཨ་ལས་འགོ་མ་བཙུགས་པའི་ཡར་རྒྱས་འགྲོ་ཡ་ཁག་པོ་རེད། བྱེད་དུས་ཙམ་པ་འགོ་བཙུགས་དགོས་ཀྱི་ཡོད་རེད། ད་རིང་ནས་ཕར་ལ་ཁ་ས་ཁ་ཉིན་ད་ལྟ་ ཁ་སང་ཁ་ཉིན་ཝཱ་ར་ཎ་སི་ནས་ཕར་ལ་འགོ་བཙུགས་ཡོད་རེད། ཝཱ་ར་ཎ་སི་ནས་སྒོམ་བརྒྱབ་པ་ཡིན་པ། སྒོམ་གཅིག་བརྒྱབ་སོང་བ། སྐར་མ་5་6་ཅིག་སྒོམ་བརྒྱབ་པ་རེད་བ། འོ་ད་དེ་ནས་ཟིན་ཏེ་དེ་ནི་སྒོམ་དེ་བཙུགས་པའི་འགོ་དེ་བཙུགས་པའི་སྐད་ཆ་རེད། བྱེད་དུས་ཙམ་པ་འགོ་གཅིག་མ་བཙུགས་པའི་མཇུག་ཡོང་ཡ་ཡོད་མ་རེད་བ། ལས་ཀ་གང་ཡིན་ན་འགོ་གཅིག་མ་བཙུགས་ན་མཇུག་བུད་ཡ་ཡོད་མ་རེད། ཀམ་པི་ལི་ཤན་ཟེར་གྱི་འདུག་བ། ཨ་ཀམ་པི་ལི་ཤི་མེན་ཊི་ཟེར་གྱི་འདུག་བ། དེ་ཨ་ཀམ་པི་ལི་ཤི་མེན་ཊི་ཟེར་ཡ་འདི་དང་པོ་ཨི་ནི་ཤི་ཨེ་ཤན་ཅིག་མེད་པས། ཨི་ནི་ཤི་ཨེ་ཊི་ཅིག་མེད་ན་ཡོང་གི་མ་རེད་བ། བྱས་ཙང་དང་པོ་འགོ་གཅིག་བཙུགས་ནས་དེ་ནི་མཇུག་དེ་ཐོན་དགོས་རེད་བ། བྱས་ཙང་སངས་རྒྱས་ཐོབ་པ་ལ་ཨ་ལས་འགོ་གཅིག་བཙུགས་ནས་དེ་སངས་རྒྱས་དགོས་རེད། བྱས་ཙང་དེ་འདྲ་བྱས་ནས། འགོ་འཛུགས་འདྲ་པོ་གཅིག་ལ་ད་ང་རང་ཚོ་ཚང་མ་བལྟས་ཚེ་ཅིག་ད་བསམ་བློ་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་ནི་ཡང་ལོ་ལྟར་ལོ་རེ་རེ་ལ་ཡོང་གི་ཡོད་མེད་གང་ཤེས། ད་ལྟ་ཧ་གོ་གི་མི་འདུག་ཡང་ན་ནི་ཅིག་བྱུང་ན་ནི་ཟླ་བ་དྲུག་དྲུག་ལ་ཡོང་ན་གང་ཤེས། ཧ་གོ་གི་མ་རེད། དེ་འདྲའི་མང་པོ་ཁྱེད་རང་ཚོ་ཡང་ཡོང་ཐུབ་ཀྱི་ཡོད་མེད་གང་ཤེས། ཆུ་ཊི་དཔེར་ན་ཅིག་ད་གུང་སེང་ཐོབ་རེད། ཧོ་ལི་ཌེ་ཟེར་གྱི་འདུག་བ། ཧོ་ལི་ཌེ་ཟེར་ནས་སྙིང་རྗེ། ཧོང་ཀོང་གི་དེ་ངའི་སློབ་མ་འདི་ཚོ་དེ་སྙིང་རྗེ། ཧོ་ལི་ཌེ་མི་འདུག་ཟེར་སྐད་ཞེ་པོ་ཅིག་རྒྱག་གི་འདུག་ཧོ་ལི་ཌེ་ད་དེ་ཧོ་ལི་ཌེ་དེ་དཔེ་རྫོགས་ནས་ཁོ་རང་ཉི་མ་གཅིག་རྫོགས་གཉིས་རྫོགས་ཁོ་ཤི་ཡག་གི་སྡུག་བསྔལ་ཟེར་གྱི་འདུག་བ། དེ་ནི་ད་ཉི་མ་གཅིག་མ་གཏོགས་ཡོད་མ་རེད་ཟེར་དེ་ནི་དཔེ་དེ་ནི་ག་དེ་ཚར་རེད། ལོ་གཅིག་ལ་དེ་མ་གཏོགས་མེད་པ་ཤར་འགྲོ་རྫོགས་འགྲོ་གི་འདུག་བ། ད་དེ་ནང་བཞིན་དེ་ཧོང་ཀོང་གཅིག་པུ་ཡིན་གྱི་མ་རེད། ཁྱེད་རང་ཚོ་ཚང་མ་ཡིན་འགྲོ། ཐེ་ཝན་ལ་ཡིན་འགྲོ་བསམ་གྱི་འདུག་མ་ལེ་ཤི་ཡ་ལ་ཡིན་འགྲོ། ཚང་མ་ལ་དེ་འདྲ་ཡིན་མདོག་ཁ་པོ་རེད། ཅིག་ཕ་རན་སི་ཟེར་ཡ་ད་དེ་བ་རྒྱལ་ཁབ་ཚང་མ། So called civilization རེད་བ། So called civilized country. Civilized བྱས་བཞག་རྒྱུ་གི་རེད་ཟེར་ནས། Civilized དོན་གྱི་civilized མ་རེད་དེ། ད་མིང་གི civilized ཡོད་པ་དེ་ཚོ་ཚང་མ། ད་དེ་ནི་ཁོ civilization གང་ཡིན་ན་མིན་ན་བྲེལ་བ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཀྱི་བྲེལ་བ་ཡོད་རེད་ད། བྱས་ཙང་དེ་ནི་དཔེ་དེ་ཧོ་ལི་ཌེ་དེ་ཡོད་མ་རེད་ད། དེ་དཔེ་རྫོགས་ནས་ཁོ་དཔེ་ཉི་མ་དེ་ཁོ་རྫོགས་ནས་དེ་རྫོགས་འགྲོ་དེ་ཁྱོན་ནས་མི་འདུག་བ། བྱེད་དུས་དེ་ཟླ་བ་དྲུག་ལ་མེ་ཌི་ཊེ་ཤན་ཀོར་སི་ཡོང་ཐུབ་པ་ཁག་པོ་རེད། ལོ་གཅིག་ལ་མེ་ཌི་ཊེ་ཤན་ཀོར་སི་ལ་ཡོང་ཐུབ་པ་ཁག་པོ་ཡིན་འགྲོ་དེ། ད་ཡིན་ནའི་ང་རང་ཚོ་པྲོ་གྲམ་འདྲ་པོ་ཞིག་མ་འོངས་པ་ལ་གཅིག་བྱས་ན་ངས་ད་ལྟ་ཁས་ལེན་ཐུབ་ཀྱི་མི་འདུག་དེ། མ་འོངས་པ་ལ་ཡོང་ཐུབ་ཡག་གི་རེ་བ་རེད། རེད་བ། ང་རང་ཚོ་ཚང་མ་དེ་འདྲའི་གི་བསམ་བློ་རེད། ད་ད་རིང་ནས་འགོ་གཅིག་བཙུགས་ནས་མེ་ཌི་ཊེ་ཤན་གི་འགོ་གཅིག་བཙུགས་བཞག་ན་ཡག་པོ་ཡོད་རེད། འོ་ད་དེ་འདྲའི་ཡིན། ད་དེ་ལྟ་བུ་གི་ད་དེ་བྱས། དེ་ནི་སང་ཉིན་ད་དེ་མེ་ཌི་ཊེ་ཤན་གི་ཡང་མ་མུ་མཐུད་ནས་བཤད་རྒྱུ་དང་། དེའི་ཐོག་ནས་དེ་བྱམས་སྨོན་དེ་སང་ཉིན་གཞུག་གུ་ཚར་འགྲོ་གི་ཡོད་རེད། ད་ཚིག་གཉིས་གསུམ་ཅིག་མ་གཏོགས་བསྡད་ཡོད་མ་རེད། ད་ད་རིང་མང་ཆེ་བ་སྒོམ་གྱི་སྐོར་ལ་སྐད་ཆ་བཤད། གྲྭ་པ་དེ་ཚོ་དང་བཙུན་མ། ད་གྲྭ་པ་ཟེར་དགོས་རེད་པ། ད་དགེ་འདུན་བཙུན་པ་དང་དགེ་འདུན་བཙུན་མ། དགེ་འདུན་བཙུན་པ་དང་བཙུན་མ་གཉིས་ཀས་ད་ཕྱོགས་ནས་ཐུགས་བསམ་འདྲ་པོ་དེ་ད་དེ་བཞེས་དགོས་ཀྱི་ཡོད་རེད། གཙོ་བོ་སྒོམ་དེ་ག་རང་གལ་ཆེ་བ། གང་ཡིན་ན་ཡང་གཙོ་བོ་ད་རང་གི་སེམས་དེ་ལ་ཡ་བེད་སྤྱོད་བཏང་ནས། རང་གི་སེམས་དེ་གི་ད་ནང་ལ་ཡ་ད་ཅིག་བྱ་ར་བྱས་ནས། བྱ་ར་བྱས་པ་ཨེ་དྲག་བེད་སྤྱོད་བཏང་པ་ཨེ་དྲག་འོ་དེ་ནི་དཔེ་ཅིག་དེའི་ཐོག་ནས་དེ་ནི་དཔེ་དེ་བེད་སྤྱོད་བཏང་ནས་བྱམས་སྙིང་རྗེ་སྒོམ་པ་ཨེ་དྲག་དེ་ནི་ཅིག་ག་རེ་ཡིན་ན་སེམས་དེ་ལ་ད་ཏོག་ཙམ་ཅིག་སྣང་བཏགས་འདྲ་པོ་ཏོག་ཙམ་དེ་ལ་བཞག་ནས། དེ་ནི་སྟོང་ཉིད་ཀྱི་ངང་ལ་ཕར་སྤྲད་ནས། ད་དེ་འདྲས་བྱས་ནས་སྒོམ་རྒྱག་ཡ་དེ་དགེ་འདུན་བཙུན་པ་དང་བཙུན་མས་ད་ཅིག་བྱེད་རྒྱུ་གཙོ་བོ་འདྲ་པོ་དེ་རེད། ད་རྩིག་པ་ཟ། ད་ལྟ་ཟེར་ཡ་དེ་རེད། དགེ་འདུན་བཙུན་པ་དང་བཙུན་མ་ལ་ཡ་རྩིག་པ་ཟ་ཡ་ཞེ་དྲག་རང་ཡོང་ཡ་གི་གོ་སྐབས་ཡོད་མ་རེད། ཡིན་ན་ཡང་ད་རྩིག་པ་འདྲ་པོ་ཟ་ཡོང་དུས་ཙམ་པ་ད་དེ་དཔེ་སྒོམ་གྱི་ཉམས་ལེན་གྱི་ཐོག་ནས་དེ་སྒོམ་གྱི་ཕར་ནོན་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཅིག་དེ་བ་རྒྱུ་འདོད་ལ་སོགས་པའི་གི་རྒྱུ་ལ་འདོད་པ། གཏམ་ལ་འདོད་པ། ཅིག་དེ་འདྲའི་གི་འདོད་པ་སྐྱེ་ཡོང་དུས་དེ་ནི་འདོད་པ་དེ་ཆེན་པོ་མེད་པ། འདོད་པ་ལ་ཕར་ཡང་པའི་སྒོམ་གྱི་ཕར་རྒྱས་བཏབ་ནས་སྒོམ་གྱི་ངང་ལ་བཞག་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད། འདོད་པ་དེ་མང་པོ་མེད་པ་ཞིག་ད་དེ་དཔེ་ང་རང་ཚོ་དགེ་འདུན་ཟེར་ཡོང་དུས་ཙམ་པ་དགེ་འདུན་གྱི་གྲས་ལ་ཡོད་པ་དེ་ཚོ་ད་ལྷག་པར་དུ་ཡང་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་འདྲ་པོ་བྱས་ནས་ད། ད་ལྟ་རྒོད་ཚང་པས་སྒོམ་བརྒྱབ་ནས། ད་སྒོམ་འདི་པས་དུས་རྒྱུན་དུ་དེ་སྒོམ་དེ་དང་མ་འབྲལ་བ་དགོས་ཀྱི་ཡོད་པའི་བྱས་ནས་གསུངས་འདུག་བ། ཅིག་དཔེར་ན་ཞྭ་མོ་ཅིག་ཡིན་ན་སྒོམ་ཞྭ་ཟེར་བྱས་གསུངས་འདུག་བ། འོ་དེ་པས་སྒོམ་འདི་ལ་དེ་ནི་པས་སྒོམ་འདི་ད་དེ་དུས་ཙམ་པ་ཞྭ་མོ་དེ་དུས་རྒྱུན་དུ་གོན་གྱི་ཡོད་ཙང་ཞྭ་མོ་དེ་ལ་ཡང་སྒོམ་ཞྭ་ཟེར་བྱས་ནས། ད་སྒོམ་དང་ཞྭ་མོ་གཉིས་དེ་མ་བྲལ་བ་བྱས་ནས་གོན་པ་ཡིན། གོན་པ་ཡིན་པས་སྒོམ་ཞྭ་ཟེར་ནས་གསུངས་འདུག་བ། འོ་དེ་ད་གང་ལྟར་འབྲལ་མེད་དུ་བསྐྱང་དགོས་པའི་དོན་དག་ལ་གསུང་གི་ཡོད་རེད་བ། འོ་དེ་རེད། སྒོམ་དང་འབྲལ་རྒྱུ་མེད་པ་རེད་ད། སྒོམ་དང་འབྲལ་སོང་ན་འགྲིག་གི་ཡོད་མ་རེད། སྒོམ་མ་འབྲལ་བ་བསྡད་དགོས་ཀྱི་ཡོད་རེད། འབྲལ་མེད་དུ་རྒྱུན་འདི་སྒོམ་གྱི་རྒྱུན་འདི་བསྐྱང་དགོས་ཀྱི་ཡོད་རེད། མཚམས་དང་ཐུན་བཅད་པ་ཡིན་ན་རེད་ལ། ཐུན་དང་ཐུན་མཚམས་ལ་ཡིན་ན་ཡང་འབྲལ་མེད་དུ་བསྐྱང་དགོས་པ་རེད། ད་དེ་རེད། ཕྱི་ནང་མེད་པ་བྱས། ད་དེའི་རྗེས་དེ་ལྟ་བུ་ལས་བྱུང་བའི་དགེ་བའི་རྩ་བ་དང་། གཞན་ཡང་བདག་གཞན་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཡོངས་སུ་རྫོགས་པས་ད། གང་ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྒོམ་གྱི། དེ་ནི་རྦད་དེ་ཤེས་རབ་ཡེ་ཤེས་ཀྱི་དེ་ཁོ་ན་ཉིད་རྟོགས་ནས། དེ་ནི་རྦད་དེ་དེ་ལ་རྦད་དེ་བརྩོན་འགྲུས་དྲག་པོའི་ཐོག་ནས་གོམས་པ་ཆེར་བསྲིངས་ནས། དེ་ནི་ཐ་མ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡུན་མི་རིང་བ་ལ་ཐོབ་པར་ཤོག་ཅིག་བསམ་པའི་བསྔོ་བ་དང་སྨོན་ལམ་གྱི་རིམ་པ་འདི་ཡང་ཆབས་ཅིག་ཏུ་གསུང་བར་ཞུ། བདག་གཞན་ཀུན་གྱིས་བསགས་པ་ཡི། མ་ལུས་པ་བྱང་ཆུབ་སྙིང་པོ་ལ། གོང་མའི་གདན་ས་དབེན་པའི་གནས་དག་ཏུ། བརྒྱུད་པའི་སྲོལ་ཀ་ཟིན་པར་ཤོག། སྐྱེ་བ་ཀུན་ཏུ་ཡང་དག། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། Cho các hoạt động từ thiện ngài thì thỉnh và cúng dường lại để ngài hoạt động từ